དག་གསན་ནས་ཨ་ནི་ད་ཉམས་སུ་བླང་སྙམ་པའི་ད་འོ་ད་དེ་འདྲའི་གི་ད་ཀུན་སློང་རྣམ་པར་དག་པ། དེ་ནས་ཀུན་སློང་དེ་ཡང་དེ་ཁ་སང་ཁ་ཉིན་ཞུས་པ་དང་གཅིག་པ་རེད། ཀུན་སློང་ཐེབས་ཆག་ཅིག་གིས་དེ་ནས་བས་ཆོས་དེ་གསན་པ་ཡིན་ན་དེ་ནས་འགྲིག་ཡ་མེད་པ། ཐེག་པ་ཆེན་པོའི་ཆོས་ཟེར་མཁན་དེ་ལ་ཡང་མ་མཐའ་ཡང་དེ་ནས་བྱང་ཆུབ་ཀྱི་སེམས་ཀྱི་དེ་ནས་བཅོས་མ་ཚུན་ཆད་ཀྱི་དེ་ནས་འོ་ད་ཀུན་སློང་ཟིན་པ་བྱས་ནས་དེ་འདྲ་དགོས་ཀྱི་ཡོད་པ་རེད། ད་ཀུན་སློང་དེ་ལ་ཡང་ཚེ་འདི་ཡ་དེ་ནས་དང་འདོད་དང་འོ་ད་དེ་འདྲའི་གི་ད་དེ་ནས་ཉན་འདོད་ལ་སོགས་པ་དེ་འདྲའི་གི་དེ་ནས་ཚེ་འདི་ལ་ཕྱོགས་པ་ཡིན་ན་ཨ་ནི་ཆོས་ཁོ་རང་འགྲིག་གི་ཡོད་མ་རེད། དེ་ལས་དྲག་ཙམ་ཅིག་ཡང་ཕྱི་མ་ཕན་ཆད་ཀྱི་ད་ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་ཙམ་ཞིག་ཐོབ་པའི་གི་ཆེད་དུ་ཉན་པ་ཡིན་ན་ཡང་དེ་ཡང་དེ་ནས་བས་ཐེག་པ་ཆེན་པོའི་ཆོས་སུ་མི་འགྲོ་བ། འོ་ད་ཐེག་པ་ཆེན་པོའི་ཆོས་སུ་འགྲོ་ཡ་དེ་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་སྒོ་ནས་འོ་ད་ཀུན་སློང་རྣམ་པར་དག་པ་ཅིག་གིས་གསན་དགོས་ཡ། དེ་འདྲའི་ཅིག་གིས་གསན་ནས་ནི་བས་ཐེག་པ་ཆེན་པོའི་ཆོས་སུ་འགྲོ་ཡ་ལ་ག་རེ་ཕན་ཐོགས་ཡོད་རེད་ཟེར་ན། ཐེག་པ་ཆེན་པོའི་ཆོས་སུ་སོང་པ་ཡིན་ན་འོ་ད་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་དེ་འདྲའི་རྒྱུ་ལ་འགྲོ་ངེས་ཤེས་དག་པ་དེ་འདྲའི་གི་ཐོག་ནས་ད་ཀུན་སློང་རྣམ་པར་དག་པ་ཅིག་འོ་གསལ་ཡག་པོ་ཅིག་བཏབ་བྱས་ནས་དགོས་ཀྱི་ཡོད་རེད། ཀུན་སློང་དེ་རྒྱུད་མ་དག་པ་ཡིན་ན། དེ་ནས་ཆོས་གང་ཉན་པ་ཐམས་ཅད་དེ་ནས་ཡ་དེ་ནི་སྣོད་དྲི་མ་ཅན་ནང་ལ་ནི་ཡ་དེ་ཟས་ནི་བདུད་རྩི་བླུགས་པ་དང་གཅིག་པ་ཡིན་གསུངས་པ་ཡོད་རེད། དེ་འདྲ་ཡིན་ཙང་ད་ཆོས་ཉན་ཤེས་ཞེས་ཉན་པ་དེ་ལ་ཡ་དེ་ཆོས་ཉན་ཚུལ་དེ་ལ་དེ་ནི་འགལ་རྐྱེན་གནོད་བྱེད་སྐྱོན་གསུམ་སྤངས་པ་དང་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པའི་སྒོ་ནས་གསན་དགོས་ཡ་ཟེར། ད་ཁ་སང་ཁ་ཉིན་ཉི་མ་མང་པོ་ཅིག་ལ་ང་རང་ཚོ་བྱང་གླིང་གི་འཆད་ཉན་བྱེད་པ་ཡིན་ཙང་། མང་པོ་ཞུ་མི་དགོས་པ་བྱས་བྱས་ནས། འོ་ད་དེ་འདྲའི་གི་དེ་ནི་ཀུན་སློང་རྣམ་པར་དག་པ་ཅིག་གིས་གསན་དགོས་རེད། ད་དེ་རིང་གི་ནི་ང་རང་ཚོ་གསན་བྱ་འོ་རེད། དེ་ནི་དེ་ནི་རྩ་བ་དེ་སློབ་སྦྱོང་དོན་བདུན་མའི་རྩ་བ་དེ་ཨ་ནི་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོས་མར་བསྒྲིགས་གནང་བཞག་པའི་གི་དེ་རེད། སྤྱིར་བཏང་བཀའ་གདམས་པའི་དགེ་བའི་བཤེས་གཉེན་ཕྱི་རབས་པ་ལ་སོགས་པ་ཁོང་རྣམ་ཚོ་གིས་དེ་ནི་གསུངས་བཞག་པའི་གི་དེ་ནི་རྩ་བ་དེ་འདྲ་ཡོད་རེད། ད་དེ་འོ་ད་དེ་འདྲ་བྱས་ནས་ད་རེས་འདི་ཡང་ནི་སྐྱབས་རྗེ་བདེ་ཆེན་སྙིང་པོས་མར་བསྒྲིགས་བྱས་པའི་བློ་སྦྱོང་གི་རྩ་བ་དེ་བྱས། ད་དེ་ལ་ཡང་ཨ་ནི་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་གིས་མར་མཆན་འགྲེལ་བྱས་ནས་འོ་ཡོད་བསྡད་པ་གི་འོ་ད་དེ་ཨ་ནི་ད་རང་གི་ཐོབ་རྒྱུན་ལྟར་གི་ཨ་ནི་མར་དེ་ནས་ད་སྤྱིར་བཏང་བྱས་ན་ལུང་གི་བཟོ་ལ་བྱེད་མ་གཏོགས་ཁ་སང་ཡིན་ན་དུས་ཚོད་ཞེ་དྲག་མེད་པ་ཡིན་ཙང་དེ་འདྲ་རེད། ད་གང་ཐུབ་ཐུབ་ཡོད་པ་བཤད་ལུང་བཟོ་ལ་བྱས་ནས་ཨ་ནི་དེ་འདྲ་མར་ཕུལ་ཡ་བྱས་ནས་དེ་འདྲ་ཡིན། འོ་ད་དེ་འདྲ་བ་ཀུན་སློང་རྣམ་པར་དག་པའི་སྒོ་ནས་ད་གསན་པར་བྱ་ཞེས་ཞུ་ཡ་གཅིག་དང་། ད་འདི་ལ་ནི་ཐོག་མར་ཡ་དེ་ནི་ཐུགས་རྗེ་ཆེན་པོ་ལ་དེ་ནི་ཕྱག་འཚལ་ལོ་ཟེར་བྱས་ནས་ད་འདི་ག་རེ་ཟེར་དགོས་རེད་ཟེར་ན་རྩ་བ་དེ་ནི་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། དེ་ནི་ཐུགས་རྗེ་ཆེན་པོ། ད་དེ་དགོས་ཡ་དེ་འདི་གི་གཞུང་ཚང་མ་ལོ་ང་རང་ཚོ་བློ་སྦྱོང་བའི་རིམ་པ་དང་། བློ་སྦྱོང་ཟེར་ཡ་དེ་ང་རང་ཚོ་བློ་དེ་ཉོན་མོངས་དུག་གསུམ་གྱིས་བསླད་བསྡད་པའི་གི་ང་རང་ཚོ་མ་རུངས་པའི་བློ་དེ་ཕར་སྦྱངས་ནས། འོ་ད་བྱམས་པ་དང་སྙིང་རྗེའི་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་ལ་ཕར་བཏང་ཡ་གི་དེ་འདྲ་གི་ད་གཙོ་བོ་ནས་སྦྱོང་ཡ་ཡིན་ཙང་། ཨ་ནི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་རྗེའི་རང་གཟུགས། ཐུགས་རྗེ་ཆེན་པོ་དེ་ནི་ལྷ་ཡི་ངོ་བོ་ལ་ཡང་དེ་ནི་ཤར་བསྡད་པ་དེ་ནི་འཕགས་པ་སྤྱན་རས་གཟིགས་ཡིན་པ་ཡིན་ཙང་། འོ་དེ་ལ་དེ་ནི་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། ད་རྩ་བ་དེ་བྱས། དྲང་དོན་གྱི་ཐུགས་རྗེ་ཆེན་པོ་སྙིང་རྗེའི། དྲང་དོན་གྱི་ཐུགས་རྗེ་ཆེན་པོ་སྙིང་རྗེའི་ལྷ་འཕགས་པ་སྤྱན་རས་གཟིགས། ད་དྲང་དོན་ནི་རེད་བ། ད་འཕགས་པ་སྤྱན་རས་གཟིགས་དེ་རྒྱལ་བ་སྲས་དང་བཅས་པའི་ཐུགས་རྗེ་དེ་ནི་ལྷ་ཡི་རང་གཟུགས་ལ་ཡང་འཆར་བསྡད་པ་ཅིག་ཡིན་ཙང་། འོ་ད་འཕགས་པ་ཐུགས་རྗེ་ཆེན་པོ་ལ་དང་། ད་མཆན་དེ་ངས་ཀློག་གི་ཡོད། ངེས་དོན་དབུ་མར་འཇུག་པའི་སྟོད་ཆ་ལྟར། སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་དེ་ལ་ཕྱག་འཚལ་ལོ། དབུ་མ་འཇུག་པ་ནང་ལ་རེད་བ་ད། ས་བོན་དེ་ནི་ས་བོན་བཏབ་ནས་སྤེལ་ལ་ཁྱོད་རང་ཡུན་རིང་ཞིང་། ལོངས་སྤྱོད་ལྡན་ལ་རྨོངས་པ་ལྟ་བུར་འདུད་གྱུར་པ། དེ་ཕྱིར་བདག་གིས་ཐོག་མ་སྙིང་རྗེ་བསྟོད་པར་བགྱི། བྱས་པ་ཡིན་ཙང་སྙིང་རྗེ་ཆེན་པོ་དེ་དེ་ནི་ཐོག་མ་ཡིན་ན་དེ་ནི་སྙིང་རྗེ་ཆེན་པོ་གལ་ཆེ་བ། འོ་དེ་ནི་བར་དུ་ཡིན་ན་སྙིང་རྗེ་ཆེན་པོ་གི་དེ་ནི་གལ་ཆེ་བ། མཐར་མངོན་པར་རྫོགས་པར་སངས་རྒྱས་པ་ཡིན་ན་ཡང་སྙིང་རྗེ་ཆེན་པོ་དེ་ནི་གལ་ཆེ་བ་ཡིན་ཙང་། ཨ་ནི་སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་གསུངས་ཡ་དེ་ཡིན་པ་རེད། ཐོག་མ་དེ་ནི་ང་རང་ཚོས། འོ་དེ་ནི་སྙིང་རྗེ་ཆེན་པོ་དེ་དེ་ལྟ་བུ་སྙིང་རྗེ་ཆེན་པོ་མེད་ན་འགྲོ་བ་སེམས་ཅན་གྱི་བསམ་བློ་ཁྱོན་ནས་གཏང་གི་མ་རེད་བ། དེ་ནི་ཡིན་ཙང་རང་གཅིག་པུ་གི་དོན་དག་བྱས་ནས་དེ་འདྲའི་གི་ཐོག་ནས་འཇིག་རྟེན་འདི་ལ་ཞོག་འགྲོ་གི་ཡོད་རེད། འོ་ད་དེ་འདྲ་ཡིན་ཙང་ཐེག་པ་ཆེན་པོའི་ཆོས་སུ་འགྲོ་ཡ་དེ་ཡང་སྙིང་རྗེ་ཆེན་པོའི་རྩ་བར་གྱུར་པའི་ཨ་ནི་འོ་ད་བྱམས་པ་དང་འོ་ད་དེ་འདྲའི་གི་དེ་ནི་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་བསྐྱེད་བྱས་ནས་འོ་ད་དེ་ནི་ཐེག་པ་ཆེན་པོའི་ཆོས་སུ་འགྲོ་དགོས་པ་ཡིན་ཙང་། ཐོག་མཐའ་བར་གསུམ་དུ་དེ་ནི་སྙིང་རྗེ་ཆེན་པོ་དེ་ཞེ་དྲག་གི་རྩ་བ་ཆེན་པོ་རེད། དེ་ནས་ད་སྙིང་རྗེ་ཆེན་པོ་ཟེར་ཡ་དེ་ཁ་སང་ཁ་ཉིན་ང་རང་ཚོ་ཞུས་བསྡད་པ་དེ་སྙིང་རྗེ་ཙམ་དང་སྙིང་རྗེ་ཆེན་པོ་ཟེར་དེ་ཚོ་དབྱེ་བ་དེ་ཡག་པོ་ཅིག་མཁྱེན་པའི་ཐོག་ནས་འོ་ད་རང་གི་རྒྱུད་ལ་ཡང་ན་བྱམས་པ་དང་སྙིང་རྗེ་སྐྱེ་ཐུབ་ཡ་འོ་ད་དེ་འདྲ་གི་ཐོག་ནས་འབད་བརྩོན་གནང་དགོས་ཡ། དེའི་ཆ་ནས་འོ་ད་སྙིང་རྗེ་ཆེན་པོ་འདི་ནས་ཐོག་མཐའ་བར་གསུམ་དུ་གལ་ཆེ་བ་དེ་ལ་ཕྱག་འཚལ་ལོ། ཕྱག་འཚལ་ལོ་ཟེར་ཡ་དེ་ཡུལ་ཁྱད་པར་ཅན་ལ་ཨ་ནི་བསྟོད་པ་བྱས་ནས། ང་རང་ཚོ་བྱ་བ་གང་དང་གང་འདི་ནས་བྱེད་པའི་ཁ་ཐུག་ལ་ཡིན་པ་ཡིན་ན་འདྲ། འོ་ད་དེ་ནི་ཆོས་ཉམས་སུ་ལེན་པའི་ཁ་ཐུག་ཡིན་ན་འདྲ། འོ་གང་ལྟར་ཀྱང་དེ་ནི་ཡུལ་ཁྱད་པར་ཅན་ལ་དེ་ནི་མཆོད་པ་བརྗོད་ཕྱག་འཚལ་ཅིང་དེ་ནི་བྱ་བ་དེ་སྒྲུབ་ཀྱི་ཡིན་ན། འོ་ད་བྱ་བ་ལམ་དུ་འགྲོ་ཡ་དང་། འོ་དེ་ནི་ལམ་ལོག་པ་ལ་མི་འགྱུར་བ་མི་འགྲོ་བ་དང་དེ་འདྲ་གི་ཐོག་ནས་དེ་ཁྱད་པར་ཡོད་པ་ཡིན་ཙང་། འོ་དེ་དེ་ནི་ཐོག་མར་ཕྱག་འཚལ་ལོ་ཟེར་དེ་ཡིན་པ་རེད། ད་ཕྱག་འཚལ་ལོ། དེ་ནས་ད་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ། མན་ངག་བདུད་རྩི། ད་འདི་ཟེར་ཡ་དེ་ལ་མན་ངག་བདུད་རྩིའི་སྙིང་པོ་དེ་གསེར་གླིང་པ་ནས་བརྒྱུད་པ་ཡིན། འདི་ནི་ད་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་འདི་སྐོར་དེ་ཁ་སང་ལམ་རིམ་ནང་མང་པོ་ཞུས་པ་རེད་བ། དེ་ཙང་ཆོས་དེ་ཁུངས་བཙུན་པ་ཡིན་པ་དང་ཁུངས་བརྟན་པ་ཡིན་པ་གང་ཡིན་པ་དེ་ཆོས་དེ་མཛད་པ་པོ་གི་དེ་ནི་ཡོན་ཏན་དང་དེ་ཚོ་བསྟན་ནས་ཨ་ནི་ཤེས་དགོས་ཀྱི་ཡོད་རེད། བདག་ཅག་གི་སྟོན་པ་བཅོམ་ལྡན་འདས་དེ་ཚད་མེད་སྐྱེས་བུ་ཡིན་པ་དེ་ང་ཚོས་ཚད་མར་སྐྱོབ་པ་འགྲོ་ལ་ཕན་ཕྱིར་ཕན་བདེ་ཕྱིར། སྟོན་པ་དེ་བཞིན་སྐྱོབ་ཟེར་ཡིན་ཙང་ཁོང་གིས་གསུངས་པའི་གསུང་གི་ཚད་མ་ལ་བརྟེན་ནས་དེ་གསུང་པ་པོ་གང་ཟག་དེ་ཚད་མ་ཡིན་པ་དེ་སྒྲུབ་ཀྱི་ཡོད་རེད། དེ་ལྟར་དེ་ནང་ལྟར་བྱས་ནས་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ཟེར་དེ་ཧ་ཅང་གི་དེ་ནི་གལ་ཆེན་པོ་ཡིན་པ་རེད། གལ་ཆེན་པོ་ཅིག་དང་དོན་དག་ཆེན་པོ་ཅིག་ཡོད་པ་ཡིན་ཙང་འོ་དེ་མཛད་པ་པོའི་ཆེ་བ་དེ་ཆེ་བ་ཟེར་དེ་ད་ཡོན་ཏན་རེད་བ། དེ་ཚོ་དེ་བསྟན་བྱས། ད་འདིའི་ད་ལྟ་ཡོང་ས་དེ་མན་ངག་བདུད་རྩིའི་སྙིང་པོ་དེ་གསེར་གླིང་པ་ནས་བརྒྱུད་པ་ཡིན་ཟེར་ནས་འོ་ད་དེ་ཡིན་པ་རེད། བདུད་རྩིའི་ཟེར་ན་འདི་ནི་ད་མཆན་ནང་ལ་བདུད་རྩི་ཨ་མི་ཏ་འཆི་མེད་ལ་འཇུག་འཆི་བདུད་ཕྲ་མོ་ཡང་དེ་ནི་བཅོམ་པ། ད་བདུད་བཞི་ཡོད་རེད་བ། ད་བདུད་བཞི་ཡོངས་སུ་རྫོགས་པ་བཅོམ་པའི་སངས་རྒྱས་ཁོ་ན་ཡིན་པས། འོ་ད་དེ་འདྲའི་གི་ནི་འཆི་མེད་ཀྱི་གོ་འཕང་ཐོབ་བྱེད་ཀྱི་དེ་སྙིང་པོ་འདི་གསེར་གླིང་པ་ནས་བརྒྱུད་པ་ཡིན། གདམས་པ་འདི་ཡི་ཁུངས་མཛད་པ་པོའི། འདི་ནི་མཛད་པ་པོའི་བུད་མེད་གཏམ་རྒྱུད་རེ་དང་དམྱལ་བའི་ཤིང་རྟ་འདྲེན་པའི་གྱད་ཀྱི་རབས་སྡོང་པོ་བཀོད་པ་ད་སྡོང་པོ་མདོ་སྡོང་པོ་བཀོད་མདོ་ཟེར་ན། འོ་འཇམ་དཔལ་རྣམ་པར་རོལ་པའི་མདོ། ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་མདོ་ལ་དེ་དག་གི་དེ་བཞིན་ཞེས་གསུངས་པ་དང་བྱམས་པའི་མདོ་སྡེ་རྒྱན་དང་ཐོགས་མེད་རྒྱལ་བའི་བྱང་ས་ཞི་བ་ལྷ་སྤྱོད་འཇུག་ལས་གང་ཞིག་བདག་དང་གཞན་རྣམས་ཀྱི་སོགས་ཡིན་ཟེར། ད་དེ་ཚོ་ཁུངས་བྱས། དེ་ནས་གདམས་ངག་ལ་དགོས་པ་སྐྱེ་བའི་ཕྱིར་ད་དེ་ད་ལྟ་དེ་གདམས་ངག་དེ་ཡོང་ས་དེ་གདམས་ངག་དེ་དེ་ནས་བའི་བདུད་རྩི་སྙིང་པོ་དེ་བླ་མ་གསེར་གླིང་པ་ནས་བརྒྱུད་པ་ཡིན་ཟེར་ཞུས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བླ་མ་གསེར་གླིང་པ་ཁ་སང་ཁ་ཉིན་ང་ཚོའི་ལམ་རིམ་འཆད་ཉན་སྐབས་ལ་ད་མང་པོ་ཞུས་པ་རེད་བ། བླ་མ་གསེར་གླིང་པ་ནས་དེ་ནས་བའི་བྱང་ཆུབ་སེམས་ཀྱི་གདམས་པ་དང་དེ་ནས་བློ་སྦྱོང་གི་གདམས་པ་ཐུན་མོང་མ་ཡིན་པ་དེ་ཚོ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་མར་བྱས་ནས་ཨ་ནི་བཀའ་གདམས་པའི་དགེ་བའི་བཤེས་གཉེན་འབྲོམ་སྟོན་རྒྱལ་བའི་འབྱུང་གནས་དེ་ནས་མར་བྱས་ནས་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་བརྒྱུད་ནས་དྲིན་ཅན་རྩ་བའི་བླ་མ་བར་དུ་མར་བརྒྱུད་བསྡད་པ་ཞིག་དེ་འདྲ་ཡིན་པ་རེད། དེ་ནས་དེ་འདྲ་ཡིན་པ་ཡིན་ཙང་མན་ངག་བདུད་རྩིའི་སྙིང་པོ་དེ་གསེར་གླིང་པ་ནས་བརྒྱུད་པ་ཡིན་ཟེར་བྱས། དེ་ད་འདི་ནས་གདམས་ངག་ལ་དགོས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ་བསྟན་པ། ད་གདམས་ངག་ལ་དགོས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ་བསྟན་པ། དེ་ནས་ད་རྩ་བ་དེ་ལ། དེ་ནས་རྡོ་རྗེ་ཉི་མ་ལྗོན་ཤིང་བཞིན། གཞུང་དོན་ལ་སོགས་ཤེས་པར་བྱ། སྙིང་པོ་དངོས་པོ་མདོ་དེ་ནི་བྱང་ཆུབ་ལམ་དུ་འགྱུར་བ་ཡིན། འོ་ད་འདི་གི་རྩ་བ་དེ་བྱས་ནས། ད་དེ་ལ་དེ་ནི། རྡོ་རྗེ་ཕ་ལམ་ཆག་ཀྱང་རིན་པོ་ཆེ་གཞན་ཟིལ་གྱིས་གནོན་པ་དང་བློ་སྦྱོང་གི་ཆ་ཤས་ཀྱིས་ཀྱང་དེ་ནི་བདག་འཛིན་བདག་གཅེས་འཛིན་གནོད་པ། བདག་གཅེས་འཛིན་ལ་གནོད་པ། ཉི་མ་དེ་ནི་ཉི་འོད་ཀྱི་ཆ་ཤས་ཀྱིས་ཀྱང་དེ་ནི་མུན་པ་སེལ་བ་ལྟར་འདི་ཡི་ཆ་ཤས་ཀྱིས་ཀྱང་བདག་འཛིན་སེལ་བ་དང་ལྗོན་ཤིང་སྨན་གྱི་ལྗོན་པ་ལྟར་ལོ་འདབ་ཀྱི་ཆ་ཤས་རེ་རེས་ཀྱང་ནད་སེལ་བ་ལྟར་འདི་ལ་བདག་གཅེས་འཛིན་སེལ་བ་བཞིན། གཞུང་དེ་སེལ་བ་བཞིན་བྱས། དེ་ནི་གཞུང་དོན་ལ་སོགས་པ་ཞེས་བཤད་པ་ཀྱང་སྙིང་པོ་དངོས་པོ་འདུས་པ་འདི་ལ་བརྟེན་ནས་ཆོས་ལམ་དུ་མི་འགྲོ་བའི་སྐབས་བློ་སྦྱོང་གི་དོན་ནི་གྲོགས་བྱས་ནས་རྐྱེན་ངན་གྱིས་མི་འགྲུབ་པ་ལ་སོགས་པའི་རྐྱེན་ངན་བྱང་ཆུབ་ལམ་དུ་འགྱུར་བ་ཡིན་ཟེར། ད་རོབ་ཙམ་ཞུས་པ་ཡིན་ན་བློ་སྦྱོང་ཟེར་མཁན་དེ་ང་རང་ཚོ་བློ་སྦྱོང་ཡོང་དུས་སྐབས་ནི་བློ་སྦྱོང་གི་ཆ་ཤས་ཅིག་ཡིན་པ་ཡིན་ན་ཡང་བདག་འཛིན་འཇོམས་ཡག་གི་དེ་ནི་བས་མཆོག་ཏུ་གྱུར་པ་ཅིག་ཡོང་གི་རེད། ད་དཔེ་དེ་ཚོ་བཞག་ནས་རྡོ་རྗེ་ཕ་ལམ་དེ་རྡོ་རྗེ་ཕ་ལམ་ཆག་པ་ཡིན་ན་ཡང་ཆ་ཤས་ཅིག་ཡིན་པ་ཡིན་ན་ཡང་རྡོ་རྗེ་ཕ་ལམ་ཟེར་བའི་མིང་མི་འདོགས་པ་ནང་ལྟར་གྱི་བློ་སྦྱོང་གི་དེ་ནི་བས་བློ་སྦྱོང་ནས་བློ་སྦྱོང་གི་ཆ་ཤས་ཅིག་ཡིན་པ་ཡིན་ན་བདག་འཛིན་ལ་གནོད་པ། བློ་སྦྱོང་གི་ཆ་ཤས་ཟེར་བ་དེ་ང་རང་ཚོ་གི་བློ་སྦྱོང་ཡོང་དུས་སྒང་ལ་རང་གི་སེམས་མ་རུངས་པ་དེ་ཕར་སྦྱོང་ནས་བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་སེམས་ཀྱི་ངོ་བོ་ལ་ཕར་བཏང་ཡག་གི་བློ་ཁ་ཕྱོགས་པ་ཙམ་ཡིན་པ་ཡིན་ན་ཡང་བདག་འཛིན་ལ་གནོད་པ། ད་ནང་བཞིན་གྱི་དེ་ཁོ་ན་ཉིད་ཀྱི་དེ་ནས་བློ་སྟོང་པ་ཉིད་ལ་སོགས་པའི་དེ་ནས་ཇི་མ་ཇི་བཞིན་གྱི་བའི་མངོན་སུམ་དུ་མ་རྟོགས་པ་ཡིན་ན་ཡང་ དོན་སྤྱི་ཙམ་གྱིས་རྟོགས་པ་ཙམ་གྱིས་དེ་ནི་བའི་བདག་འཛིན་ལ་གནོད་པ། དེ་མེད་ན་ཡང་ཁོ་ཐེ་ཚོམ་ཟ་ཞིང་ཟོས་པ་ཙམ་གྱིས་ཡང་ནི་བའི་བདག་འཛིན་ལ་གནོད་པ། རེད་བ་དང་། འོ་དེ་ཐེ་ཚོམ་ཟོས་པ་ཙམ་གྱིས་ཡང་སྲིད་པ་ཧྲུལ་པོར་གྱུར་པ་ཡིན་གསུང་བ་ནང་ལྟར་གྱི། འོ་ད་དེ་ལྟ་བུའི་ཅིག་གིས་བའི་སྟོང་པ་ཉིད་ལ་ཐེ་ཚོམ་ཟ་བ་ཙམ་གྱིས་ཨ་ནི་འཁོར་བའི་རྩ་བ་བདེན་འཛིན་ལ་གནོད་པ། འོ་ད་དེ་འདྲའི་གི་གསུང་གི་ཡོད་རེད། བྱང་ཆུབ་ལམ་དུ་འགྱུར་བ་ད་སྙིགས་མ་ལྔ་བདོ་བ་ཟེར་འདུག་བ། སྙིགས་མ་ལྔ་བདོ་བ་འདི་ལ་བརྟེན་ནས་ཆོས་ལམ་དུ་མི་འགྲོ་བ་འདི་ནི་བློ་སྦྱོང་གི་གྲོགས་བྱས་ནས་རྐྱེན་ངན་ཡིད་མི་འགྲོ་བ་སོགས་བྱེད་དགོས་རེད། འོ་ད་དེ་ཞེ་དྲག་གི་གལ་ཆེན་པོ་ཡོད་རེད། ད་ནི་ང་རང་ཚོ་སྙིགས་མ་ལྔ་བདོ་ཟེར་ཡ་དེ་ཨ་ནི་མི་སྙིགས་མ་ཉོན་མོངས་སྙིགས་མ་ལྟ་བ་སྙིགས་མ། དེ་སྙིགས་མ་ལྔ་བདོ་དེ་ལ་ཡ་ཆོས་ལམ་དུ་འགྲོ་ཡ་དཔེ་ཧ་ཅང་གི་ཁག་པོ་ཡོད་རེད། ཆོས་ལམ་དུ་འགྲོ་ཡ་ཧ་ཅང་གི་ཁག་པོ། དེ་འདྲ་ཡིན་པ་ཡིན་ཙང་བློ་སྦྱོང་བྱས་ནས་བློ་སྦྱོང་ལ་བརྟེན་ནས་ད་འདི་ནས་རྐྱེན་ངན་གྲོགས་དུ་ཤར་བ། རྐྱེན་ངན་གྲོགས་ལ་བཏང་ཐུབ་པ། རྐྱེན་ངན་ལམ་དུ་བསྒྱུར་ཐུབ་པ་གི་དེ་འདྲ་གི་ད་མན་ངག་ལ་བརྟེན་ནས་གི་ཡིན་ན་ཨ་ནི་ཆོས་དེ་ནས་ཉམས་ལེན་དེ་ནས་ལམ་དུ་འགྲོ་ཡ་དང་བློ་ཆོས་སུ་འགྲོ་བ་དང་ཆོས་ལམ་དུ་འགྲོ་བ་ལམ་ལ་བར་ཆད་མེད་པ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས་ཟེར་དེ་རེད། བློ་སྦྱོང་དམ་ཚིག་བསླབ་བྱའི་ཉམས་ལེན་གྱི་རྐྱེན་ངན་ལམ་དུ་སློང་བ་ཟེར་དེ། དེ་ནས་འདི་བྱས་པ་ཡིན་ན་ཞེ་པོ་ཅིག་གི་བི་གི་ད་སྡུག་བསྔལ་ལ་ཡང་དེ་ལྟ་བུའི་གདོང་ལེན་བྱེད་ཐུབ་ཡ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཡི། དམ་པ་ཀུན་གྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ལ་དོན་ཚན་བདུན། དང་པོ་སྔོན་འགྲོ་རྟེན་གྱི་ཆོས་དང་པོ་ནི་དང་པོ་སྔོན་འགྲོ་བདག་ལ་བསླབ། རྩ་བ་དེ་དང་པོ་སྔོན་འགྲོ་བདག་ལ་བསླབ། དེ་ནས་སྔོན་འགྲོ་བ་ནི་དལ་འབྱོར་དོན་ཆེན་རྙེད་དཀའ་བ་དང་འཆི་བ་མི་རྟག་པ་དང་ངན་འགྲོའི་སྡུག་བསྔལ་དང་སྐྱབས་འགྲོ་ལས་འབྲས་འཁོར་བའི་སྡུག་བསྔལ་བསམ་པ་རྣམས་ཡིན་ཟེར། ད་དེ་གི་ཁ་སང་ཁ་ཉིན་མང་པོ་ཞུས་ཚར། གཉིས་པ་དངོས་གཞི་བྱང་ཆུབ་ལམ་གྱི་འཇུག་པ་ལ་ནི་རང་བཞིན་རང་རིག་ཞིབ་ཏུ་བསམ་ན་འཁོར་འདས་ཐམས་ཅད་ཀྱི་སེམས་ཡིན་གྱི་བའི་ཆ་རྐྱེན་དུ་གོ་རྒྱུ་ཡོད། འོ་ཡ་དེ་ནས་ནི་འཁོར་བའི་གནས་ཚུལ་གང་ལ་བལྟས་ཀྱང་ཁྱོད་སེམས་ཀྱིས་ཅིག་ཅེས་བསྐུལ་བ་ལྟ་བུ་དང་ཉན་རང་རྣམས་ནི་ཇི་ལྟར་ལྷུང་བའི་ཚུལ་ལ་བལྟས་ཀྱང་སེམས་བསྐྱེད་པར་བསྐུལ་བ་ལྟ་བུ་ཡོད། སེམས་སྦྱོང་དགོས་པའི་རྒྱུ་མཚན་གཅིག་སེམས་ཅན་ཐམས་ཅད་ལ་འཆི་བ་མི་རྟག་པ་ཁོས་ཁྱབ་པའི་རྒྱུ་མཚན་གྱིས་ཡིན། དེར་མ་ཟད་བཞི་བརྒྱ་པ་ལས་ཀྱང་འདུས་བྱས་མི་རྟག་གང་ཡིན་པ་ཐམས་ཅད་སྡུག་བསྔལ་ཞེས་བྱ་བ། ཞེས་གསུངས་པ་ལྟར་འཁོར་བའི་གནས་ལུས་ལོངས་སྤྱོད་ཐམས་ཅད་མི་རྟག་ཅིང་སྡུག་བསྔལ་བའི་རང་བཞིན་ཡིན་པས་ཁམས་གསུམ་གྱི་འགྲོ་བ་རྣམས་སྡུག་བསྔལ་བའི་བདེན་ཚུལ་བསམ་ནས་སེམས་བསྐྱེད། ཡང་འགྲོ་བ་རྣམས་ལས་ཉོན་གྱི་དབང་དུ་སོང་ནས་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུ་གུ་རྒྱུད་དུ་འཁོར་ཚུལ་དེ་ནི་ལུ་གུ་རྒྱུད་དུ་འཁོར་ཚུལ་བསམ་ནས་ཀྱང་དེ་ནི་སེམས་བསྐྱེད་པ་ཡིན། དེ་ལ་དོན་དམ་སེམས་བསྐྱེད་ཚུལ་ནི་ཀུན་རྫོབ་བྱང་ཆུབ་སེམས་ནི་ད་སེམས་བསྐྱེད་དགོས་པའི་རྒྱུ་མཚན་དེ་འོ་ད་འདུག་སེ་ཞུས་སོང་ང་། ད་དེ་ལ་ཡང་སེམས་བསྐྱེད་ཡ་དེ་ལ་དོན་དམ་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་གཉིས། དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་བ་ལ་དེ་ནི་སྦྱོང་ཚུལ་ནི། ཡིག་རྙིང་ཕལ་ཆེར་ལ་དེ་ནི་གདུལ་བྱ་སྟོང་ཉིད་ལ་གོམས་པར་བྱེད་པའི་དབང་ནི་རྒྱལ་བའི་དབང་དུ་མཛད། སྔོན་དུ་སུས་ཀྱང་རང་ལུགས་འཇམ་མགོན་ཙོང་ཁ་པ་ཆེན་པོའི་བཞེད་སྲོལ་ལྟར་བློ་སྦྱོང་ཉི་མའི་འོད་ཟེར་བློ་བཟང་དགོངས་རྒྱན་དང་བདུད་རྩི་སྙིང་པོ་སྐལ་བཟང་རྩ་ཚིག་སོགས་མང་པོར་འོག་ཏུ་གསུངས་པ་བཞིན་དགོས་པ་ཅན་ཁྱད་པར་ཅན་གྱི་སླད་འོག་ཏུ་འགོད་པར་བྱ་བས་དེ་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་སྦྱོང་བ་ནི། ད་དེ་གས་འདི་རེད་ད། ཅི་ཡང་ཟེར་ན་ཡིག་ཆུང་རེད་བ་ད། མཆན་རེད་བ་ད། ནི་དང་པོ་དེ་ནི་གཞན་དེ་ནི་བདག་གཞན་མཉམ་པ་ནི་གོང་དུ་དེ་གོམས་པའི་སྒོ་ནས་བསླབ་བཏུས་ལས་བདག་གཞན་མཉམ་ཉིད་གོམས་བྱས་པས་བྱང་ཆུབ་སེམས་ཀྱི་སྡོམ་པ་འཇུག་ཅེས་པ་དེ་ཡིན། འདི་བདག་གཞན་མཉམ་ཞེས་པས་བདག་གཞན་གཉིས་ཀ་བདག་མེད་པ་མཉམ་པར་ལྟ་བུ་དང་། འཁོར་བར་སྡུག་བསྔལ་བ་མཉམ་པ་བདེ་བ་འདོད་ཀྱང་སྡུག་བསྔལ་མི་འདོད་པ་མཉམ་པ་ལྟ་བུ་ལ་མི་ཟེར་གྱི། རང་ལ་གཅེས་འཛིན་གྱི་བློ་ཇི་ཙམ་སྐྱེ་བ་དེ་ཙམ་ཞིག་སེམས་ཅན་ལ་སྐྱེ་བ་ལ་ཟེར་གྱི་གསུངས་ཡིན་པ་རེད། འཁོར་བ་སྡུག་བསྔལ་གྱི་མཉམ་པ་ཟེར་ཡ་དེ། རང་ལ་གཅེས་འཛིན་གྱི་དེ་ནི་བློ་ཇི་ཙམ་རེད་པ་དེ་སྐྱེ་བ་དེ་ཙམ་ཞིག་སེམས་ཅན་ལ་སྐྱེ་བ་ཟེར་བ་ཡིན། དེ་འདི་ནི་ཇི་ལྟར་སྒོམ་ཚུལ་ཟུར་དུ་གསལ་བ་ལྟར་བཞག་དགོས། དེ་ནི་དགེ་བཤེས་ཤ་ཁོག་གི་སྒང་པས་ཇི་སྲིད་རང་ལ་དགྲ་མ་མཐོང་བའི་རིང་ལ་བླ་མ་སོགས་སུས་ཀྱང་ཕན་ཐོགས་མི་ནུས། རང་ལ་དགྲ་མཐོང་ན་ཡང་ཟེར་ཕན་ཐོགས་སུ་ཡོང་ཟེར། ཕན་ཐོགས་སུ་ཡོང་གསུངས་པ་ལྟར་ལེ་ལན་ཐམས་ཅད་གཅིག་ལ་བདའ་ཟེར། ད་དེ་རྩ་བ་རེད་བ། ལེ་ལན་ཐམས་ཅད་གཅིག་ལ་བདའ། ཀུན་ལ་བཀའ་དྲིན་ཆེ་བ་དགོངས་ཟེར་དེ་གས་དེ་ནས་འདི་རྩ་བ་རེད། འོ་དེ་གས་དེ་ནི་རེད་བ། དེ་ལ་ཀུན་རྣམས་ཀྱིས་བདའ་བར་བྱ་སྟེ་སྤྱོད་འཇུག་ལས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདེ་ལས་གྱུར་པ། ཞེས་དང་འཇིག་རྟེན་དག་ན་བརྩེ་བ་གང་ཡོད་པ་དེ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་བདག་བདེ་འདོད་ལས་བྱུང་ཟེར་ཏེ། ང་རང་ཚོ་ཡག་པོ་ཅིག་ངོ་འཕྲོད་དགོས་རེད། འཇིག་རྟེན་གྱི་སྡུག་བསྔལ་ག་འདྲ་ཅིག་ཡོད་པ་དེ་ནི་དེ་ཐམས་ཅད་ལ་ཡ་ ཨ་ནི་ཡོང་ས་ཚིག་ག་རེ་རེད་ཟེར་ན། དེ་ཀུན་བདག་བདེ་འདོད་ལས་བྱུང་ཟེར། དེ་ཐམས་ཅད་རང་ཉིད་དེ་ནི་བདེ་བ་འདོད་མཁན་ཅིག་དང་རང་ལ་ཁེ་བཟང་ཡོང་བའི་ཆེད་དུ། རང་ལ་བདེ་བ་ཡོང་བའི་ཆེད་དུ། འོ་རྩ་བ་སེམས་དེ་འདྲ་ཅིག་ལ་བརྟེན་ནས་ཨ་ནི་སྡུག་བསྔལ་གྱི་ཆར་པ་འབབ་པ་ཡོང་བ་དེ་ཚང་མ་དེ་ནི་བས་རང་བདེ་འདོད་དང་རང་སྐྱིད་འདོད་དང་རང་དགའ་འདོད་ལ་དེ་འདྲ་གི་འདོད་པ་ལ་བརྟེན་ནས་ཨ་ནི་སྡུག་བསྔལ་ཚང་མ་ལ་ཡོང་ཡ་འདི་རེད་བྱས་པ་རེད། འདི་ང་ཚོས་ངོ་འཕྲོད་པ་ཅིག་དགོས་ཀྱི་ཡོད། དེ་ཀུན་དེ་ནས་སྤྱོད་འཇུག་ལས་གསུངས་ཏེ་འདུག་འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། འོ་ན་དེ་རེད། ཨོ་ཞེས་དང་། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ཉིད་བདག་ཏུ་འཛིན་པ་ལས་བྱུང་བ། འདྲེ་ཆེན་དེ་ཀོ་བདག་ལ་ཅི་ཞིག་བྱ་ཟེར། ད་དཔེར་ན་འཇིག་རྟེན་ན་དེ་ནི་འཚེ་བ་དང་གནོད་པ་དང་འཚེ་བ་དང་སྡུག་བསྔལ་དང་དེ་གང་ཡོད་པ་ཐམས་ཅད་ལ་དཔེར་ན་བདག་འཛིན་མ་རུངས་པ་དེ་ལས་བྱུང་བ་ཡིན་ཙང་། དེ་ལ་མི་འདྲེ་ཆེན་འདྲེ་ཆེན་པོ་དེས་ཨ་ནི་ཀོ་བདག་ལ་ཅི་ཞིག་བྱ། ཨོ་དེ་ལ་ད་དེ་ཀོ་བདག་ལ་ཅི་ཞིག་བྱ། ཨོ་ཞེས་དང་། དམ་པའི་སྐྱིད་སྡུག་སྙིང་རྗེ་ལེ་ལན་གཞན་སེམས་ཀྱང་། གཞན་སེམས་ཀྱང་རྐྱེན་རྩ་རང་ལ་ཡོད་དོ་དིང་རི་བ་ཟེར། དིང་རི་ཕ་དམ་པ་སངས་རྒྱས་ཀྱིས་ནི་དིང་རི་བ་ལ་དེ་ནི་ཨོ་དེ་ནི་བསླབ་བྱ་གི་ནང་ལོགས་ལ་ཡོད་པ་ནང་ལྟར་ཅིག་རྐྱེན་རྩ་རང་ལ་ཡོད་དོ་དིང་རི་བ་བྱས་པ་རེད། སྐྱིད་སྡུག་སྙིང་རྗེ་ལེ་ལན་གཞན་སེམས་ཀྱང་། རྐྱེན་རྩ་རང་ལ་ཡོད་དོ་དིང་རི་བ་ཟེར། སྐྱིད་སྡུག་སྙིང་རྗེ་ཟེར་དུས་སྐྱིད་དང་སྡུག་གཉིས་ཀྱི་དེ་ནི་ལེ་ལན་ཚང་མ་ང་རང་ཚོ་གི་ལན་ཚང་མ་གཞན་ལ་ཕར་བཏང་གི་རེད། གཞན་ལ་བཀོལ་གི་རེད། རང་ཉིད་སྡུག་བསྔལ་ཅིག་བྱུང་བ་ཡིན་ན་ཡང་གཞན་ལ་ཁ་ཆག་སྣ་རལ་རེ་བ་ག་འདྲ་ཞིག་བྱུང་བ་ཡིན་ན་དེ་འོ་ད་ཁོས་བྱས་པ་རེད། ཁོ་ཚོས་ཅིག་བྱས་ནས་བྱས་པ་རེད་ཟེར་བཞིན་ཚང་མ་ལོ་ལ་དེ་ནས་གཞན་ལ་ཁག་འགེལ་གི་རེད་དེ། ཡིན་ན་རྐྱེན་རྩ་རང་ལ་ཡོད་དོ། རྐྱེན་རྩ་དེ་ཐུག་ས་དེ་བས་ལེ་ལན་ཐམས་ཅད་གཅིག་ལ་བདའ་ཟེར་ཡ་དེ། སྡུག་བསྔལ་ལ་མི་སྡུག་པ་དང་ཁ་ཆག་སྣ་རལ་ལོག་པ་ཚང་མ་ལོ་གཅིག་ལ་བདའ་ཟེར་ཟེར་གཅིག་དེ་རང་ཡིན་པས་རྐྱེན་རྩ་རང་ལ་ཡོད་རེད། འོ་དེ་རེད། རང་བདེ་འདོད་ཀྱི་དབང་གིས་དེ་སྡུག་བསྔལ་བྱུང་བ་རེད། རང་སྐྱིད་འདོད་ཀྱི་དབང་གིས་སྡུག་བསྔལ་བྱུང་བ་རེད། འོ་ད་དེའི་དབང་གིས་སྡུག་བསྔལ་བྱུང་བ་ཡིན་ཙང་རྐྱེན་རྩ་རང་ལ་འདུག་ཟེར་དེ་བྱས། ཞེས་དང་། བློ་སྦྱོང་མཚོན་ཆའི་འཁོར་ལོ་ལས། དེ་ལྟར་བརླག་པའི་དགྲ་བོ་བདག་གིས་ཟིན། འཇབ་ནས་བསླུ་ཡི་ཆོམ་རྐུན་བདག་གིས་ཟིན། རང་དུ་འདི་ནི་འཛུལ་ནས་བསླུ་ཡི་ཟོག་པོ་ནི། ཨེ་མ་བདག་འཛིན་འདི་ཡིན་ཐེ་ཚོམ་མེད། འོ་ད་ཐུག་ས་དེ་གང་ག་དེ་ནི་རང་གཅེས་འཛིན་ལ་ཐུག་ཡོད་རེད་ཞེས་པས། ཐུག་ས་དེ་ནི་རང་གཅེས་འཛིན་ལ་སོང་བ། རང་གཅེས་འཛིན་ཟེར་ཡ་དེ་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར་གསུངས་འདུག་ག། རང་གཅེས་འཛིན་ཟེར་ཡ་དེ་རང་བདེ་བར་འདོད་པ། རང་སྐྱིད་པར་འདོད་པ། རང་དགའ་བར་འདོད་པ། རང་ལ་ཡག་པར་འདོད་པ། འོ་དེ་སེམས་དེ་རང་ཉིད་གཅེས་འཛིན་ཟེར། དེ་གི་དེ་ནི་ག་རེ་རེད་ཟེར་ན་རྒུད་པ་ཀུན་གྱི་སྒོ་རེད་ཟེར་དུས། འོ་ད་སྡུག་བསྔལ་ཚང་མ་ཡོང་ས་གི་སྒོ་དེ་རང་གཅེས་འཛིན་དེ་རེད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་ཟེར། རང་ལས་གཞན་པའི་ཕ་རོལ་པོ་སེམས་ཅན་ནི་གཅེས་པར་བརྩི། སེམས་ཅན་དེ་ཚོ་གལ་ཆེ་བར་བརྩི། ཕ་རོལ་པོ་ལ་གལ་ཆེ་བར་བརྩི། ཕ་རོལ་པོ་ལ་བདེ་བ་བྱུང་ན་བསམ་པའི་བློ་དེ་སྐྱེས་སོང་ན་ཡོན་ཏན་དང་དེ་ནི་བདེ་བ་ཡོང་ས་གི་སྒོ་ཕྱེས་པ་རེད། འོ་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞིར། འོ་དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོར་གྱུར་པར་བྱིན་གྱིས་རློབས་ཟེར། དེ་རྒྱུ་མཚན་དེ་ལ་བརྟེན་ནས་བདག་དང་གཞན་གྱི་དེ་ནི་བློ་གཉིས་པོ་དེ་བརྗེ་པོ་ལོག་ནས་ཉམས་ལེན་སྙིང་པོ་བྱེད་པར་བྱིན་གྱིས་རློབས་ཟེར། ད་དེ་ཉམས་ལེན་གྱི་སྙིང་པོ་རེད། ད་བློ་སྦྱོང་ཡ་དེ་འོ་ད་དེ་རེད། ད་བློ་སྦྱོང་ཡ་དེ་སྦྱོང་དགོས་ཡ་དེ། ད་ལྟ་བར་དུ་ང་རང་ཚོས་བདག་དང་གཞན་གཉིས་པོ་གཉིས་དང་ནི་གཞན་དེ་ནི་ཡལ་བར་དོར་ནས་རང་གཅེས་པར་འཛིན་པའི་བློ་དེ་གིས་ཨ་ནི་སྡུག་བསྔལ་ཐམས་ཅད་ཡོང་བཅུག་གི་ཡོད་རེད། ད་རེས་ང་རང་ཚོས་བློ་སྦྱོང་ཡག་པོ་བྱས་ནས་དེ་ངོ་འཕྲོད་པ་ལ་བརྟེན་ནས་ད་ནས་བཟུང་ནས་གཞན་གཅེས་པར་འཛིན་ནས་རང་ཡལ་བར་དོར་བའི་གི་བློ་དེ་མཉམ་པོ་དེ་བརྗེ་པོ་ལོག་ནས། འོ་ད་བློ་སྦྱོང་གི་ཉམས་ལེན་རྣམ་པར་དག་པ་ཅིག་ཡོང་བ་ཤོག་བྱས་ནས་སྨོན་ལམ་ཚུལ་བཞིན་ནས་རྒྱག་དགོས་ཀྱི་ཡོད་རེད། འོ་ད་དེ་རེད། འོ་ད་བློ་སྦྱོང་ཡ་དེ་རེད། ང་རང་ཚོས་ད་ག་ཚོད་བཤད་དང་མ་བཤད་ན་བློ་སྦྱོང་དགོས་ཡ་དེ་འོ་ད་དེ་སྦྱོང་དགོས་རེད། ད་ལྟ་བར་དུ་ང་རང་ཚོས་བློ་དེ་སྦྱོང་མ་ཐུབ་ནས་དེ་ནི་སྡུག་བསྔལ། འོ་ད་དེ་ནི་སྡུག་བསྔལ་བྱུང་དེ་ཡང་དེ་འདྲ་ཡིན་པ་རེད། འོ་ད་ཞེས་པ་སོགས་ནི་དེ་སྤྱོད་འཇུག་ལས། འཇིག་རྟེན་བདེ་བ་ཅི་ཡོད་དེ་ཀུན་བདག་ལས་བྱུང་ཞེས། ད་དེ་ནས་ཚོགས་གང་ལས་བྱུང་བའི་གཏེར་ཆེན་པོ་ཡིད་བཞིན་གྱི་ནོར་བུ་དང་མཚུངས་ཤིང་། ཞིང་ས་བཟང་པོ་དང་འོ་མ་ནས་འོ་མ་མཛེས་པའི་རྒྱན་པ་ལེགས་པར་འདྲ་བ་དྲིན་ཆེ་བས་གཅེས་པར་འོས་ཤིང་། དེ་ལྟར་མོད་ཀྱང་སྤྱོད་འཇུག་ལས། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་མཆོད་དང་བྲལ་བ་ལ། རྒྱལ་བ་ཀུན་བྱེད་དེ་བཞིན་དུ། སེམས་ཅན་རྣམས་ཅེས་གསུངས། འོ་ད་དེ་ཡང་དེ་ནི་ངོ་འཕྲོད་དགོས་ཀྱི་ཡོད་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷས། ད་སྐད་ཆ་མང་པོ་བཤད་ཡ་གལ་གལ་ཆེ་བ་མ་རེད་ཟེར་བ། ད་སྐད་ཆ་མང་པོ་ཡར་བཤད་དང་མ་བཤད་དགོས་ཡ་ཡོད་མ་རེད། ལྟ་ཞོག་ད་ཟེར་ད། དེ་ལྟར་མོད་ཀྱང་སྤྱོད་འཇུག་ལས། སེམས་ཅན་རྣམས་དང་རྒྱལ་བ་ལས། སེམས་ཅན་དང་དེ་ནི་སངས་རྒྱས་གཉིས་པོ་དེ་ཟེར་བ། སངས་རྒྱས་ཆོས་གྲུབ་འདྲ་བ་ལ། བརྒྱ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡིས་གུས་ཟེར་བ་ད་དེ། དེ་འདྲ་ཡིན་པ་ཡིན་ཙང་འོ་ན་སེམས་ཅན་དང་འོ་ད་སངས་རྒྱས་གཉིས་པོ་དེ་འོ་ན་དེ་ཆོས་གྲུབ་པ་དང་འདྲ་བ་རེད། དེ་ཡིན་ན་ཡང་ང་རང་ཚོ་གིས་སངས་རྒྱས་ལ་གུས་པ་བྱེད། སེམས་ཅན་ལ་གུས་པ་མི་བྱེད་རྒྱུ་མཚན་ག་རེ་རེད། རྒྱུ་མཚན། སངས་རྒྱས་ལ་གུས་པ་བྱེད་དགོས་ཀྱི་ཡོད་ན་ཡང་སེམས་ཅན་ལ་ཡང་གུས་པ་བྱེད་དགོས་རེད། གུས་པ། གུས་པ་བྱེད་དགོས་རེད་མ་གཏོགས་སེམས་ཅན་ཡལ་བར་འདོར་བ་དང་སེམས་ཅན་ལ་དེ་ནི་འགྲན་སེམས་ཕྲག་དོག་ང་རྒྱལ་ལ་སོགས་པ་སྐྱེས་ནས་སེམས་ཅན་ལ་དགྲ་རུ་བལྟ་བ་ཡིན་ན་སངས་རྒྱས་ལ་དགྲ་རུ་བལྟ་བ་དང་གཅིག་པ་རེད་བྱས། གཅིག་པ་རེད། ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། སེམས་ཅན་ཟེར་མཁན་དེ་དཔེ་མི་སྲིད་པའི་དེ་ལས་པའི་རྩ་ཆེ་པོ། དུས་ད་ལྟ་ཡིན་པ་ཡིན་ན་ཡང་ང་རང་ཚོ་འཁོར་བ་འདི་ནང་ལ་གནས་དགོས་ཀྱི་ཡོད་ན་སེམས་ཅན་ལ་བརྟེན་ནས་འཚོ་དགོས་ཀྱི་ཡོད་རེད། གཡས་གཡོན་ལ་བརྟེན་ནས་འཚོ་དགོས་རེད། གྲོང་པ་ལ་བརྟེན་ནས་འཚོ་དགོས་རེད། གཉེན་ཉེ་དུ་ལ་བརྟེན་ནས་འཚོ་དགོས། གྲོགས་དགའ་ཚལ་ལ་བརྟེན་ནས་འཚོ་དགོས་ཡ། འོ་ད་ང་རང་ཚོ་འཚོ་བ་ག་འདྲ་ཞིག་འཇིག་རྟེན་གྱི་འཚོ་བ་ཙམ་ཞིག་ཡིན་པ་ཡིན་ན་ཡང་། སྐྱེ་བ་ཕྱི་མ་ཕན་ཆད་ལ་དེ་ནི་མངོན་མཐོ་ལྷ་མིའི་གོ་འཕང་དང་མ་ཚད་པའི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཀྱི་ཡིན་ན་ཡང་། འགྲོ་བ་སེམས་ཅན་ལ་བརྟེན་ནས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་དགོས་རེད་མ་གཏོགས་སེམས་ཅན་ཕར་གཡུགས་ནས་རང་གཅིག་པོ་དེ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་རྩ་བ་ཉིད་ནས་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་རྩ་བ་དེ་བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ལ་བརྟེན་དགོས་རེད། དེ་འདྲ་བའི་དེ་ནི་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་སྒོམ་ས་གི་ཡུལ་སེམས་ཅན་ཕར་ཕུད་ནས་ཨ་ནི་རྡོ་དང་ཤིང་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་དང་བྱམས་པ་དང་སྙིང་རྗེ་སྐྱེ་ཐབས་ཁོ་རང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་རྩ་ཆེན་པོ་ཡིན་ན་ཡང་སེམས་ཅན་ཡང་རྩ་ཆེན་པོ། སངས་རྒྱས་ལ་གུས་པ་བྱེད་ན་ཡང་སེམས་ཅན་ལ་གུས་པ་བྱེད་དགོས་ཡ། འོ་དེ་འདྲའི་གི་ཐོག་ནས་ད་ང་རང་ཚོ་བློ་དེ་སྦྱངས་ནས་དགོས་ཀྱི་ཡོད་རེད། བློ་དེ་སྒོམ་དུ་བཅུག་དགོས་ཀྱི་ཡོད་རེད་མ་གཏོགས་ང་རང་ཚོ་བློ་དེ་ངན་པའི་རྒྱབ་ཤོག་ལ་ཕྱིན་ཡིན་སོང་ཙང་ལས་སླ་པོ་ཅིག་གིས་དེ་ནས་བས་བཀུག་ཐུབ་ཡ་དང་འོ་ད་དེ་ནས་བློ་དེ་ཁུག་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་ང་ཚོས་བློ་སྦྱོང་གི་ཉམས་ལེན་བྱེད། བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་བྱས་ནས་ཨ་ནི་བློ་དེ་སྦྱོང་། སྦྱོང་ནས་ཨ་ནི་ཉི་མ་གཅིག་ང་རང་ཚོ་བློ་གོམས་པའི་དབང་དུ་སོང་ནས་དེ་འོ་ད་དེ་འདྲའི་གི་དེ་ནས་བློ་སྦྱོང་རྣམ་པར་དག་པ་བྱེད་ཐུབ་ཡ་གི་འོ་ད་དེ་འདྲའི་ཡོང་གི་ཡོད་རེད། ཞེས་གསུངས་པ་དང་རེད་ནམ་ད་ལྟ་སངས་རྒྱས་ཀྱི་སྐུ་ལ་མཆོད་པ་འབུལ། གུས་པ་བྱེད། སྡུག་བསྔལ་ཞི་བ་སྟེ་དེ་ཡི་བདེ་བ་སྨོན་ལམ་བཏབ། ས་ལམ་རྒྱུད་ལ་བརྟེན་ནས་སྐྱེས་པའི་གསོལ་འདེབས་བྱེད་ཀྱང་གསོལ། སྡུག་བསྔལ་ཞི་བ་དང་བདེ་བ་གང་ལས་ཡང་འབྱུང་བ་དང་ཐེག་པ་ཆེན་པོའི་ས་ལམ་འབྲས་བུ་དང་བཅས་པ་གང་ལས་འབྱུང་བའི་རྒྱུ་སེམས་ཅན་ཡལ་བར་དོར། ཁྱད་དུ་གསོད་པ་འདི་ཤིན་ཏུ་ནོར་བར་མཐོང་ནས་སེམས་ཅན་ཀུན་ཟེར་ད་ཀུན་ལ་བཀའ་དྲིན་ཆེ་བར་བསྒོམ་ཟེར་རྩ་བ་དེ་འདི་རེད་ད། ཀུན་ལ་བཀའ་དྲིན་ཆེ་བར་བསྒོམ་ཟེར་ཡ་དེ་ཨ་ནི་ད། འོ་དེ་འདི་བློ་སྦྱོང་མང་པོ་ནང་ལ་ཡོང་གི་ཡོད་རེད། ཀུན་ལ་བཀའ་དྲིན་ཆེ་བར་བསྒོམ་ཟེར། བཀའ་དྲིན་ཆེ་བར་བསྒོམ་ས་དེ་སེམས་ཅན་རེད། དེ་སེམས་ཅན་དང་འདི་ནི་ང་རང་ཚོའི་ཕར་དེ་ནས་འགྲན་སེམས་བྱེད། ཕྲག་དོག་བྱེད། ང་རྒྱལ་བྱེད། དེ་དགྲ་རུ་འཛིན། ཕར་ཕུད་ཚུར་ཕུད་དེ་བྱས་ནས་ཡལ་བར་དོར་བསྡད་ཀྱི་ཡོད་རེད་བ་ད། ཡར་སངས་རྒྱས་རེད་ཟེར་དུས་ང་རང་ཚོ་གི་སྐྱབས་སུ་མཆི། བླ་མ་ལ་སྐྱབས། སངས་རྒྱས་ཆོས་ལ་དགེ་འདུན་ལ་མཆི། ཡར་སྐྱབས་སུ་མཆི། མར་སེམས་ཅན་ལ་འདི་ནས་བས་འོ་ད་དེ་ནས་དབྱེ་བ་འདྲ་པོ་བྱེད། འདི་དེ་ནས་ངེད་ཀྱི་གཉེན་ཡིན་ཟེར་བ་དེ་དེ་ལ་ཆགས་པ་བྱེད། འདི་ངེད་ཀྱི་དགྲ་ཡིན་ཟེར་བ་དེ་ལ་སྡང་བ་བྱེད། དགྲ་འདུལ་གཉེན་སྐྱོང་གི་ལས་ལ་དེ་ནི་ང་རང་ཚོ་རྫོགས་རྒྱུ་མེད་པ་དེ་འདྲ་བྱས་ནས་བས་འོ་ད་དེ་ནི་བྱས་ཡ་དེ་ཞེ་དྲག་གི་བས་ནི་ནོར་འཁྲུལ་རེད་གསུངས་འདུག་བ། དེ་ཤིན་ཏུ་ནོར་བར་མཐོང་ནས་སེམས་ཅན་ཀུན་ལ་ད་བཀའ་དྲིན་ཆེ་བར་བསྒོམ་དགོས་རེད་ཟེར་བ་དེ་རེད། སེམས་ཅན་གཞན་གྱི་སྡུག་བསྔལ་རྒྱུ་དང་བཅས་པ་བླངས་ལ་ཚུར་ལེན་པ་དང་རང་གི་ལུས་ལོངས་སྤྱོད་དགེ་རྩ་རྣམས་འདི་ནི་སེམས་ཅན་ལ་ཕ་རོལ་གཏོང་བའི་གཏོང་ལེན་གཉེན་པོ་པདྨ་རྒྱམ་ཟེར། ད་གཏོང་ལེན་གཉེན་པོ་པདྨ་རྒྱམ་ཀུན་ལ་དང་། ད་ལེན་པའི་སྒོ་ནས་རང་ཉིད་ཟེར། གཏོང་ལེན་གཉེན་པོ་པདྨ་རྒྱམ་ཟེར་དུས་ང་རང་ཚོ་ཕར་གཏོང་ཡི་དམིགས་པ་བྱས་ནས་དེ་ནས་སེམས་ཅན་ལ་ཕར་གཏོང་རེད་པ། ད་ག་རེ་ཡིན་པ་ནས་སོ་སོའི་དགེ་བ་དང་འོ་ད་དེ་ནས་སོ་སོའི་གང་ཡོད་པ་ཐམས་ཅད་དེ་ནས་སེམས་ཅན་ལ་ཕར་ད་དམིགས་པ་བྱས་ནས་ཨ་ལས་དང་པོ་དངོས་སུ་མ་གཏོང་བ་འགའ་ལ་དམིགས་པ་བྱས་ནས་བློའི་ནང་ནས་ནི་དམིགས་པ་བྱས་ནས་ཕར་གཏོང་ཡིན་པ། དེ་ནས་ལེན་པ་ཟེར་ཡ་དེ་སེམས་ཅན་གྱི་སྡུག་བསྔལ་ཚུར་དང་དུ་སོ་སོ་གིས་ཚུར་བླངས་བྱས་ནས་དེ་ཉིད་པདྨ་བྱས་ནས་པ་རི་མོ་རིལ་པོ་བྱེད་ཀྱི་བྱེད་ཀྱི་བྱས་ནས་བློ་སྦྱང་དགོས་ཡ། ད་དེ་བྱེད་དུས་སྒང་ལ་ཡང་ངས་ཁ་སང་ཁ་ཉིན་པའི་ལམ་རིམ་ཁ་ཐོག་ལ་ཞུས་བྱུང་བ། ང་རང་ཚོ་སྦྱིན་པ་ཕར་བཏང་ཡ་ད་འོ་ད་ད་ག་ནང་བཞིན་གྱི་དེ་ནི་ད་དགེ་བ་འདྲ་པོ་རེད། དགེ་བ་ཕར་བཏང་ཡ་ད་སེམས་ཅན་གྱི་སྡུག་བསྔལ་ཚུར་ལེན་ཡ་དེ་ལམ་སང་ཞིག་གིས་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལེན་དགོས་ཟེར་ནས་ཧ་ཅང་གི་ཁག་པོ་རེད། དཔེ་མི་སྲིད་པའི་ཁག་པོ་ཡོད། ཡིན་ན་ཡང་། སོ་སོའི་དང་པོ་སོ་སོའི་པའི་གཉེན་ཉེ་དུ་འདྲ་པོ་ཞེ་དྲག་གི་སོ་སོའི་པའི་སེམས་ཉེ་ས། ད་དེ་ལ་གནོད་པ་ཅིག་བྱུང་ན་ང་རང་ལ་ཡང་དེ་ནས་གནོད་པ་ཡོང་བ་དང་ཁྱད་མེད་བསམ་ས་འདྲ་པོ་དེ་འདྲ་གི་སོ་སོའི་གི་ད་འོ་ད་ནི་རེད་པ། ད་ཕ་མ་དང་མཛའ་བཤེས་ལ་སོགས་པ་དེ་འདྲའི་གི་ཐོག་ནས་ཕར་རིམ་པས་བྱས་ནས་དེ་ཡོང་གི་མི་འདུག་ན་དང་པོ་རང་ཉིད་ཀྱི་དེ་ནས་སྐྱེ་བ་སྔ་མ་གི་སྡུག་བསྔལ་དེ་ཚོ་ཚུར་བླངས། རང་གི་སྐྱེ་བ་སྔ་མ། ཡང་མིན་ན་རང་ཉིད་དེ་ནི་རང་ཉིད་ཀྱི་དེ་ནི་མ་འོངས་པ་ཡོང་རྒྱུ་གི་སྡུག་བསྔལ་དེ་ཚུར་བླངས། སྔ་དྲོ་ཕྱི་དྲོ་ཡོང་རྒྱུ་གི་སྡུག་བསྔལ་དེ་སྔ་དྲོ་ལ་ཚུར་བླངས། སང་ཉིན་ཡོང་རྒྱུ་གི་སྡུག་བསྔལ་དེ་དེ་རིང་ཚུར་བླངས། འོ་ད་ཟླ་བ་རྗེས་མ་ལ་ཡོང་རྒྱུ་གི་སྡུག་བསྔལ་དེ་དེ་རིང་ཚུར་བླངས། འདུག་སེ་རང་ལ་སྦྱངས། དེ་ནས་རང་གི་དེ་ནས་བས་མཐའ་འཁོར་ལ་ཡོད་པའི་གི་རང་ཉིད་དེ་ནས་བས་གཅེས་པར་འཛིན་ཡག་གི་ཨ་ནི་སེམས་ཅན་དེ་ཡི་ལ་ཕར་གཏོང་ལེན་དམིགས་པ་སྦྱངས། དེ་ནས་བ་ཨ་ནི་རྒྱ་ཆེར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 ་བཏང་ནས་ཨ་ནི་སེམས་ཅན་ཐམས་ཅད་ཟེར་ཡག་ཅིག་ཡོང་སྟངས་ཅི་ནས་ཁོ་བློ་གོམས་པའི་དབང་གིས་ཡོང་གི་ཡོད་རེད། འདུག་སེ་བྱས་ནས་ད་ང་རང་ཚོ་ལས་དང་པོ་བ་གི་སྦྱང་སྟངས་འགྲོ་བ་དེ་འདུག་སེ་བྱས། གཞན་གྱི་སྡུག་བསྔལ་ཡིས་རང་ལ་མི་གནོད་པའི། སེམས་ལ་དམིགས་དགོས་སྙམ་ན། དགེ་འདུན་ཆེ་གཞན་དོན་སོགས་ཀྱི་མི་རིགས་པ་དང་རྒྱུད་ཐ་དད་པའི་དོན་མི་འདྲ་སྙམ་ན། མ་ཡི་སྡུག་བསྔལ་སེལ་ནས་དེ་དྲིན་ཆེ་བས་མི་འདྲ་སྙམ་ན། སེམས་ཅན་ཀུན་ལ་དྲིན་ཅན་ཡིན་པ་འདྲ། དེར་མ་ཟད་རྐང་པའི་ནད་ལག་པས་སེལ་མི་རིགས་པའི་སྐྱོན། དེ་ཚོགས་པ་གཅིག་པས་མི་འདྲ་སྙམ་ན་ཚོགས་པ་སེལ། ད་འདི་ནས་རྟགས་གསལ་མང་པོ་འདུག་ཨ། དེ་ཚོ་མ་བསམ་བློ་བཏང་ནས། སྐད་ཅིག་བ་བསམ་པ་ན་ཆ་ཤས་དུ་མ་བསགས་པ་ལས་རང་གི་བའི་ཚོགས་པ་མེད་ཅིང་རང་གི་ཚོགས་པ་ནི་མ་ཐོན་མེད་སྙམ། ཐོག་མེད་ནས་རང་དོན་འབའ་ཞིག་སྒྲུབ་པ་ཀྱང་མ་ཕན། འཁོར་བའི་གནོད་པ་བརྒྱ་ཕྲག་གི་འདམ་དུ་ལྷུང་། སྤྱོད་འཇུག་ལས་དམ་པའི་ཆོས་ཀྱི་སྡུག་བསྔལ་དང་ཡང་དག་བརྗེ་བ་མ་བྱས་ན། སངས་རྒྱས་ཀྱིས་མི་འགྲུབ་པས་འཁོར་བ་ཡང་ན་བདེ་བ་མེད་ཅེས་གསུངས་སོ། ལེན་པའི་གོ་རིམ། ད་ལེན་པའི་གོ་རིམ་ནི་བྱུང་བའི་ཚུལ་ཐོག་མར་རང་གི་ཕྱི་དྲོའི་དེ་ནི་ད་འདི་ན་ནི་མཆན་བརྒྱབ་པའི་ཚེ་གསལ་པོ་ཡོད་རེད། ཁྱེད་ཚོ་མར་ཀློག་ན་དེ་ནི་ཡི་གེ་ཟིན་གྱི་ཚུལ། ཐོག་མར་རང་གི་ཕྱི་དྲོའི་སྡུག་བསྔལ་སྔ་དྲོ་ལེན་པ་སོགས་རིམ་གྱིས་རང་ནས་བརྩམས་ཏེ་ཟེར། ད་ལེན་པའི་གོ་རིམ་རང་ནས་བརྩམས་ཟེར་དེ་རེད། དང་པོ་འགོ་བཙུགས་ས་དེ། དེ་ནས་བློ་སྦྱོང་བྱས་ཏེ་གོང་མ་ནི་དེ་གཉེན་དང་བར་དེ་ནི་གཉེན་དང་བར་མ་དང་དགྲ་སོགས་དང་དེ་ནས་རིམ་གྱིས་རྒྱ་ཆེར་བཏང་སྟེ་མཁའ་ཁྱབ་ཀྱི་འགྲོ་བའི་སྡུག་བསྔལ་ལེན་པར་བྱེད། གཏོང་ལེན་དེ་ནི་རླུང་ལ་དེ་གཏོང་ལེན་རླུང་ལ་བསྐྱོན་པར་བྱ་ཟེར་ཏེ། གཏོང་ལེན་དེ་རླུང་ལ་འགྲོ་འོང་དག་ནི་བསྐྱོན་པར་བྱ། ཡུལ་ཡིད་འོང་མི་འོང་བ་གསུམ་ལ་བརྟེན་ནས་དེ་དུག་གསུམ་སྐྱེས་ཚེ་སེམས་ཅན་ཡིད་དུ་ད་གཏོང་ལེན་རླུང་ལ་བསྐྱོན་པར་ཟེར་དེ་རེད། གཏོང་ལེན་རླུང་ལ་བསྐྱོན་པའི་འཕྲོ་ཐིག་ཅན་བྱམས་དང་སྙིང་རྗེ་ལོག་པར་བསམ་པ་ཡིས་ཟེར་ཏེ། རླུང་ལ་བསྐྱོན་པ་ཟེར་ཏེ་ཕར་རླུང་ཕར་བཏང་གི་རེད་པ། ད་ང་རང་ཚོ་དབུགས་བཏང་གི་རེད་པ། དབུགས་ཕར་བཏང་དབུགས་ཚུར་རྔུབ་ཡ་དེ་དུས་རྒྱུན་ནས་ཡོད་མ་རེད་པ། ད་ཡོད་བསྡད་པ་དེ་ནམ་རྒྱུན་ང་ཚོ་བེད་སྤྱོད་ཡོད་མ་རེད། ཁོ་ཉོན་མོངས་དང་བྲལ་བའི་སྒོ་ནས་དེ་དབུགས་ཕར་བཏང་ཚུར་བཏང་སྟོང་པ་རེད་པ། ད་ག་གེ་ཕན་ཐོགས་མ་རེད་པ། ཡིན་ཙང་སོ་སོ་དབུགས་ཕར་བཏང་པའི་ཁ་ཐུག་ལ་ནི་སེམས་ཅན་ལ་ཕར་རང་གི་བདེ་བ་དང་འོ་གང་ཡིན་པ་དེ་སེམས་ཅན་ལ་ཕར་བཏང་ནས་དབུགས་དང་མཉམ་དུ་ལ་དབུགས་ཚུར་རྔུབ་པའི་ཁ་ཐུག་ལ་ཡང་སེམས་ཅན་གྱི་སྡུག་བསྔལ་དེ་ཚོ་ཚུར་བླངས་ནས་འོ་དེ་འདྲས་ཀྱི་དེ་ནི་གཏོང་དབུགས་རླུང་གི་འཕྲོ་ཐིག་བྱས་ནས་དེ་ནས་བེད་སྤྱོད་ཞིག་བཏང་བཞག་ན་དེ་ནས་དབུགས་ཕར་འགྲོ་ཚུར་ཡོང་ནུས་པ་དེ་ཡང་ནི་དགེ་བ་ལ་འགྱུར་ཐུབ་ཡ། བློ་སྦྱོང་གི་ནི་ཉམས་ལེན་གྱི་ཆ་ཤས་ལ་འགྱུར་ཐུབ་ཡ་དེ་འདྲས་ཀྱི་ད་ཕན་ཐོགས་ཡོད་ཡིན་པ་རེད། འོ་ད་བྱས་ནས་དེ་ཡུལ་ཡིད་འོང་མི་འོང་བ་གསུམ་ལ་བརྟེན་ནས་དུག་གསུམ་སྐྱེས་ཚེ་སེམས་ཅན་གྱི་དུག་གསུམ་བཀོལ་ཞིང་སེམས་ཅན་ཐམས་ཅད་དུག་གསུམ་ལ་སྒྲོལ་བར་སྨོན་པའི་དགེ་རྩ་གསུམ། རྗེ་ཡི་མན་ངག་མདོར་བསྡུས་པ། དེ་ལ་སྤྲོ་བ་བསྐུལ་བའི་ཕྱིར་བདག་ལ་བསྐུལ་བའི་ཕྱིར་ཞེས། ད་བདག་ལ་དེ་དག་དེ་བཞིན་བདག་མེད་མ་ལུས་དེ་བཞིན་མིན། ཞེས་སོགས་དང་འགྲོ་བའི་དོན་གང་བྱས་རུང་། ཞེས་སོགས་གཏོང་ལེན་གྱི་གསོལ་འདེབས་རིག་སྔགས་སུ་འདོན་ཞིང་མདོ་ཕལ་ཆེར་དང་རྒྱུད་ཡོངས་སུ་དག་པའི་མདོ་ནས་བཤད་པ་ལྟར་གྱི་ཀྱང་རྣལ་འབྱོར་དང་འབྲེལ་བ་སྤྱོད་ལམ་ཀུན་ཏུ་ཚིག་གིས་ཀྱང་དོན་དམ་བྱང་ཆུབ་སེམས་སྦྱོང་ནས། ད་སྤྱོད་ལམ་ཀུན་ཏུ་ཚིག་གིས་ཀྱང་ཟེར་གྱི་རྩ་བ་རེད། དེ་དོན་དམ་བྱང་ཆུབ་སེམས་སྦྱོང་བ་ནས་ཟེར་ཏེ་བྱས་ཏེ་ཐབས་ཀྱི་ཆ་ལ་བརྟན་པ་ཐོབ་ནས་གསང་བ་དོན་དམ་བྱང་ཆུབ་སེམས་སྦྱོང་བསྟན་པ། དེ་ནས་ཕྱི་གཟུང་བ་ཡུལ་གྱིས་བསྡུས་པའི་དངོས་པོ། ཕྱི་གཟུང་བ་ཡུལ་གྱིས་བསྡུས་པའི་དངོས་པོ་རྣམས་དེ་ལྟར་བློ་སྣང་བ་ཙམ་ནི་བདེན་པར་གྲུབ་པ་ལྟོས་ཚད་མེད་ཆོས་རྣམས་རྨི་ལམ་ལྟ་བུ་བསམ། ནང་འཛིན་པ་སེམས་ཀྱིས་བསྡུས་པའི་ཆོས་རྣམས་ཀྱང་རང་བཞིན་གྱིས་མ་གྲུབ་ཅིང་དོན་དམ་པར་མ་སྐྱེས་པའི་རིགས་པས་ཤེས་ལ་དཔྱད། འོ་ད་དེ་ནས་ཆོས་ཅན་དེ་གཟུང་འཛིན་གྱིས་བསྡུས་པའི་ཆོས་རྣམས་མ་ཟད་ཆོས་ཉིད་ཁོ་ན་རང་ཡང་བདེན་མེད་དུ་གཏན་ལ་བསྐུལ་བས་གཉེན་པོ་ཉིད་ཀྱང་རང་སར་གྲོལ་ཟེར་ཏེ་དེ་ཡིན་པ་རེད། ཆོས་ཅན་གཟུང་འཛིན་གྱིས་བསྡུས་པའི་གི་དེ་ནས་གཞི་ཆོས་ཐམས་ཅད་ལ་དེ་ནས་རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡང་མེད་པ་དེ་ཁོ་ན་ཉིད་ཀྱི་དེ་ནས་ངོ་བོ་ཡིན་པ། དེ་ནས་དེ་ནང་ལྟར་གྱི་ཆོས་ཉིད་ཁོ་རང་ཡང་དེ་བ་ད་གཞི་དེའི་སྟེང་གི་དེ་ནས་ཆོས་ཉིད་ཁོ་རང་ཡང་བདེན་མེད་དུ་ཡིན་པ། ད་དོན་དུ་ན་སྟོང་པ་ཉིད་ཟེར་ཏེ་རང་བཞིན་གྱིས་མ་གྲུབ་པའི་ངོ་བོ་ཅིག་ཡིན། རེད་དེ་སྟོང་པ་ཉིད་ཁོ་རང་ཡང་ནི་རང་བཞིན་གྱིས་མ་གྲུབ་པ་ཁོ་རང་ཡང་དེ་ནི་བདེན་མེད་དུ་གཏན་ལ་འབེབས་དགོས་པས་གཉེན་པོ་ཉིད་ཀྱང་རང་སར་གྲོལ་ཟེར་ཏེ། སྟོང་ཉིད་དེ་གོ་ཐུབ་ན་མྱང་འདས་ཐོབ་པ་དང་མ་ཐོབ་ན་འཁོར་བའི་དོན་མི་ཐོབ་ཅིང་འཁོར་བའི་རྒྱུ་འབྲས་ཁྱབ་པ་ཆེ་བའི་འཁོར་འདས་ཀུན་གྱི་གཞི། དེར་མ་ཟད་སྟོང་མ་རྟེན་འབྱུང་ཅི་ཡང་འཆར་བས་ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་སྦྱོར། ཐོས་བསམ་སྒོམ་པའི་སྐྱེས་བུ་བྱ་ཞིང་། དོན་དམ་བདེན་པ་སྒྱུ་མར་གསུངས་པ་ཡུད་ཙམ་དུ་གྲུབ་ཀྱང་བདེན་པ་ཁེགས་པ་ལ་དཔྱད་པ་དང་། སྟོང་ཞིང་བདེན་ནས་སྣང་བའི་སྣང་བ་སྒྱུ་མ་ཉིད་ལས་འདིར་ཕྱི་མ་ལྟར་ཟེར་ཏེ། ལྟུང་བཞིན་པའི་ད་ལྟུང་བཞིན་པའི་སྣང་བའི་སྣང་བ་སྒྱུ་མ་ཉིད་ལས་འདས་ཕྱིར་མ་ལྟ་བུ་དུ་གསུངས་པ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ལ་ཟེར། ད་དེ་རྩ་བ་ཞིག་རྐྱེན་ངན་ལམ་བྱང་ཆུབ་ལམ་དུ་བསྒྱུར་བ། དེ་ལ་དེ་ནི་མདོར་བསྟན་རྒྱས་བཤད་གཉིས་ལས། དང་པོ་ནི་མི་དགེ་བའི་བདག་འདྲེ་ལྷ་ཀླུ་འཁྲུགས་ནག་ཕྱོགས་རྒྱལ་ནད་མུག་འཁྲུག་རྩོད་སོགས་ཕྱི་ནང་ཐམས་ཅད་ནས་བར་ཆད་ལྡང་ཞིང་། འོ་ད་དེ་འདྲ་གི་ནི་གནོད་གཅོད་སྡིག་པའི་འོ་ནི་འདྲེ་རྒོད་སྣ་ཚོགས་པ་གང་ཡིན་དེའི་ཚེ་ཟེར། ད་ང་རང་ཚོ་ཉི་མ་སྔོན་དེ་ལ་ཡང་དེ་ནི་ཅི་ཡང་ཡོང་སྲིད་པ་ཅིག་རེད། མ་གཏོགས་ག་དུས་ཡིན་ན་བདེ་པོ་ཅིག་དང་སྐྱིད་པོ་ཅིག་དང་འོ་དེ་དེ་འདྲ་ཡོད་མ་རེད། དེ་ནི་མི་དགེ་བའི་བདག་འདྲེ་ཟེར་མཁན་དེ་ཁ་སང་ཁ་ཉིན་ཞུས་བྱུང་བ། ང་རང་ཚོ་ལ་དེ་ནི་ཁ་ཆག་སྣ་རལ་ཡོང་བསྡད་ཡ་དང་ནད་མུག་འཁྲུག་རྩོད་སེ་སེ་རྩ་བརྟན་ཡོང་བསྡད་ཡ་ཚང་མ་ལ་དེ་ནི་མི་དགེ་བའི་བདག་འདྲེ། རང་གི་དེ་ནི་ལས་སྔ་མ་གི་དེ་ནི་མི་དགེ་བ་བསགས་བཞག་པའི་གི་བདག་འདྲེ། ཡང་ན་སེམས་ཅན་སྤྱི་མཐུན་གྱི་ལས་ཀྱི་བདག་འདྲེ། འོ་དེ་འདྲའི་གི་ཐོག་ནས་ད་ཁ་ཆག་འདྲ་མ་འདྲ་ཡོང་གི་ཡོད་རེད། དེ་སོང་ཙང་དེ་ནི་བདག་འདྲེ་གི་དབང་གིས་ལྷ་ཀླུ་འཁྲུགས་པ་དང་ལྷ་དང་ཀླུ་ལ་སོགས་པ་དེ་ཚོ་འཁྲུགས་ནས་ཨ་ནི་མི་ལ་དེ་ནི་མི་བདེ་བ་ཡོང་བསྡད་པ། ནག་ཕྱོགས་རྒྱལ་ནས་དེ་ནས་དཀར་ཕྱོགས་ཏོག་ཙམ་མེད་པར་ཕྱིན་པ་ཡིན་པ། ནད་མུག་འཁྲུག་རྩོད་ལ་སོགས་པ་ཕྱི་ནང་གི་བར་ཆད་ཡོང་བའི་དེའི་ཚེ་ན་གནོད་བྱེད་སྡིག་པའི་འབྲས་བུ་ཡོང་བ་དེ་མི་འདོད་སྡུག་བསྔལ་ཆར་དང་འབབ་གྱུར་ཀྱང་། ལས་ངན་འབྲས་བུ་ཟིན་པའི་རྒྱུར་མཐོང་སྟེ། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས་གསུངས་པ་ནང་ལྟར་བྱས་ནས་དེའི་སྐབས་དེ་ལ་ཡང་ན་བློ་སྦྱོང་གི་ཕན་ཐོགས་ཡོད་པ་ཅིག་དགོས་ཀྱི་ཡོད་རེད། འོ་ད་བློ་སྦྱོང་ནས་སྦྱོང་གོ་ཆོད་པ་ཅིག་དེའི་སྟེང་ལ་བསམ་བློ་དེ་བཏང་མ་ཐུབ་པ་ཡིན་ན་བློ་སྦྱོང་དང་དེ་ནི་རང་གི་དེ་ནི་དུས་རྒྱུན་གྱི་བསམ་བློ་བཏང་སྟངས་གཉིས་པོ་དེ་ཁ་ཕྱོགས་ཡོ་ཕྱོགས་མེད་པ་ཅིག་ཆགས་སོང་ན་ཕན་ཐོགས་མེད་པ་ཅིག་ཡོད་རེད། དེ་འདྲ་ཡིན་ཙང་གནོད་བྱེད་སྡིག་པའི་འབྲས་བུ་སྣ་ཚོགས་པས་གང་བའི་དེའི་ཚེ་ན་རྐྱེན་ངན་དུ་རོ་འཛིན་པ་འདི་དག་ཆོས་འདི་འགལ་རྐྱེན་མཐུན་རྐྱེན་དང་བར་གཅོད་གྲོགས་སུ་སྐྱེ། གནོད་བྱེད་བཤེས་གཉེན་དུ་ཁྱེར་ནས་བྱང་ཆུབ་ལམ་དུ་འཇུག་དགོས་ཀྱི་རེད། དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཐུབ་པ་ཅིག་དགོས་ཀྱི་ཡོད་རེད། རྐྱེན་ངན་རོ་འཛིན་དེ་འདྲ་ཡོང་བའི་ཁ་ཐུག་ལ་ཡ་ཨ་ནི་ཆོས་འདི་གི་ཟེར་བློ་སྦྱོང་གི་ཉམས་ལེན་འདི་གིས་ཨ་ནི་འགལ་རྐྱེན་ཐམས་ཅད་མཐུན་རྐྱེན་ལ་མར་བཏང་ཐུབ་ཡ། འགལ་རྐྱེན་ཐམས་ཅད་མཐུན་རྐྱེན་ལ་བཏང་ཐུབ་པ། བར་གཅོད་ཐམས་ཅད་གྲོགས་སུ་བྱེད་ཐུབ་པ། གནོད་བྱེད་དེ་ཐམས་ཅད་དེ་ནི་འོ་ད་བཤེས་གཉེན་ལ་སྐྱེ་ཐུབ་པ། ད་གནོད་བྱེད་དེ་གཙོ་བོ་ང་རང་ཚོ་གནོད་བྱེད་རྡོ་དང་ཤིང་དང་ས་ལ་སོགས་དེ་ཟེར་གྱི་ཡོད་མ་རེད། གནོད་བྱེད་ཟེར་ཡ་ཟེར་ང་རང་ཚོ་གི་རང་གི་དེ་ཕ་རོལ་པོ་ངའི་དགྲ་ཟེར་གཅིག་དང་ངའི་གཉེན་ཡིན་ཟེར་གཅིག་ཁ་ཁ་ཕྱེ་བཞག་པའི་གི་ངའི་དགྲ་རེད་ཁོ་ང་ལ་མ་དགའ་ཟེར་དེ་གཉིས་དེ་དེ་ཡང་བསམ་བློ་དང་བློ་སྦྱོང་གི་ཉམས་ལེན་བྱེད་ཡོང་དུས་ག་ནས་ཁོས་ང་ལ་གནོད་སྟངས་དེ་བསམ་བློ་བཏང་ཡོང་དུས་ག་ནས་ཨ་ཙི་ཡིས་ཁོ་དཔེ་མི་སྲིད་པའི་དེ་ནས་བཀའ་དྲིན་ཆེན་པོ་རེད་འདུག་བསམ་པ་ར་ཅིག་དེ་ང་རང་ཚོ་ཐ་མལ་པ་ནས་རང་དང་འདྲ་འདྲ་བ་ནས་བློ་ཡུལ་ལ་མི་ཤོང་བ་འདྲ་པོ་ཅིག་དང་དཔེ་བློ་ཡུལ་པའི་ཚད་ལས་བརྒལ་འགྲོ་བ་ཅིག་ཡོད་རེད། དེ་ཡིན་ན་བསམ་བློ་ཡག་པོ་ཅིག་བཏང་གི་ཡིན་ན། དེ་ནི་ང་རང་ཚོའི་བཟོད་པའི་ཉམས་ལེན་ཟེར་མཁན་དེ་མེད་པ་ཡིན་ན་ཕར་ཕྱིན་དྲུག་གི་ཉམས་ལེན་ཆད་འགྲོ་གི་ཡོད། ཉམས་ལེན་ནང་དེ་ཡིན་ཙང་བཟོད་པའི་ཉམས་ལེན་བྱེད་དུས་གང་ནས་གནོད་པ་བྱེད་མཁན་ཞིག་མེད་ན་བཟོད་པ་སྒོམ་ས་ཅིག་མེད་པ་ཡོད་མ་རེད་པ། བཟོད་པ་སྒོམ་ས་ཡོད་མ་རེད་པ། བྱས་ན་གནོད་པ་བྱེད་མཁན་ཞིག་ཡོད་ནི་དེ་ལ་བཟོད་པ་སྒོམ་ཡོང་དུས་གང་ནས་བཟོད་པ་དེའི་སེམས་དེ་འོ་ད་གོང་ནས་གོང་འཕེལ་དུ་འགྲོ་ཡོང་དུས་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་ལྷག་པ་ཐོབ་ཡག་གི་འོ་དེ་འདྲ་ཡོང་གི་ཡོད་རེད། དེ་ནི་རྒྱལ་སྲས་ཀྱི་དེ་ནི་ཀྱང་སྤྱོད་པ་ལ་བསླབ་ཡག་གི་ད་ཡོད་ན་མེད་ན་རེད་འདུག་བ། བྱང་ཆུབ་སེམས་ཀྱི་སྡོམ་པ་བཟུང་ནས་ང་རང་ཚོ་གི་བྱང་ཆུབ་སེམས་སྐྱེས་ཡོང་དུས་བྱང་ཆུབ་སེམས་དཔའི་དེ་ནས་བསླབ་བྱ་ལ་བསླབ་དགོས་པ་རེད། བསླབ་བྱ་ལ་བསླབ་ཡོང་དུས་གཙོ་བོ་ཕར་ཕྱིན་དྲུག་གི་ཉམས་ལེན་བསླབ་པ་ལ་སྦྱང་དགོས་ཀྱི་ཡིན་ཙང་ཨ་ནི་བཟོད་པའི་ཉམས་ལེན་དེ་ལ་ཨ་ནི་མ་སྦྱངས་ན་ད་མི་འགྲིག་པ་ལྟ་བུ་ཅིག་རེད་འདུག་ག། དེ་ཡིན་ཙང་འོ་ད་དེ་བའི་ཁ་ཐུག་ལ་ཡ་གནོད་བྱེད་ཀྱི་གང་ཡིན་པ་ཐམས་ཅད་ལ་བཤེས་གཉེན་དུ་བལྟ་དགོས་རེད། འདི་བཀའ་དྲིན་ཆེན་པོ་ཡིན། དགེ་བའི་བཤེས་གཉེན་ཡིན། དགེ་བའི་བཤེས་གཉེན་ཟེར་ཡ་འདི་དགེ་བའི་གྲོགས་དེ་ནས་སྐུལ་མ་བཏང་མཁན་གྱི་རེད་བ། ད་དེ་ལྟར་ཡིན་ཙང་དགེ་བའི་གྲོགས་ཡིན་བསམ་པ་འདྲ་པོ་ཅིག་དགོས་ཀྱི་རེད། དེ་ཡིན་ག་རེ་རེད་ཟེར་ན་བློ་སྦྱོང་བྱས་ནས་རྐྱེན་ངན་རོ་འཛིན་ཐམས་ཅད་དེ་ནི་ཡ་གྲོགས་སུ་འཁྱེར་ཐུབ་ཡ། འོ་ད་བར་ཆད་ལམ་དུ་འཁྱེར་ཐུབ་ཡ། འོ་ད་དེ་འདྲའི་གི་དེ་ནི་གནོད་བྱེད་བཤེས་གཉེན་དུ་འཁྱེར་ཐུབ་ཡ་ཟེར་བ་ད་བློ་སྦྱོང་གི་ཉམས་ལེན་ཡོད་ན་མེད་ན་དེ་རེད། ད་བློ་སྦྱང་དགོས་རེད། ད་བློ་སྦྱང་ཟེར་ད་བློ་སྦྱོང་ཟེར་ན་འདི་རེད། བློ་སྦྱོང་ཟེར་ཡ། འོ་ད་དེ་འདྲ་ཡིན་པ་ཡིན་ཙང་དེ་ང་རང་ཚོས་ད་དེ་ལྟ་བུ་ཅིག་ག་པར་ཅིག་སྦྱང་ཐུབ་ཀྱི་རེད། ག་འདྲ་ཡོང་གི་རེད་བསམ་ས་ཅིག་ཡོད་རེད་དེ། དེ་ལྟ་བུ་བསམ་རྒྱུ་མེད་རེད། དེ་ལྟ་བུ་བསམ་པ་ཡིན་ན་ཨ་ནི་སོ་སོའི་བསོད་ནམས་ཀྱི་བར་ཆད་སྐད་གྲགས་ཆེ་འགྲོ་གི་ཡོད་རེད། དེ་ནས་དེ་རེད་བ་ད། འདི་ཆེ་བསོད་ནམས་ཀྱི་འདི་སྐད་གྲགས་ཆེ་འགྲོ་གི་ཡོད། དེ་ཙང་ད་ཤེས་ཀྱི་རེད་བསམ་པ་ཅིག་སྦྱང་གི་ཡིན་བསམ་པ་ཅིག་ད་སྦྱང་ན་ཐུབ་ཀྱི་རེད་བསམ་པ་ཅིག་དགོས་ཀྱི་རེད། དེ་བྱེད་ཀྱི་ཡིན་ན་མ་འོངས་པ་ལ་སོ་སོ་དེ་ཏན་ཏན་གྱི་དེ་ནི་ལ་ཡ་སྨོན་ལམ་གྱི་སྟོབས་ཟེར་ཡ་འདྲ་པོ་དང་བསྔོ་བའི་སྟོབས་ཟེར་ཡ་འདྲ་དེ་ཚོ་ནི་བསམ་གྱིས་མི་ཁྱབ་པ་འདུག་ཨ། འོ་ད་ཐེག་པ་ཆེན་པོའི་ཆོས་ཟེར་མཁན་དེ་ང་རང་ཚོ་བྱེད་ཤེས་པ་ཅིག་ཡིན་ན་གཅིག་བྱེད་དུས་ལས་སླ་པོ་འདྲ་པོ་རེད་བ། སྤྱིར་བཏང་ཆོས་དང་འཇིག་རྟེན་གཉིས་ནི་ཁག་ཁག་སོ་སོ་རེད། དེ་ཡིན་ན་ཡང་ངས་ནམ་རྒྱུན་རྟག་པར་བཤད་རེད། ང་རང་ཚོ་ཆོས་ཉམས་ལེན་བྱེད་ཡ་ཟེར་དེ་ཨ་ནི་ཁང་པ་ནང་ལ་ཙོག་ཙོག་བྱས་ནས་གཅིག་པུ་བྱེད་བསྡད་པ་ཅིག་མིན་པ་མར་སྒོ་ལ་མར་ཐོན་ནས་ཨ་ནི་སོ་སོ་གི་འཚོ་བ་གི་ནང་ལོགས་ལ་ཡ་ ཆོས་ཉམས་ལེན་གྱི་དེ་གོ་ཆོད་པ་ཅིག་དང་དེའི་ཆ་ཤས་ཅིག་སྒྲུབ་ཐུབ་པ་ཅིག་བྱུང་ན་བྱེད་རྒྱུ་ཡོད་བསྡད་པ་ཅིག་རེད་ཤག་བསམ་དྲན་གྱི་ཡོད། རེད་བ་དང་། ཀུན་སློང་རྣམ་པར་དག་པ་གཅིག་གི་ཐོག་ནས་ཨ་ནི་མི་སྡུག་འདྲེ་བྱེད་ཡ་ལ་འོ་ཚོང་དང་འོ་ད་ལས་ཀ་ག་འདྲ་བྱེད་པའི་ཞིག་གི་ཐོག་ལ་ཡ་ཀུན་སློང་ཡག་པོ་ཞིག་འཁྱེར་ནས་བྱེད། ཕ་གི་དངོས་གཞི་ལ་བས་ཡིན་ན་ཡང་ཞེ་པོ་ཅིག་གི་ཕ་གི་ད་ང་རང་ཞེ་པོ་ཅིག་གི་བས་དེ་ནས་ཆེན་པོ་ཅིག་དང་ང་རང་དེ་ནས་མ་འགྲིག་པ་བཟོ་འདྲ་བ་ཅིག་མེད་པ་བྱས་ནས་བས་ག་ཡིན་ན་ཕ་གི་ད་གཞན་ཕན་གྱི་བློ་དང་བསམ་བློ་དང་ཀུན་སློང་ཅིག་འཁྱེར་ནས་འགྲོ་གི་ཡིན་ན། འོ་ད་བྱ་བ་དེ་ཡང་དེ་ནི་ཐེག་པ་ཆེན་པོའི་བྱ་བ་ལས་ཕར་ཁ་ཕྱོགས་ལ་ཕར་འགྲོ་ཐུབ་ཡ་ཅིག་ཡིན་དུས་ཙང་ནི་དེ་གི་ཚིག་ཅིག་གི་ཉེས་པ་ཆེན་པོ་མེད་པ། དེ་འདྲའི་གི་ནི་བསླབ་བྱ་དེ་མར་འཁྱེར་ཐུབ་ན། འོ་ད་བྱང་ཆུབ་སེམས་དཔའི་བསླབ་བྱ་ཟེར་ཡ་དེ་ག་བ་ནས་ཡིན་ན་ཡང་བས་ཕན་ཐོགས་བྱེད་ཐུབ་ཡ་ཅིག་དེ་ཡང་དེ་ནི་བས་བསམ་གྱིས་མི་ཁྱབ་པའི་ཕ་གི་སྨོན་ལམ་དང་ཐུགས་བསྐྱེད་ཀྱི་དབང་གིས་བྱང་ཆུབ་སེམས་དཔའི་བསླབ་བྱ་ཟེར་མཁན་དེ་སོ་སོའི་སེམས་ལ་ཆ་ཤས་སུ་ཡོད་པ་ཙམ་གྱིས་ཡང་ག་བ་ཡིན་ན་ཡང་ནི་བདག་དང་གཞན་ཚང་མ་ལོག་ལ་ཕན་ཐོགས་བྱེད་ཐུབ་ཡ་དང་ཕན་ཐོགས་ཡ་ཅིག་གི་ཐོག་ནས་ཡོང་གི་འདུག་བ། དེ་ཡིན་ཙང་འོ་ད་དེ་གི་དེ་ནི་རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས་ཟེར་ཡ་དེ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་ཡ་དེ་རེད། དེ་དགོས་ཏེ་བླ་མ་གསེར་གླིང་པས་ཟེར་འདུག་བ། རྐྱེན་ངན་དགེ་བའི་བསྐུལ་མ་ཡིན་ཟེར་ཡ་དེ། རྐྱེན་ངན་དགེ་བའི་བསྐུལ་མ་ཡིན། འདྲེ་གདོན་རྒྱལ་བའི་ཆོ་འཕྲུལ་ཡིན། ན་ཚ་སྡིག་གི་ཕྱགས་མ་སྟེ། སྡུག་བསྔལ་ཆོས་ཉིད་ཡོ་ལང་ཡིན་གསུངས་རེད། རྐྱེན་ངན་དགེ་བའི་བསྐུལ་མ་ཡིན་ཟེར་དུས་གང་ན་འདི་ང་རང་ཚོ་ལ་བས་ཞེ་པོ་ཅིག་བས་དེ་རྫོགས་པོ་རེད་ཅིག་རེད་དེ་ཡོད་རེད། ང་རང་ཚོ་ལ་རྐྱེན་ངན་ཞེ་པོ་ཅིག་དེ་མ་རེད་ན་ཆོས་རྣམ་པར་དག་པ་ཅིག་དྲན་གྱི་མི་འདུག་ཨང་། སྐྱིད་པོ་ཅིག་དེ་ནས་བདེ་པོ་ཅིག་ཡོད་པ་ག་དུས་ལ་ཨ་ནི་བག་ཡངས་བྱས་ནས་བས་ལྷོད་ཡངས་འགྲོ་དགོས་པ་ཕྱིན་བྱས་ནས་ཆོས་ཉམས་ལེན་བྱེད་ཡ་ཟེར་ཞེ་དྲག་ཞེ་དྲག་གི་བས་དོ་སྣང་མེད་པ་ཅིག་འགྲོ་གི་ཡོད་རེད། ཡང་ཏོག་ཙམ་གི་རྐྱེན་ངན་འདྲ་པོ་དང་ན་ཚ་འདྲ་པོ་དང་ཡང་ན་ཅིག་ཤུགས་ཆེན་པོ་འདྲ་པོ་དེ་སླེབས་ཡོང་དུས་གང་ན་འོ་ད་དེ་བྲེལ་བ་བཞིན་ད་ག་འདྲ་བྱེད་དགོས་འདུག་ཅིག་མ་ཎི་བགྲང་དགོས་ཡིན་འདུག་དེ་ནས་གཟུངས་སྔགས་བགྲང་དགོས་ཡིན་འདུག་དེ་ནས་ཞབས་བརྟན་བྱེད་དགོས་ཡིན་འདུག་ག་འདྲ་ཅིག་ཕྱག་འཚལ་ན་དྲག་མི་ཡོང་། སྐོར་ར་བརྒྱབ་ན་དྲག་མི་ཡོང་བསམ་པའི་གི་དེ་ནི་ཚ་གི་ཚིག་གི་ཚ་གི་ཚིག་གི་དེ་འདྲ་བྱེད་དགོས་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་པ་དེ་རྐྱེན་ངན་དགེ་བའི་བསྐུལ་མ་རེད། དེ་བསྐུལ་མ་ཡིན་པ་དེ་ཧ་གོ་བ་བྱེད་དགོས་རེད། དགེ་བའི་བསྐུལ་མ། དགེ་བ་བསྐུལ་མཁན། དེ་ནས་འོ་ད་འདྲེ་གདོན་རྒྱལ་བའི་ཆོ་འཕྲུལ་ཡིན། དེ་གའི་བསམ་བློ་དེ་འདྲ་བཏང་དགོས་རེད། ང་རང་ཚོའི་བློ་སྦྱང་མཁན་ཚོ་གིས་ཨ་ནི་གཅིག་གིས་གནོད་པ་དེ་བྱ་ཟེར་རུང་འོ་འདྲེ་གིས་གནོད་ཟེར་གདོན་གྱིས་གནོད་ཟེར་རུང་ང་རང་ཚོ་མིང་བཏགས་ཡ་མང་པོ་ཅིག་ཡོད་རེད་པ། དེ་གའི་དེ་ཨ་ནི་འོ་ད་དེ་འདྲའི་གནོད་ཡ་གང་ཡིན། དེ་ཚོ་གི་ཨ་ནི་རྒྱལ་བའི་ཆོ་འཕྲུལ་ཡིན་འགྲོ། ང་རང་ཚོ་མི་བྱེད་དགུ་བྱེད་རྐྱང་རྐྱང་བྱས། སངས་རྒྱས་ཀྱིས་དེ་ནི་འདི་བྱེད་ཟེར་བ་དང་མ་བྱེད་པ་བྱེད་འདི་མ་བྱེད་ཟེར་རྐྱང་རྐྱང་བྱེད་འགྲོ། དེ་ཡིན་ཙང་སངས་རྒྱས་ཀྱི་སྤྲུལ་པའི་ཐོག་ནས་ང་རང་ཚོ་ལ་ཡང་དེ་ནས་ཆོ་འཕྲུལ་སྟོན་པ་ཡིན་འགྲོ་བསམ་ས་འདྲ་བོ། འོ་ད་དགེ་བའི་བཤེས་གཉེན་དེ་ཚོ་སྤྲུལ་པ་བྱས་ནས་ང་རང་ཚོ་ལ་ཆོ་འཕྲུལ་སྟོན་ན་མེད་འགྲོ་བསམ་ས་ཅིག་ངོ་ཚ་ཁྲེལ་ཡོད་བྱ་བ་རེད། སོ་སོ་མ་གཅིག་གོ་ལ་དེ་འདྲའི་འདྲ་མ་འདྲ་དེ་ཅིག་ག་དུས་ལ་འོ་ད་ཅིག་འོ་ད་དེ་འདྲའི་དྲན་ཐུབ་ན་ཡག་པོ་ཡོད་རེད། འདི་བྱས། དེ་ནས་ན་ཚ་སྡིག་སྒྲིབ་ཕྱགས་མ་ཡིན་ཟེར་དུས། ན་ཚ་བྱུང་ན་སྡིག་སྒྲིབ་ཕྱགས་མ་ཡིན་ཟེར་དུས་སྡིག་པ་དག་གི་ཡོད་རེད། ན་ཚ་བྱུང་ན། ན་ཚ་བྱུང་སྡིག་པ་དག་གི་ཡོད་རེད་ཅེས། ཨ་ནི་བསམ་བློ་དེ་བཏང་དགོས་རེད། ད་རེས་ཏོག་ཙམ་ན་ཡ་དེ་ད་གང་འདྲ་ཅི་འདྲ་ད་ང་དེ་ན་ང་ལས་ད་ན་མ་བ་ཅིག་ཡིན་ཏེ། ད་ང་ན་ཡོང་ད་ག་རེ་རེད་ཟེར་ཏེ། ཁ་ཤས་དེ་འདྲ་འདུག་ཨ། ང་ལས་འདི་ནི་ཕྱག་འཚལ་སྐོར་རྐྱང་བྱེད་ཀྱི་ཡོད། ཁ་འདོན་དགེ་སྦྱོར་བྱེད་ཀྱི་ཡོད། ཨ་ནི་མཆོད་པ་ཕུལ་གྱི་ཡོད། སྦྱིན་པ་བཏང་གི་ཡོད། ང་ན་ནས་ག་རེ་བྱེད་ནས་ན་བ་རེད་ཟེར། ཨ་ནི་སངས་རྒྱས་དང་ཆོས་དེ་ཚོ་ལ་དད་པ་ལོག་འགྲོ་དང་ལོག་འགྲོ་དེ་འདྲ་བྱེད་ཉེན་ཁ་ཡོད་པ། དེ་མ་རེད། ད་སོ་སོའི་ན་ཚ་བཏང་ཡ་དེ་ག་རེ་རེད་ཟེར་ན། སྐྱེ་བ་སྔ་མ་སོ་སོའི་ལས་ངན་པ་བསགས་བཞག་པའི་གི་འབྲས་བུ་ད་ལྟ་སྨིན་སོང་བསམ་པ་བྱས་ནས་སྔོན་གྱི་སྐྱེས་ཆེན་དམ་པ་དེ་ཚོ་དེ་འདྲ་འདུག་ཨ། ཁ་ཤས་པས་འབྲོམ་སྟོན་རྒྱལ་བའི་འབྱུང་གནས་དམ་པ་རེད། བྱས་ནས་ཨ་ནི་སེམས་ཅན་གྱི་བའི་སྡུག་བསྔལ་དང་དེ་ནས་མི་སྡུག་པ་ཚང་མ་ཚུར་སོ་སོ་དང་དུ་ཚུར་བླངས། སོ་སོའི་ལུས་ལ་བླངས། རང་ཉིད་ལ་ཡང་དེ་ནས་བའི་རྐྱེན་ཆག་སྒོ་ཡོང་བ་ཤོག་ན་ཚ་ཡོང་བ་ཤོག་སྐྱེ་བ་སྔ་མའི་ལས་ངན་དེ་འདྲ་གལ་སྲིད་བྱུང་བ་ཡིན་ན་དཔེ་ཐུགས་དཔེ་མི་སྲིད་པའི་དེ་ནས་ཐུགས་མཉེས་པོ་དང་དགའ་པོ་ཆགས། དེ་འདྲ་བྱས་ནས་ཨ་ནི་སྐྱེས་བུ་དམ་པ་ཁ་ཤས་པས་དགོངས་པ་རྫོགས་ཁ་ལ་མ་མཛེ་ནད་ཞིག་བྱས་ནས་པས་དགོངས་པ་རྫོགས་ལ་ཡང་འོ་དེ་འདྲ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ཡིན་པ་ཡིན་ན་སྐྱེ་བ་སྔ་མའི་དེ་ནས་སྡུག་བསྔལ་དེ་འདྲའི་ཅིག་གི་འབྲས་བུ་དེ་ད་ལྟ་པས་ང་རང་ཚོ་ལ་ལམ་སང་སྨིན་དགོས་བྱུང་སོང་ན་ང་རང་ཚོ་བཟོད་མི་ཐུབ་པ་ཞིག་དེ་འདྲ་ཡོད་པ་ཡིན་ཙང་ད་རེས་ང་རང་དེ་ནས་མགོ་ན་བ་ཙམ་དང་ལག་པ་ན་བ་ཙམ་ཞིག་གིས་དེ་ནས་གོ་ཆོད་སོང་བསམ་ཙམ་རེད། ཕལ་ཆེར་དེ་ཡིན་གྱི་རེད། ད་ང་ལ་སྡིག་པ་ཡོད་རེད། ཐོག་མ་མེད་པ་ནས་སྡིག་པ་བསགས་བཞག་པ་ཡོད། ད་རེས་ན་ཚ་ཏོག་ཙམ་བཏང་ཡ་དེ་སྡིག་པའི་དེ་ནས་འབྲས་བུ་ཡིན་འགྲོ། སྐྱེ་བ་ཕྱི་མ་ཉམས་མི་དགོས་པ་བྱས་ནས་པས་དེ་ནས་སྡིག་པའི་འབྲས་བུ་ཡང་དུ་ཡང་དུ་ཕྱིན་པ་ཡིན་ན་འོ་ད་ཞེ་དྲག་གི་བཟང་པོ་རེད་བསམ་པ་བྱས་ནས་འོ་ད་དེ་ཡིན་ཙང་དེ་ནས་ན་ཚ་སྡིག་སྒྲིབ་ཕྱགས་མ་དེ་གསུང་དགོས་ཡ་དེ་འདྲ་རེད། འོ་ད་སྡུག་བསྔལ་ཆོས་ཉིད་ཡོ་ལང་ཡིན། ཞེས་དང་། སྤྱོད་འཇུག་ལས། གཞན་ཡང་སྡུག་བསྔལ་ཡོན་ཏན་ཉིད། སྐྱོ་བས་དཀྲུགས་པ་སེལ་བར་བྱེད་ཟེར། ད་དུས་ཚོད་གང་ག་དེ་བློ་སྦྱང་ཡ་རེད། གཞན་ཡང་སྡུག་བསྔལ་ཡོན་ཏན་ཉིད། སྐྱོ་བས་དཀྲུགས་པ་སེལ་བར་བྱེད། འཁོར་བ་པོ་ལ་ཉེས་དམིགས་དང་། ཞེས་གསུངས་པ་ཉིད། ཞེས་པ་ལས་བསམ་པ་ནི་སེམས་ཉིད་སྐྱོ་བ་ལ་བརྟེན་ནས་འགྱུར་བ་སྦྱོར་བ་བསྟན་ནས་བསགས་སྦྱང་དང་། བསགས་སྦྱང་ལ་བརྟེན་ནས་འགྱུར་བ་གཉིས། དང་པོ་ནི། ཡུལ་དུས་དང་སྐྱིད་སྡུག་བཟང་ངན། འོ་ད་སྐྱིད་སྡུག་བཟང་ངན་སོགས་འཕྲལ་ལ་གང་དུ་ཅི་བྱུང་ཡང་ལེགས་པའི་གོང་དུ་སྦྱར་ནས་ཟེར། ད་འཕྲལ་འཕྲལ་ལ་ཡ་འཕྲལ་ལ་གོ་དུ་སྒོམ་ལ་སྦྱོར་བ་དང་། བློ་སྦྱོང་དམ་ཚིག་བསླབ་ཁྲིམས་ཉམས་ལེན་ཟེར་ཏེ། འཕྲལ་འཕྲལ་ལ་ཡ་གང་བྱུང་བ་ཐམས་ཅད་ཨ་ནི་སོ་སོ་ལ་ཡ་བློ་སྦྱོང་གི་ཉམས་ལེན་བསམ་བློ་བཏང་ནས་ཨ་ནི་སྒོམ་ལ་སྦྱར་ཟེར་ཏེ་བསམ་བློ་བཏང་ཡ་ལ་ཕར་སྦྱར་ཏེ། ཁ་ཆེ་ཕན་ཆད་ཀྱིས་སྐྱིད་ན་བདེ་བ་ཚོགས་སུ་བསྔོ། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བ། སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐམ་པར་ཤོག་ཟེར་སྨོན་ལམ་རྒྱག་གི་འདུག་བ། སྐྱིད་པ་ཡིན་ན་སོ་སོ་སྐྱིད་པོ་འདྲ་བོ་ཅིག་དང་གཅིག་ཡང་སེམས་སྐྱིད་པོ་འདྲ་བོ་ལུས་སྐྱིད་པོ་འདྲ་བདེ་པོ་འདྲ་བོ་བྱུང་བ་ཡིན་ན་སྐྱིད་ན་བདེ་བ་ཚོགས་སུ་བསྔོ་ཟེར། འོ་དེ། ཨ་ནི་ཕན་བདེས་ནམ་མཁའ་གང་བར་ཤོག་བསམ་པའི་སྨོན་ལམ་རྒྱབ། བསྔོ་བ་བྱས། ཡང་སོ་སོའི་སྡུག་པ་འདྲ་བོ་དང་ཨ་ནི་དེ་འདྲའི་གི་སྡུག་བསྔལ་འདྲ་བོ་དེ་འདྲ་བྱུང་སོང་ན་སྡུག་བསྔལ་རྒྱ་མཚོས་ཁེངས་པར་ཤོག་བསམ་པ། གཞན་གྱི་སྡུག་བསྔལ་རེད་པ། ད་སྡུག་བསྔལ་ཀུན་གྱི་སྡུག་བསྔལ་ཁུར་ཟེར་དུ་བ། སྡུག་ན་ཀུན་གྱི་སྡུག་བསྔལ་ཁུར་ཟེར། འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གྱི་དེ་ནི་ཨ་ནི་ངའི་གི་ད་ལྟ་དེ་གི་གོ་ཆོད་པར་ཤོག་ངས་དེ་ཁུར་བར་ཤོག་བསམ་པ་རེད་པ། རང་ཉིད་འདི་ནི་སྡུག་བསྔལ་དེ་མི་འདོད་པ་མནར་སོང་ན་སེམས་ཅན་ཐམས་ཅད་ལ་འདི་ལྟ་བུ་ཞིག་མ་ཡོང་བར་ཤོག་འདི་ཡི་གི་དེ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་ངས་གོ་ཆོད་པར་ཤོག་ཁུར་བར་ཤོག་ཁུར་བ་ཙམ་དུ་མ་ཟད་པའི་དོན་དུ་སྡུག་བསྔལ་རྒྱ་མཚོ་གང་བ་ཞིག་ང་ལ་ཡོང་བར་ཤོག་སེམས་ཅན་གྱི་སྡུག་བསྔལ། འོ་ད་ཞེས་དང་དེ་ནི་རྒྱལ་བ་ཡང་དགོན་པ་ཟེར། རྒྱལ་བ་ཡང་དགོན་པའི་དེ་ནི་སྡུག་བསྔལ་རྐྱེན་དུ་སྣང་ཚུལ་དེ་མཁན་པོ་ཟེར་བའི་དེ་ནི་མཁན་པོ་ཟེར་བའི་ཞེས་ཡང་སྐྱོ་བ་ཞེས། གཞན་ཡང་འབྱོར་ན་མི་དགའ་རྒུད་པ་དང་། འབྱོར་ན་སྲིད་པ་འབྱོར་བ། རྒུད་ན་དགའ་བ་འབྱོར་བ་ནི་དྲན། དེ་ནི་དྲན་ལུས་བརྗོད་པའི་དུས་སུ་དེ། བསྟོད་ན་མི་དགའ་སྨད་ན་དགའ། བསྟོད་ན་ཁེངས་སེམས་ང་རྒྱལ། སྨད་ན་རང་སྐྱོན་ཐེ་བ་འབུལ། དེ་མི་སྡུག་འབྱོར་བ། སྐྱིད་ན་འབྱོར་བ་འདོད་པ་ནི། སྡུག་ན་ངོ་ཚ་འབྱོར་བ་ནི། སྡུག་ན་འབྱོར་བ་ཐུགས་རྗེ་ཡིན་ཞེས་དང་། ད་དེ་གི་དེ་ནི་འཇིག་རྟེན་རེད་པ། ད་ང་རང་ཚོ་འཇིག་རྟེན་ཆོས་བརྒྱད་བློས་མ་བཏང་བ་ཡིན་སོང་ཙང་ད་བསྟོད་ན་དགའ་གི་རེད། སྨད་ན་སྡུག་གི་རེད་པ། ད་དེ་ཡིན་ཙང་བསྟོད་ན་མི་དགའ་སྨད་ན་དགའ་ཟེར། བསྟོད་ན་མི་དགའ་སྨད་ན་དགའ། བསྟོད་ན་ཁེངས་སེམས་ང་རྒྱལ་སྐྱེ་ཟེར། བསྟོད་ར་གཏོང་སོང་ན་དེ་ནས་ང་རང་ཚོ་ང་རྒྱལ་སྐྱེ་ཡོང་གི་རེད་པ། ཁྱོད་མི་ཡག་པོ་ཅིག་འདུག་ཁྱེད་རང་བཟང་པོ་ཅིག་འདུག་ཟེར་བ་བྱེད་དུས་སྒང་ནས་སོ་སོ་ཅིག་ཡིན་མདོག་མདོག་བྱས་ནས་ང་རྒྱལ་གྱི་ཡར་ཆེ་རུ་ཆེ་རུ་འགྲོ་གི་ཡོད། ད་དེ་ང་རང་ཚོ་ཐ་མལ་པ། འོ་དེ་འདི་ནི་ག་རེ་ཟེར་བ་ད། ལས་དང་པོ་བ་ཚོ་ལ་ད་ག་རེད། ཨ་ནི་དེ་ཡིན་ཙང་ལས་དང་པོ་བ་ཚོ་ལ་བསྟོད་ར་གཏོང་སྙིང་མེད་ན་དགའ་གི་རེད། བསྟོད་ར་གཏོང་སྙིང་མེད་ན་དགའ་གི་རེད། དེ་སྨོན་ལམ་རྒྱག་ང་ལ་བསྟོད་ར་གཏོང་སྙིང་མེད་པར་ཤོག་ཨ་ནི་བསྟོད་ར་གཏོང་སྙིང་མེད་པར་ཤོག་ཟེར་སྨོན་ལམ་རྒྱབ་ན་ཡག་གི་རེད་གསུངས། བསྟོད་ན་མི་དགའ་ག་རེ་རེད་ཟེར་ན་བསྟོད་ར་གཏོང་སོང་ན་ཁེངས་སེམས་སྐྱེས་ན་ད་དེ་ཡག་པོ་ཡོད་མ་རེད། ཁེངས་སེམས་སྐྱེས་སོང་ན་ང་རྒྱལ་སྐྱེ་ཡོང་། ང་རྒྱལ། དེ་ནི་ང་རྒྱལ་གྱི་སྐོམ་པ་ལ་ཡོན་ཏན་གྱིས་ཆོད་པར་བྱ་ཟེར། ད་ང་རང་ཡིན་ང་མེད་ན་སུ་ཡིན་བསམ་པ་བྱས་ནས་དེ་ནི་སུ་གཅིག་གིས་འདུར་ཐུབ་ཀྱི་ཡོད་མ་རེད་པ། དེ་འདྲ་ཡིན་ཙང་ང་རྒྱལ་སྐྱེ་ཡོང་རེད། སྨད་ན་ཁེངས་སེམས་ང་རྒྱལ་སྐྱེ། ད་བསྟོད་ན་ཁེངས་སེམས་ང་རྒྱལ་སྐྱེ། སྨད་ན་རང་སྐྱོན་ཐེ་བ་རེད། ད་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་དེ་ཐེབས་པ་ཅིག་ཡིན་ན་མི་གཞན་གྱིས་སྨད་ར་གཏོང་ཡོང་དུས་སྒང་ལ་སྨད་ར་གཏོང་དུས་སྒང་ལ་རང་གི་སྐྱོན་དེ་ལ་ཨ་ནི་མཛུབ་གུ་བཙུགས་ཡོང་གི་ཡོད་སོང་ཙང་རང་གི་སྐྱོན་ལ་བརྟག་དཔྱད་བྱེད་ཀྱི་རེད། ཁ་སང་ང་གཉིས་ཞུས་བྱུང་བ། སོ་སོས་མི་གཞན་དག་གིས་རང་ལ་ཡ་དེ་ནི་སྨད་ར་རུ་བཏང་ནས་སྐྱོན་བཙུགས་ཡོང་དུས་སྒང་ལ་ད་རང་ནི་སྐྱོན་ཨ་འདུག་བརྟག་དགོས། དང་པོ། འདི་ནི་ཡུལ་དེ་ལ་ཡག་པོ་ཞིག་བརྟག་དཔྱད་བྱས་ནས་འདུག་དང་མི་འདུག་བསམ་བློ་ཡག་པོ་ཞིག་བཏང་། སྐྱོན་འདུག་ན་ཨ་ནི་སོ་སོའི་སྐྱོན་ངོ་འཕྲོད་པ་བྱས། འོ་དེ་ཅི་ཡིན་ཟེར་ན་འདི་འདུག་བ་དེ། སྨད་ན་རང་སྐྱོན་དེ་ནས་ཐེར་ལ་བུད། སྐྱིད་ན་མི་དགའ་སྡུག་ན་དགའ། སྐྱིད་ན་ཉོན་མོངས་སྡུག་བསྔལ་འབར་ཟེར་ད། སྐྱིད་ན་ཉོན་མོངས་སྡུག་བསྔལ་འབར་ཟེར། སྐྱིད་པོ་དང་བདེ་པོ་ཞེ་པོ་དེ་འདྲ་བྱུང་ན་དེ་ནི་ཆོས་བསམ་དགོས་མ་རེད། དེ་ནས་སེམས་གཡེང་བྱས་ནས་དེ་ནས་འོ་ད་དེ་འདྲ་གི་བག་ཡངས་བྱས་ནས་ཞེ་པོ་དེ་འདྲ་བྱས་ནས་དེ་ནས་ཡང་སྡིག་པ་མང་པོ་བསགས་ཡ་དེ་འདྲ་ཡོང་གི་ཡོད། སྡུག་ན་དེ་ནས་སྔོན་བསགས་ལས་ངན་ཟད། སྡུག་བསྔལ་བྱུང་ན་སྔོན་བསགས་པའི་གི་ལས་ངན་ཟད་འགྲོ་གི་ཡོད་རེད། དེ་སོང་ཙང་ན་ཚ་དང་། དེ་ནས་ལུས་ལ་ན་ཚ་དང་སེམས་ལ་སྡུག་བསྔལ་ལ་སོགས་པ་དེ་འདྲ་གི་རྐྱེན་ཆག་སྒོ་ལ་མང་པོ་དེ་འདྲ་བྱུང་སོང་ན། དེ་ག་རེ་ཡོད་རེད་ཟེར་ན་སྔོན་བསགས་པའི་ལས་ངན་དེ་ཟད་འགྲོ་གི་ཡོད་རེད། འདི་ན་གསུངས་འདུག་བ། འོ་ད་སེམས་ལ་ངེས། སྡུག་བསྔལ་བླ་མའི་ཐུགས་རྗེ་ཡིན་ཟེར། སྡུག་བསྔལ་བླ་མའི་ཐུགས་རྗེ་ཡིན། ཞེས་པ་དང་སྡུག་བསྔལ་བདེ་བའི་ལམ་ཡིན། དེ་མེད་ན་བདེ་བ་མེད། དེ་མེད་སྡུག་བསྔལ་དངོས་གྲུབ་ཀྱི་མཚམས་སྦྱོར། རྟོགས་པའི་འབུངས་འདོན་དུ་གྱུར་པ་ཡིན། ད་རྟོགས་པའི་འབུངས་འདོན་ཟེར་ནས་སྡུག་བསྔལ་ཟེར་མཁན་དེ་ཡོད་པ་ཡིན་ན་དེ་སྡིག་པ་མང་པོ་ཅིག་དག་འགྲོ་གི་ཡོད་ཟེར། རྟོགས་པ་སྐྱེ་ཡ་ལ་དེ་ལས་སླ་པོ་ཡོང་གི་ཡོད་རེད་བ། རྟོགས་པའི་འབུངས་འདོན། དེ་རེད་མ་ཟད་བདེ་བ་ལ་སྐྱོན་དུ་ལྟ་ཞིང་སྡུག་བསྔལ་ལ་དེ་ནི་རྒྱན་དུ་ཡོན་ཏན་དུ་ལྟ་བ་འདི་ཐེག་པ་ཆེན་པོའི་བློ་སྦྱོང་གི་སྐབས་འདི་ལས་མ་གཏོགས་མི་དགོས་པ་ག་རེ་མི་བྱེད་པ་མེད་ཟེར། དེ་ག་པར་ཡིན་ན་ཡིན་ན་འགྲོ་ཡ་རེད་མ་གཏོགས་ཐེག་པ་ཆེན་པོའི་བློ་སྦྱོང་གཅིག་པོ་ལ་ཡ་དེ་དགོས་པ་གཞན་དག་ཉམས་ལེན་བྱེད་དུས་དེ་མི་དགོས་པ་དེ་ནི་མ་རེད་གསུངས། སྐྱེས་བུ་གསུམ་ཀའི་ལམ་གྱི་ཉམས་ལེན་ལ་ག་རེ་བྱེད་པའི་དེའི་རྒྱུ་མཚན་ཐོག་མར་སྐྱེས་བུ་ཆུང་ངུ་དང་ ཐུན་མོང་བའི་ལམ་ལ་སློབ་སྐབས་ཚེ་འདི་ཡི་མ་ཤི་ཚུན་ཆད་ཀྱི་ལས་དབང་ལ་བརྟེན་ནས་དེ་ནས་ཚེ་འདི་ཡི་ལུས་སྐྱབས་འགྲོ་དང་ལས་འབྲས་ཀྱི་བླང་དོར་ལ་རྗེས་སུ་ཤེས་ནས་ཚོགས་བསགས་ཀྱི་སྒྲིབ་སྦྱོང་ལ་སོགས་པ་ཞིག་དེ་ནས་དཀའ་སྤྱད་དུ་གུ་རུ་གི་སྡུག་བསྔལ་རྒྱན་དུ་བལྟས་ཤིང་དང་དུ་བླངས་ནས་ཕྱི་མ་དོན་གཉེར་གྱི་བློ་སྐྱེས་ཏེ་སྐྱེས་བུ་འབྲིང་དང་ཐུན་མོང་གི་སྐབས་ཚེ་ཕྱི་མར་མངོན་མཐོའི་ལྷ་མིའི་ལུས་རྟེན་དང་བདེ་མཆོག་སྐུ་གསུམ་ཚོགས་པ་ཐོབ་པ་ཀྱང་ཟག་བཅས་ཀྱི་བདེ་བ་ཡིན། དེ་ལ་ཡིད་བརྟན་མེད་འགྱུར་ནས་འགྲོ། དེ་ལ་ཡིད་བརྟན་མེད་འགྱུར་ནས་འགྲོ་ཡང་སྡུག་བསྔལ་དང་། སྡུག་བསྔལ་འདུ་བྱེད་རྒྱུན་ལས་འགྲུབ་པ་ཤེས་ཏེ་ཡིད་སྐྱོ་ནས་འཁོར་བའི་བདེ་བ་ལ་ཐབས་མེད་པ་སྐྱུག་ནད་ཅན་གྱི་ཟས་མཐོང་ལྟར་སྐྱོན་དུ་བལྟས་ནས་འོ་དེ་ནས་ཐར་པ་དོན་གཉེར་གྱི་བསམ་པ། ཐར་པ་དོན་གཉེར་གྱི་བསམ་པ་དེ་ནི་ལ་སོགས་ལ་ཉམས་ལེན་གྱི་དེ་ནི་བསླབ་པ་གསུམ་ལ་ཡིན་པ་དང་། ཉམས་ལེན་གྱི་དཀའ་སྤྱད་སྡུག་བསྔལ་ལ་ཁོ་ན་མི་འཛེམ་པ་རྒྱན་དུ་བལྟས་ནས་དེ་ནས་ལྷག་པའི་ཀུན་འབྱུང་དབང་གིས་འཁོར་ལོ་སྡོམ་པ་དེ་ངོ་ཟེར་ཀྱང་སྐྱེས་བུ་ཆུང་འབྲིང་གི་སྐབས་ལ་ཡིན་ན་ཡང་སོ་སོ་སོའི་ལམ་གྱི་དཀའ་ཐུབ་ལ་ཡང་འོ་ད་དེ་ལྟ་བུ་དེ་ནི་སྡུག་བསྔལ་དང་ལེན་གྱི་དེ་ནི་དམིགས་པ་དེ་དེ་ནི་མཆོག་ཏུ་གྱུར་པ་ཡིན་པ་རེད། སྐྱེས་བུ་ཆེན་པོའི་སྐབས་སུ་ཡང་དེ་བསླབ་པ་གལ་ཆེ་བ་ཡོངས་གྲགས་སྨོས་མ་དགོས། མདོར་ན་བདེ་བ་སྐྱོན་དང་ཉེས་དམིགས་སུ་མ་བལྟས་ན་འཁོར་བ་དང་ངན་སོང་ལ་མི་ཐར། ཆོས་ཕྱིར་སྡུག་བསྔལ་དང་དུ་ལེན་ནས་ཐར་པར་ཐོབ་མི་ནུས། རང་བདེ་དོན་གཉེར་སྡུག་བསྔལ་གྱི་སྐྱོན་མ་མཐོང་ན་གཞན་ཕན་གྱི་བྱང་སེམས་མི་སྐྱེ་གསུངས་པ། རང་བདེ་དེ་ནས་རང་བདེ་དོན་གཉེར་གྱི་སྐྱོན་མ་མཐོང་ན་འོ་ན་གཞན་ཕན་གྱི་དེ་ནས་བྱང་སེམས་མི་སྐྱེ་ཟེར། རང་ལ་མི་དགེ་དང་ངེས་འབྱུང་མ་སྐྱེས་པ་ཡིན་ན། འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་ངེས་འབྱུང་མ་སྐྱེས་ཡིན་ན་ཨ་ནི་གཞན་མི་དགེ་སེམས་ཅན་ལ་བྱམས་དང་སྙིང་རྗེ་སྐྱེ་ཡག་གི་གཞི་ཁོ་རང་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་རེད་བ། ད་ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་ཟེར། ཐོག་མར་ངེས་འབྱུང་བཙལ་གསུངས་རེད་བ། ལམ་གཙོ་རྣམ་གསུམ་ནང་ཐོག་མར་ངེས་འབྱུང་བཙལ། ངེས་འབྱུང་དེ་དེ་ནས་རང་ཉིད་པས་ནས་འཁོར་བ་དང་ངན་སོང་གི་སྡུག་བསྔལ་མ་མཐོང་བ་ཡིན་ན་གཞན་ལ་དེ་ལྟ་བུ་ཞིག་ཐུབ་ཀྱི་ཡོད་མ་རེད། འོ་ད་དེ་འདྲ་ཡིན་པ་ཟེར་ན། འོ་ན་འདི་ནི་རང་གི་དོན་དུ་འདི་འདྲའི་སེམས་རྨི་ལམ་དུ་ཡང་མ་རྨིས་ན་གཞན་གྱི་དོན་དུ་ག་ལ་སྐྱེ་ཟེར་བྱས་ནས་འདི་ནི་སྤྱོད་འཇུག་ནང་ལ་ཡོད་རེད། འོ་ད་འདི་ནི་རང་བདེ་དོན་གཉེར་སྐྱོན་མ་མཐོང་ན་གཞན་ཕན་སེམས་བྱང་སེམས་མི་སྐྱེ་བས་དཀའ་སྤྱད་བརྩོན་འགྲུས་ཀྱི་སྡུག་བསྔལ་དང་དུ་དང་ལེན་མ་བྱས་ན་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་མཐར་མི་ཕྱིན་མི་ནུས་མེད། གཉིས་པ་སྦྱོར་བ་བཞི་ལྡན་ཐབས་ཀྱི་མཆོག་ཟེར་རྩ་བ་དེ་ལ་ཡང་། དགེ་རྩ་ཐམས་ཅད་བྱང་ཆུབ་ཕྱིར་བསྔོ་བའི་རྒྱུར་བསྔོ་བ་སོགས་ཚོགས་གསོག་ལམ་རྒྱུད་ལ་སྐྱེ་བའི་འགལ་རྐྱེན་གྱི་སྟེང་ནས་སྡིག་ལྟུང་སྦྱོང་བ། སྡུག་བསྔལ་ལ་དེ་ནས་དྲིན་དྲན་ནས་སྙིང་རྗེར་གཏོར་མ་སྦྱིན་པ། སྡུག་བསྔལ་ལ་དྲིན་ནས་གཏོར་མ་སྦྱིན་པ། ཆོས་སྐྱོང་ལ་དེ་ནས་གསེར་སྐྱེམས་འབུལ་བའི་ཁྲེལ་གཞུང་གི་སྒོ་ནས་བློ་སྦྱོང་གི་ཉམས་ལེན་སྤེལ། འོ་ད་དེ་འདྲ་བྱེད་དགོས་རེད་ཅེས་པ་རེད། སྦྱོར་བ་བཞི་ལྡན་ཐབས་ཀྱི་མཆོག་ཟེར་ཏེ། གཙོ་བོ་ང་རང་ཚོ་གི་བློ་སྦྱོང་གི་དེ་ནས་ཉམས་ལེན་རྣམ་དག་པ་ཡོང་བར་བྱེད་པའི་ཐབས་དེ་ལ་ནི་བས་ཐབས་དེ་ག་ལ་ང་རང་ཚོའི་སེམས་ཅན་ལ་དེ་ནས་བས་སྙིང་རྗེ་སྒོམ་པ་དང་འོ་ད་གཞན་ཕན་བྱེད་ཡག་དང་སྦྱིན་པ་བཏང་ཡག་དང་ད་ག་ནང་བཞིན་གྱི་སྡུག་བསྔལ་ལ་དེ་ནས་དྲིན་དྲན་ནས་སྙིང་རྗེ་གཏོར་མ་བྱེད་པ། གཏོར་མ་བྱིན། ཆོས་སྐྱོང་ལ་གསེར་སྐྱེམས་བཏང་ནས་ག་རེ་ཞུ་དགོས་རེད་ཟེར་ན། བློ་སྦྱོང་ཡག་པོ་ཡོང་བ་ཤོག་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་བ་ཤོག་འོ་ད་བྱམས་སྙིང་རྗེ་བྱང་ཆུབ་སེམས་རྩ་བར་གྱུར་པའི་དེ་ནི་ཐེག་པ་ཆེན་པོའི་ལམ་ལ་ཞུགས་ནས་སངས་རྒྱས་གོ་འཕང་མྱུར་དུ་ཐོབ་པར་ཤོག་བསམ་པའི་འཕྲིན་བཅོལ་བྱེད་དགོས་རེད། ང་མི་ན་བར་ཤོག་ང་མི་ཚ་བར་ཤོག་སང་ཉིན་ལམ་འགྲོ་རྒྱུ་བར་ཤོག་དེ་གཅིག་པོ་བྱས་ན། དེ་གཅིག་པོ་བྱས་པ་ཡིན་ན་ཚེ་འདི་ལ་ཤོག་ཟེར་ཡིན་ན་ཆོས་སྐྱོང་གིས་ཡང་དེ་ནི་འཕྲིན་ལས་བཅོལ་མི་བཅོལ་ངལ་གསོ་ཡོད་མ་རེད། ཐེ་ཚོམ་རེད། ཐེག་པ་ཆེན་པོའི་དེ་ནས་བས་ས་ལ་གནས་པའི་ནི་ཆོས་སྐྱོང་དང་ཡི་དམ་འདི་ཚོ་གིས་ཨ་ཁ་ད་འདི་ཚེ་འདི་གཅིག་པོ་ལ་ཞེན་ནས་འདི་སྙིང་རྗེ་ད་འདི་འདྲ་ཅིག་བས་མ་གཞན་ཕན་གྱི་བློ་ཅི་ཡང་མེད་པ་ཅིག་གིས་ད་ང་ལ་འཕྲིན་བཅོལ་བྱེད་ཤོག་ཟེར་བ་ད་ངས་ག་འདྲ་ཞིག་བྱེད་དགོས་རེད་བསམ་དགོས་རེད་བ། དགོངས་དགོས་རེད་བ། ག་འདྲ་ཞིག་བྱེད་དགོས་རེད་ཟེར། ང་ནི་ཐེག་པ་ཆེན་པོའི་ཆོས་གསུང་མཁན་ཡིན། ང་ནི་ཐེག་པ་ཆེན་པོའི་དེ་ནི་ཆོས་གསུང་མཁན་གྱི་ཐེག་ཆེན་གྱི་དེ་ནི་ཆོས་སྐྱོང་དེ་འདྲ་ཅིག་གིས་ད་ང་ལ་དེ་ནི་ཚེ་འདི་གཅིག་པོ་ལ་གྲོགས་བྱེད་ཤོག་ཟེར་དུས་གང་ད་ག་འདྲ་འདྲ་བྱེད་དགོས་ཡིན་ན་བསམ། ག་འདྲ་འདྲ་བྱེད་དགོས་ཡིན་ན་བསམ། དགོངས་པ་མང་པོ་བཞེས་དགོས་ཡ་དེ་འདྲ་ཆགས་ཉེན་ཁ་ཡོད་རེད། བྱས་ཙང་ད་ཆོས་སྐྱོང་ལ་སེམས་བསྐྱེད་འཕེལ་བའི་འཕྲིན་བཅོལ་ཟེར་བ། འཕྲིན་བཅོལ་གྱི་སྒོ་ནས་བློ་སྦྱོང་གི་ཉམས་ལེན་སྤེལ་ཟེར་ཡ་དེ་དེ་རེད་ད། ཨོ་འཕྲིན་བཅོལ་དང་ནི་འདི་བསམ་བཏང་དགོས་ད། ཐེག་པ་ཆེན་པོའི་ཆོས་ཉམས་ལེན་ཡག་པོ་ཡོང་བ་ཤོག་བྱམས་སྙིང་རྗེ་ཡི་བྱང་ཆུབ་ཀྱི་རྩ་བར་གྱུར་པའི་དེ་ནི་དངོས་གནས་དྲང་གནས་ཀྱི་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡག་པོ་ཞིག་སྐྱེ་བ་ཤོག་བསམ་པའི་དེ་འདྲའི་ཉམས་ལེན་གྱི་ཐོག་ནས་དེ་ནི་འཕྲིན་བཅོལ་བྱེད་ཀྱི་ཡིན་ན་ཆོས་སྐྱོང་དེ་ཚོ་ཐུགས་མཉེས་ནས་དེ་ནི་དངོས་གནས་དྲང་གནས་ཀྱི་བའི་འཕྲིན་ལས་བཅོལ་བ་རེད། འཕྲིན་ལས་བཅོལ་བ་ལ་ཐོགས་པ་མེད་པ། དེ་ནས་འོ་ད་དེ་ནས་འཕྲིན་ལས་ཟེར་བ་དེ་སངས་རྒྱས་ཀྱི་འཕྲིན་ལས་ཀྱི་ལྷ་རེད་བ། སངས་རྒྱས་ཀྱི་འཕྲིན་ལས་དེ་ནས་སྲུང་མའི་ངོ་བོ་ལ་ཤར་བསྡད་པའི་འོ་ད་འཕྲིན་ལས་ཀྱི་ལྷ་ཟེར་ཡིན་ཙང་འོ་ད་དེ་གའི། བཞི་པ་ཚེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་པ་ནི་མན་ངག་སྙིང་པོ་མདོར་བསྡུས་པ་སྟོབས་ལྔ་ཡིན་གྱི། མན་ངག་སྙིང་པོ་སྟོབས་ལྔ་ཡིན་གྱི་ཞེས་སྟོབས་ལྔ་དེ་དེ་ནི་བློ་ལ་ནི་དེ་ནི་བློ་བདག་འཛིན་ ཆགས་སྡང་སོགས་ཀྱི་དབང་དུ་མི་གཏོང་བར་མཉམ་པར་ཕེབས་པའི་སྟོབས་བྱས་སྟོབས་ལྔ་ཟེར། བློ་སྦྱོང་གི་བསམ་པ་དང་མི་འབྲལ་བར་བྱས་པ་སྒོམ་པའི་སྟོབས། སེམས་བསྐྱེད་ཡེ་མི་ཉམས་ཤིང་འཕེལ་བའི་ཕྱིར་ཚོགས་གསོག་པ་དཀར་པོ་བསམ་པའི་སྙིང་སྟོབས། རང་གཅེས་འཛིན་གྱི་སྐྱོན་བསམ་ནས་སྤོང་བ་སུན་འབྱིན་པའི་སྟོབས། དགེ་རྩ་དང་སེམས་བསྐྱེད་མི་ཉམས་ཤིང་འཕེལ་བའི་རྒྱུར་སྨོན་པ་སྨོན་ལམ་གྱི་སྟོབས་དང་། འོ་དེ་ལྔ། དེ་ནས་དེ་ལྔའི་དེ་ནས་ཉམས་ལེན་སྤེལ་གསུངས་རེད། ད་སྟོབས་ལྔ་ཉམས་སུ་བླངས་ནས། བདག་དང་བདག་དང་བྱ་བར་བྱ་ཟེར་གྱི་དོན་དུ་དེ་རེད། མན་ངག་མདོར་བསྡུས་པ་སྟོབས་ལྔ། བདག་དང་བྱ་བར་བྱ། ཐེག་ཆེན་འཕོ་བའི་གདམས་ངག་ཡིན་ཟེར། ད་དེ་གས་ཡོ་བྱད་ཐམས་ཅད་ཚོགས་སུ་བསྡུ་བ་སྟེ་དགེ་རྩ་སྒྲུབ་པ་དཀར་པོ་ས་བོན་གྱི་སྟོབས། ལུས་ལ་དེ་ནས་མ་ཆགས་པར་ཕེབས་པའི་སྟོབས། འཕེན་པའི་སྟོབས་ཟེར། ད་དེ་འདི་རེད་ད། འཕོ་བ་རེད་ད། ང་རང་ཚོ་བློ་སྦྱོང་གི་འཕོ་བ་ཟེར་མཁན་དེ། བློ་སྦྱོང་གི་འཕོ་བ་ཟེར་མཁན་དེ་ལ་ཧིབ་དང་ཕིབ་ཟེར་དེ་འདྲ་ཡོད་མ་རེད། སྐད་ཚད་ཆེན་པོ་དེ་འདྲ་རྒྱག་དགོས་མ་རེད། ད་འདི་ཞེ་དྲག་གི་གལ་ཆེན་པོ་རེད། འདི་ཉམས་ལེན་ཡག་པོ་བྱས་ན་ད་ང་རང་ཚོ་ཚང་མ་ལོག་ལ་ཡ། ཨ་ནི་མ་འོངས་པ་ལ་དེ་ནི་ག་རེ་ཟེར་དགོས་རེད། འཕོ་བ་ཟེར་རྒྱབ་རོགས་ཅིག་ཅིག་ཅིག་དེ་ཟེར་དེ་དེ་འདྲ་དགོས་ཡ་ཡོད་མ་རེད། རང་གི་བློ་སྦྱོང་འདི་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ན་བློ་སྦྱོང་གི་འཕོ་བ་འདི་ལས་ཆེས་ལྷག་པ་ཅིག་མེད་གསུངས་རེད་བ། དེ་ཡིན་ཙང་ཉམས་ལེན་བྱེད་ཡ་དེ་བློ་སྦྱོང་འཕོ་བའི་གདམས་ངག་ཡིན་གཏོང་བ་ཡིན་གྱི་ཟེར་ཡ་དེ་དེ་རེད། ད་འདི་ལ་ཟེར་འདུག་ཨ། དང་པོ་ག་རེ་ཡོད་པ་ཟེར་ན། ཡོ་བྱད་ཐམས་ཅད་ཚོགས་སུ་བཏབ་སྟེ་དགེ་རྩ་སྒྲུབ་པ་དེ་དཀར་པོ་ས་བོན་གྱི་སྟོབས་སོགས་ཏེ། དེ་ཉམས་ལེན་གཅིག་བྱས་ཉམས་ལེན་རེད་སོང་ཨ། ཡོ་བྱད་ཐམས་ཅད་ཚོགས་སུ་བཏང་ཟེར་ཏེ་རང་ལ་གང་ཡོད་པ་ཡོ་བྱད་ཐམས་ཅད་ཨ་ནི་རང་འགྲོ་ག་ལ་མོ་ཡར་མཆོད་པ་མར་སྦྱིན་པ་བྱས་ནས་ཕར་ཏག་ཏག་ཡག་པོ་བཟོས། དགེ་རྩ་ཡོ་བྱད་གང་ཡོད་པ་ཐམས་ཅད་དགེ་རྩ། འདི་ནས་དགེ་རྩ་ལ་ཕར་བཏང་། དེ་ལ་དཀར་པོ་ས་བོན་གྱི་སྟོབས་ཟེར་གཅིག་བྱས་ཉམས་ལེན་བྱེད་ཡ། དེ་ནས་ལུས་ལ་མ་ཆགས་ཟེར། ལུས་ལ་ཆགས་པ་མི་ཡོད་བྱས་ནས་ལུས་ལ་ཆགས་པ་དེ་སྤོང་བ་དེ་འཕེན་པའི་སྟོབས་ཟེར། ལུས་ལ་ཆགས་པ་འདི་ནས་ལུས་ལ་མ་ཆགས་པ་འཕེན་པའི་སྟོབས་བྱས། ཉོན་མོངས་ཀྱི་ཉེས་དམིགས་དྲན་པ་སུན་འབྱིན་པའི་སྟོབས། ཉོན་མོངས་པའི་ཉེས་དམིགས་དྲན་ནས། ད་ཉོན་མོངས་ལ་སྐྱོན་འདི་ལྟ་བུ་ཡོད་བསམ་པ་བྱས་ནས་ཉོན་མོངས་སྐྱེ་མ་བཅུག་པ་བྱས་ནས། འོ་དེ་ཉོན་མོངས་ཀྱི་ཉེས་དམིགས་དྲན་པ་དེ་རྣམ་པ་སུན་འབྱིན་པའི་སྟོབས། སུན་འབྱིན་པ་ཟེར་ཡ་དེ་ནི་ཉོན་མོངས་ཀྱི་ཉེས་དམིགས་བསམ་མི་འདུག་ག་ནི་སྡིག་པ་མང་པོ་ཅིག་དག་འགྲོ་གི་རེད། ཉོན་མོངས་མང་པོ་ཅིག་རྩ་བ་བཅད་འགྲོ་གི་ཡོད་རེད། དེ་ནས་སེམས་བསྐྱེད་དང་མི་འབྲལ་བར་སྨོན་པ། དེ་ནས་སྨོན་པ་ཟེར་དུས་ཨ་ནི་སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་ཐུབ་ན་རེད། མ་ཐུབ་ན་ཡང་སྨོན་ལམ་བརྒྱབ་ནས་པས་ཨ་ནི། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ་པའི་དེ་ནས་དེ་འདྲའི་གི་དོན་དུ་སེམས་བསྐྱེད་ཀྱི་ཡིན་ན་ཨ་ནི་སྨོན་པ་བྱང་ཆུབ་ཀྱི་སེམས། འོ་དེ་སེམས་བསྐྱེད་ཀྱི་སྟོབས་བྱས། སེམས་བསྐྱེད་རྒྱུན་དུ་གོམས་པར་བྱ་བ་གོམས་པའི་སྟོབས། དུས་རྒྱུན་དུ་ནི་ངས་ཁ་སང་ཞུས་སོང་ང་། སོ་སོའི་ཉི་མ་རྟག་པར་རེ་སྐྱབས་འགྲོ་འདོན་པའི་སྐབས་སུ་ལ་སངས་རྒྱས་ཆོས་ཚོགས་མ་བཏོན་ཡོང་དུས་ཀྱི་སེམས་བསྐྱེད་ཡང་དྲན་པ་བྱས། སེམས་བསྐྱེད་ཀྱི་སྡོམ་པ་བཟུང་། ཚར་གསུམ་འདོན། ཚར་འོག་མ་དེ་ལ་དེ་ནི་རྒྱུན་དུ་བདག་སེམས་སྒྲིབ་པའི་མི་ཡི་སྲིད་པ་ལུས། དེ་རིང་སངས་རྒྱས་རིགས་སུ་ཡི་སངས་རྒྱས་ཆོས་སུ་བདག་གྱུར་ཏོ་ཞེས་ནས་སོ་སོ་ད་བྱང་ཆུབ་སེམས་ཀྱི་སྡོམ་པ་བཟུང་ནས་ད་ང་བྱང་ཆུབ་སེམས་དཔའི་རིགས་སུ་སྐྱེས་སོང་བསམ་པ་བྱས། རིགས་སུ་སྐྱེས་ཡོང་ཚུལ་རིགས་དང་མཐུན་པའི་ལས་བརྩམས་ཏེ་སྐྱོན་མེད་བཙུན་པའི་རིགས་དེ་ལ་རྙོག་པ་མི་འགྱུར་དེ་ལྟར་བྱ་ཟེར་བྱས་ནས་བྱང་ཆུབ་སེམས་དཔའི་རིགས་ལ་སྐྱེས་ཡིན་ཙང་བྱང་ཆུབ་སེམས་དཔའི་རིགས་དེ་དང་མཐུན་པའི་ལས་ཀ་ཅིག་བྱེད་དགོས་རེད་བ། བྱས་ཡོང་དུས་བྱང་ཆུབ་སེམས་དཔའི་བསླབ་བྱ་ལ་བསླབ་དགོས་ཀྱི་ཡིན་བསམ་པ་བྱས་ནས། ཅེས་ན་རང་གང་ཐུབ་ཐུབ་ཅི་ཐུབ་གང་ཐུབ་ཀྱི་ཐོག་ནས་ནི་བསླབ་བྱ་བསླབ་ཀྱི་ཡིན་སྙམ་པ་བྱས་ནས་རྒྱུན་དུ་འདི་བསམ་བློ་བཏང་གི་ཡིན་ན་བློ་དེ་གོམས་འགྲོ་གི་ཡོད་ཙང་འོ་ད་སྟོབས། སྟོབས་ལྔ་པོ་དེ་ཉམས་ལེན་ཡག་པོ་དེ་བྱུང་སོང་ན་མ་འོངས་པ་འཕོ་བ་རྒྱག་མཁན་དགོས་མ་རེད། དེ་རེད་འཕོ་བ། རང་གིས་རང་ལ་འཕོ་བ་བློ་སྦྱོང་འཕོ་བའི་ས་དེ་རེད་ད། ལུས་དེ་ག་ནས་འོ་དེ་བྱེད་ཡིན་ཙང་སྟོབས་ལྔ་ཉིད་ཡིན་ཟེར་འདུག་ཨ། གོམས་པའི་སྟོབས་སྟོབས་ལྔ་ཡིན། སངས་རྒྱས་ཀྱི་དེ་ནས་རྣམ་ཐར་དྲན་ཏེ་སེང་གེའི་ཉལ་ཐབས་སོགས་ཟེར། ད་དེ་སྤྱོད་ལམ་དེ་རེད། སྤྱོད་ལམ་དེ་ལ་ཡ་ཨ་ནི་དེ་གའི་རེད་པ་དང་། ད་མི་རེད་པ་ཞི་བ་རེད་པ་དེ་ཡིན་པ་ཡིན་ན་ཨ་ནི་སེང་གེའི་ཉལ་ཐབས་བྱས་ནས་ལག་པ་གཡས་ཀྱི་དེ་ནི་འགྲམ་པ་གཡས་ཀྱི་འོག་ལ་མནན་བྱས་རྐང་པ་གཅིག་རྐང་པ་གཡོན་པ་དེ་རྐང་པ་གཡས་པའི་སྒང་ལ་བཞག་ནས་འདུག་སེ་མར་གཤིབ། ཨ་ནི་འདུག་སེ་བྱས་ནས་འོ་བྱས་ནས་བྱུང་ན་ཨ་ནི། དེའི་ག་ས་དེ། མཐེ་ཆུང་དེ་དེ་ནི་སྣ་ཁུག་གཡས་པ་དེ་ནང་ལ་ཡར་བཀག་བྱས་ནས་འོ་ད་འདུག་སེ་བྱས་ནས་སྤྱོད་ལམ་ལ་བྱས་ནས་དེ་ནི་རིག་པ་ཕྱིན་པ་ཡིན་ན་འོ་ད་འཕོ་བ་དགོས་ཀྱི་ཡོད་མ་རེད། དེ་ནི་སངས་རྒྱས་རྗེས་སུ་དྲན་པ། སངས་རྒྱས་ཀྱི་མཛད་པ་རྗེས་སུ་དྲན་པ། སངས་རྒྱས་སྐུ་མྱ་ངན་ལས་འདས་པའི་མཛད་པ་དེ་འདྲ་ཅིག་མཛད་པ་ཡིན་ཙང་དེ་རྗེས་སུ་དྲན་པ་ཡིན་ཙང་འོ་ད་དེ་བློ་སྦྱོང་འཕོ་བའི་གདམས་ངག་ཟེར་ཡིན་ད་མཆོག་ཏུ་གྱུར་པ་ཡིན་པ་རེད་ད་དེ། འོ་ནས་ནི་ལྔ་པ་བློ་སྦྱོང་བའི་ཚིག་བསྟན་པ་ནི་ཟེར། ད་དེ་ནས་མར་བྱས་ནས་ང་རང་ཚོ་བློ་སྦྱོང་སྦྱོང་སྦྱོང་བྱས་ནས་མར་ཡོང་རེད་པ་ད། བྱང་ཆུབ་ལམ་རིམ་ཉམས་ལེན་བྱས་ད་བློ་སྦྱོང་གི་དུས་བར་དུ་བྱས་ནས་པས་རིམ་པ་བྱས་ནས་བློ་སྦྱོང་ཡོང་དུས་གང་ན་ད་བློ་སྦྱོང་ཡོང་དུས་ཚིག་ག་འདྲ་ཞིག་ཡོད་རེད་ཟེར་ན། རྒྱལ་བས་གསུངས་པའི་ཆོས་ཀུན་དགོངས་པ་གཅིག་ཏུ་བསྡུས་ཟེར་ཡ་དེ་གས་དེ་ནི་བདག་གཅེས་འཛིན་དང་དེ་ནི་བདག་འཛིན་གཉིས་ཀྱི་གཉེན་པོ་དགོངས་པ་གཅིག་ཏུ་འདུས། མི་གཞན་གྱི་དཔང་པོ་དང་རང་གིས་རང་ལ་བལྟས་ན་གཞན་མི་འབྲལ་བ་སྟེ་དཔང་པོ་གཉིས་ཀྱི་གཙོ་བོ་བཟུང་ཟེར་ཡ་དེ་རེད། འོ་ད་དེ་ནས་རང་གིས་རང་ལ་དེ་ནས་དེ་བྱེད་མི་བྱེད་པ་རང་ཉིད་རང་ལ་ལྐོག་ཏུ་མ་གྱུར་པ་ཡིན་ཙང་ཚེ་ག་པར་སླེབས་ཡོད་མེད་དེ་ཉམས་ལེན་ག་འདྲ་ཅིག་ཡོད་མེད་རང་རང་གིས་ཧ་གོ་གི་ཡོད་ཙང་རང་ཉིད་རང་ལ་ཡང་ནི་བྱེད་མ་བྱེད་པ་ཅིག་དགོས་པ་རེད། ནས་དེ་འབྱུང་དགོས་དེ་ནི་བདེ་སྡུག་སོགས་རྐྱེན་གང་དུ་རྐྱེན་གང་བྱུང་རུང་རྐྱེན་གང་བྱུང་ནས་བྱུང་རུང་སྙོམས་པས། ཡིད་བདེ་བ་འབའ་ཞིག་ཏུ་རྒྱུན་དུ་བསྟེན། བློ་དེ་ནི་སྦྱང་བའི་ཚེ་ནི་ཟེར་ད། ང་དང་མི་འདྲ་བ་དང་གཅེས་འཛིན་གྱི་བསམ་པ་ལོག་དེ་ནི་སྦྱང་བའི་ཚེ་ནི་ལོག་པ་ཡིན་ཟེར། བསམ་པ་ལོག་པ། སྡུག་བསྔལ་བཟོད་པའི་དཀའ་ཐུབ་ཆེན་པོ། གཞན་གཅེས་པར་འཛིན་པའི་སེམས་སེམས་དཔའ་ཆེན་པོ། ཆོས་སྤྱོད་ལམ་མི་ལྡན་པའི་དགེ་སྦྱོང་ཆེན་པོ། སྡིག་ལྟུང་ཕྲ་མོ་ཡང་འཛིན་པའི་འདུ་འཛི་ཆེན་པོ། ཐེག་པ་ཆེན་པོའི་ལམ་རྣམས་ལམ་ནམ་མཁའ་ལ་དེ་ནི་འབྱུང་བའི་འོ་དེ་རྣལ་འབྱོར་པ་ཆེན་པོ་སྟེ། སྦྱོང་བརྡར་ཆེན་པོ་ལྔ་ལྡན་ཡིན་ཟེར། ད་བློ་སྦྱོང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 ་ཡིན་དུས་གང་ལ་དོན་དག་ཡང་སྙིང་དེ་རེད། ཉོན་མོངས་ཞི་རུ་འགྲོ་གི་འདུག་ན་བློ་འབྱོངས་པའི་རྟགས་རེད། ཉོན་མོངས་རགས་སུ་རགས་སུ་འགྲོ་གི་འདུག་ན་བློ་སྦྱོང་ཐུབ་ཡོད་མ་རེད་ད་ལྟ། ཉོན་མོངས་ཞི་དེ་ནི་བས་ཆུང་རུ་འགྲོ་ནས་ཉོན་མོངས་མང་མང་མང་འདོད་ཆགས་ཡིན་ན་ཁ་བྲལ། འདི་ནི་ང་རྒྱལ་དང་ཨོ་ད་གཏི་མུག་དེ་ཚོ་མར་ཁ་བྲལ་ནས་ཨོ་ད་ནི་ཡོང་གི་འདུག་ན་ནི་བློ་འབྱོངས། དེ་ཡིན་ནི་སོང་ཙང་དེ་ནས་གཞན་གཅེས་པར་འཛིན་པའི་སེམས་དཔའ་ཆེན་པོ། དེ་ངས་ལ་བློ་མ་འབྱོངས་ངས་ལ་རང་གཅེས་པར་འཛིན་རོགས་ད། ང་རང་རང་ཡིན་བསམ་པ་བྱེད་ནི་ཡོད་དང་རང་གལ་ཆེན་པོ་བརྩི་གི་རེད་བ། ད་བློ་འབྱོངས་ཚར་དུས་ག་ལ་གཞན་གལ་ཆེན་པོ་བརྩི་མཁན་ཅིག་བྱུང་འདུག་ན་ཨོ་ད་ང་བློ་སྦྱོང་ཡག་པོ་ཆགས་པ་རེད་ད། ཐེག་པ་ཆེན་པོའི་ཨ་ནི་བློ་སྦྱོང་བའི་སྐྱེས་བུ་ཨོ་ད་ཆགས་འགྲོ་གཅིག་ཡོད། ཐེག་པ་ཆེན་པོའི་ལམ་རྣམ་པ་སྦྱོང་བའི་རྣམ་པ་ཆེན་པོ་དང་སྦྱོང་བརྡར་ཆེན་པོ་ལྔ་ལྡན་ཡིན། དབྱིངས་ཀྱང་ཐུབ་ན་འབྱོངས་པ་ཡིན་གསུངས་ལ། དབྱིངས་ཀྱང་དེ་ནི་རྟ་ལྕག་འབྱོངས་པ་ལྟར་རྐྱེན་གློ་བུར་དུ་བྱུང་བ་བཟོད་ཅིང་ཟེར། ད་འདི་ང་རང་ཚོའི་རྐྱེན་གློ་བུར་གློ་བུར་ལ་ཡོང་དུས་ག་ལ་དེ་ཐམས་ཅད་པས་གློ་བུར་དུ་བཟོད་ཐུབ་ཡ་ཅིག་འོ་ད་འདྲ་ཅིག་བྱུང་ན། ད་ལྟ་ང་ཚོ་གློ་བུར་དུ་བཟོད་ཐུབ་ཀྱི་མ་རེད། བཟོད་ཐུབ་ཀྱི་མ་རེད། རེད་པ། ད་བློ་མ་སྦྱོང་བའི་སྔོན་ལ། ཨ་ནི་མི་གཅིག་གིས་ཐོག་དེ་ག་འགྲམ་པ་ཅིག་གཞུས་སོང་ན་རླུང་ལངས་ནས་བསྡད་རྒྱུ་འདི་པ་ཅི་ཅི་རོ། ད་ཁོ་ལ་ཕར་གཞུས་ཨ་ར་ད་ནི་ལམ་སང་ཁོ་ར་ནི་ལན་རྒྱག་དགོས་རེད་མ་གཏོགས་ཁོ་རྩ་བ་ཉིད་ནས་བཟོད་ཐུབ་མ་རེད་པ། བྱས་ཙང་བློ་ཡག་པོ་ཞིག་སྦྱོང་ཐུབ་ཚུལ་ན་ཁོས་འགྲམ་པ་ག་ཅིག་གཞུས་སོང་ན་ཡང་ཁོ་ཕར་ཁ་ལོག་བསྡད་དགོས་ཅིག་ལམ་ད་ག་རང་ནས་བཟོད་ཐུབ་ཀྱི་ཡོད་རེད། གློ་བུར་དུ་བཟོད་ཐུབ་ཡ་ཅིག་དེ་འདྲའི་ཞུ་ལ་བློ་སྦྱོང་བའི་སྦྱོང་བརྡར་ཆེན་མོ་ལྔ་ལྡན་ཡིན་ཟེར། དབྱིངས་ཀྱང་ཟེར་དེ་གས་ཐུབ་ན་འབྱོངས་པ་ཡིན། དབྱིངས་ཀྱང་ཐུབ་ན་འབྱོངས་པ་ཡིན་ཟེར། འདི་ལྟར་གློ་བུར་དུ་བོད་སྐད་བཟོད་ཐུབ་པ་བྱུང་ན་འབྱོངས་པ་ཡིན་ཟེར། བློ་དེ་འབྱོངས་པའི་ཚད་དེ་ཡིན་ཟེར། དེ་ནས་དྲུག་པ་བློ་སྦྱོང་གི་དམ་ཚིག་18་ཡོད། ད་བློ་སྦྱོང་བྱེད་ཡོང་དུས་ག་ནི་དེ་གའི་དམ་ཚིག་18་བསྟན་པ་ནི། བློ་སྦྱོང་དེ་ནི་ཁས་བླངས་དང་མ་འགལ་བ་གཅིག་བྱས། བློ་སྦྱོང་ཁས་བླངས་དང་མ་འགལ་བ་བྱས། བློ་སྦྱོང་ཐོབ་ཆོག་མ་ཤོར་བ་བྱས། ཕྱོགས་རིས་མ་སོང་བ་བྱས། སྤྱི་དོན་གསུམ་ལ་རྟག་ཏུ་འཇུག་ཟེར། དེ་སྔོན་གྱི་བསམ་པ་དེ་འདུན་པ་བསྒྱུར་ན་དེ་ནས་སྤྱོད་ལམ་མཛེས་ཆོས་བཅུ། འདུན་པ་བསྒྱུར་ལ་རང་སོར་བཞག་ཟེར་ཡ་དེ། སྤྱོད་ལམ་མཛེས་ཆོས་བཅུ་མི་དགོས་པ་རང་སོར་ལ་བཞག་གཞན་གྱི་སྐྱོན། བློ་སྦྱོང་ཐོབ་ཆོག་མི་བྱེད་པ་ཟེར་ཡ་དེ། ང་རང་ཚོ་བློ་སྦྱོང་གི་ཡོད་ཟེར་ན། ད་ང་བློ་སྦྱོང་མཁན་ཡིན། བློ་སྦྱོང་པ་ཡིན་ཟེར་ནས་གང་བྱུང་མ་བྱུང་བྱས་ནས། ད་ང་བློ་སྦྱོང་མཁན་དེ་ལ་ག་རེ་ཡིན་ན་འགྲིག་གི་རེད་བསམ་པ་བྱས་ནས་ཡང་གང་བྱུང་མ་བྱུང་དེ་འདྲ་བྱས་པ་ཡིན་ན། དེ་ནས་སྦྱོང་དང་མི་མཐུན་པ། ཉམས་ལེན་དང་མི་མཐུན་པ། ཨོ་ད་དེ་ནས་རྟོགས་པ་ཡོད་མདོག་མདོག་འདྲ་པོ་དང་། ཨོ་དེ་འདྲ་བྱས་ནས་གང་བྱུང་མ་བྱུང་བྱས་ན་འགྲིག་གི་ཡོད་མ་རེད། ཡིན་ཙང་བློ་སྦྱོང་ཐོབ་ཆོག་མ་ཤོར་བ་ཅིག་དགོས་རེད། ཐོབ་ཆོག་ཟེར་ནས་རྟོགས་པ་ཡོད་མདོག་མདོག་འདྲ་པོ་བྱས་ནས་ཡང་ཁོ་ཉམས་ལེན་དང་མི་མཐུན་པ་དང་། ཨོ་ད་གང་བྱུང་མ་བྱུང་བྱེད་ཉེན་ཁ་ཡོད་རེད་བ་དང་། ཨོ་ད་དེ་འདྲ་བྱེད་རྒྱུ་མེད་པ་ཡིན་པ་རེད། དེ་ནས་ཕྱོགས་རིས་ཡང་མ་སོང་བ་ཟེར། བློ་སྦྱོང་ཕྱོགས་རིས་མ་སོང་ན་འདི་འགྲིག་གི་ཡོད་མ་རེད། ཨོ་ད། ཨོ་ད་དེ་ནས་སྤྱི་དོན་གསུམ་ལ་ད་དུང་ལོག་དེ་སྔོན་བསམ་པ་འདུན་པ་བསྒྱུར་ཞིང་འདུན་པ་བསྒྱུར་ལ་རང་སོར་བཞག་ཟེར་ཡ་དེ། སྤྱོད་ལམ་འདུན་པ་བསྒྱུར་ལ་སྤྱོད་ག་ས། སྤྱོད་ལམ་རང་སོར་བཞག་པ་ཟེར་གྱི་ཡོད་རེད། སྤྱོད་ལམ་མཛེས་ཆོས་བཅོས་མི་དགོས་པར་རང་སོར་བཞག་གཞན་གྱི་སྐྱོན་ཡན་ལག་ནི་ཟེར་ན། ཡན་ལག་ཉམས་པ་བརྗོད་མི་བྱ་ཟེར། ཡན་ལག་བརྗོད་མི་བྱ་བ་དང་། མི་གཞན་གྱི་སྐྱོན་གྱི་ཕྱོགས་གང་ཡང་བསྟེན་བརྟག་ཅིང་མི་བསམ་མོ་ཟེར། མི་གཞན་གྱི་སྐྱོན་གྱི་ཕྱོགས་གང་ལ་ཡང་བརྟག་ཅིང་མི་བསམ་མོ་ཟེར། བརྟག་དགོས་ཡ་དེ་སོ་སོ་ལ་བརྟག་དགོས་རེད་མ་གཏོགས་མི་གཞན་གྱི་སྐྱོན་འཚོལ་དགོས་ཀྱི་ཡོད་མ་རེད། དེ་རེད་པ་དང་། འོ་ད་དེ་ཡིན་པ་ཡིན་ཙང་། རང་སྐྱོན་དེ་ནས་སེལ་དགོས་ཡིན་ཙང་རང་ལ་སྐྱོན་འདུག་མི་འདུག་བརྟག་དཔྱད་བྱེད། མི་གཞན་ལ་བརྟག་དཔྱད་བྱས་ནས་སྐྱོན་བཙུགས་མ་ཐུབ་པ་བྱེད། མི་གཞན་ལ་སྐྱོན་བཏང་ཡག་གི་སོ་སོ་ལ་དེ་དེའི་གི་ག་རེ་ཟེར་བ་ཚད་དེ་སླེབས་ཡོད་མ་རེད། ང་ལྟ་བུ་ཅིག་ཡིན་པ་ཡིན་ན་མི་གཞན་ལ་སྐྱོན་བཙུགས་ཡག་གི་རང་ལ་ཚད་དེ་སླེབས་ཡོད་མ་རེད། ཚད་དེ་སླེབས་སོང་ན་ཨ་ནི་གཞན་འཛིན་ཞེན་པའི་དངོས་སུ་བྱེད་དགོས་པ། ཕ་རོལ་པོ་ག་རེ་ཡིན་མིན་དེ་ཏག་ཏག་ཧ་གོ་གི་ཡོད་ཙང་། དེ་མེད་པ་ཡིན་ཙང་མི་གཞན་ལ་རང་གིས་མཐོང་བ་ན་སྐྱོན་ཅིག་མཐོང་བ་ཡིན་ན་མཐོང་བ་དེ་ཏན་ཏན་ཡིན་མིན་གང་ཤེས། རང་ཉིད་ཡིན་པའི་སྣང་ལ་མ་ངེས་པ་ཅིག་རེད། ང་རང་ལས་ལ་བས་དེ་ནི་སྒྲིབ་པ་སྤངས་པའི་མི་རེད་ཡོད་མ་རེད། དེ་འདྲ་ཡིན་ཙང་ངའི་སྣང་བ་ལ་ཏན་ཏན་ཡོད་མ་རེད། ངས་མཐོང་བ་ལ་ཡང་དེ་ནི་ཏན་ཏན་ཡོད་མ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་། འོ་དེ་ནི། འོ་དེ་དེ་བྱས་ཡ། ད་དེ་ནི་ཡང་ནི་གཞན་གྱི་སྐྱོན་གང་ལ་ཡང་དེ་ནི་བརྟག་ཅིང་མི་བསམ་མོ། ཉོན་མོངས་དུག་གསུམ་གང་ཆེ་དེ། སྔོན་ལ་གཉེན་པོར་བསྟེན་ནས་སྦྱང་། འོ་ད་ནི་ཉོན་མོངས་ཅན་ག་ཅི་དེ་སྔོན་ལ་སྦྱང་ཟེར། བློ་སྦྱོང་བསྒོམས་པའི་འབྲས་བུ་འཁོར་བའི་བདེ་སྐྱིད་དང་། རང་དོན་དུ་བྱ་བའི་རེ་བ་ཐམས་ཅད་སྤང་། བློ་སྦྱོང་འདྲེ་གདོན་འདུལ་ཕྱིར་བསྒོམ་པ་ལྟ་བུ། ཆོས་བརྒྱད་ཀྱི་རྟོག་པ་སྒྲིབ་པ་དང་། འོ་བདག་གཅེས་འཛིན་གྱི་ཀུན་སློང་གི་སླད་དུ་དུག་ཅན་གྱི་ཟས་ལྟ་བུ་སྤང་ཟེར་ཡ་དེ་ངས་ཁ་སང་ནས་མང་པོ་སྐུ་ཅིག་ཞུས་ཏེ་ཡིན་པ། དེ་འདྲ་ཡིན་ཙང་ང་རང་ཚོ་གི་ཉམས་ལེན་བྱེད་ཡ་དེ་ད་བློ་སྦྱོང་ལས་གསུངས་འདུག་བ། དེ་ནི་འདྲེ་གདོན་འདུལ་བའི་ཆེད་དུ། ཕ་རོལ་པོ་དེ་ནི་དམའ་ཕབ་ཀྱི་ཆེད་དུ། ཡང་རང་རྒྱལ་བའི་ཆེད་དུ་ནི་བློ་སྦྱོང་བྱེད་ཉམས་ལེན་བྱས་ན་ད་རྦད་དེ་རེད་པ། ད་ནོར་འཁྲུལ་ཆེན་པོ་ཤོར་གྱི་ཡོད་རེད། བློ་སྦྱོང་འདྲེ་གདོན་འདུལ་ཕྱིར་བསྒོམ་པ་ལྟ་བུ། ཆོས་བརྒྱད་ཀྱི་རྟོག་པ་སྒྲིབ་དང་ཟེར་འདུག་བ། བདག་གཅེས་འཛིན་གྱི་ཀུན་སློང་གིས་དེ་བྱས་པ་ཡིན་ན་ཨ་ནི་དུག་ཅན་དུ་ཕྱིན་པ་རེད་ཟེར་ན་བློ་སྦྱོང་དུག་ཅན་དུ་ཕྱིན་པ་རེད། ཆོས་ཉམས་ལེན་བྱེད་ཡ་དེ་མི་གཞན་དག་ཅིག་གིས་ཕར་ག་རེ་ཟེར་ར་དམའ་ཕབ་པའི་ཆེད་དུ་དང་། ཁོ་ལ་དེ་ནི་ཁ་གཏད་བཅག་ཡའི་ཆེད་དུ། སོ་སོ་རྒྱལ་བའི་ཆེད་དུ་དེ་འདྲ་ཆོས་ཉམས་སུ་བླངས་པ་ཡིན་ན་ནི་ཆོས་དུག་ཏུ་སོང་བ་རེད། དུག་ཅན་དུ་ཟས་ལྟ་བུ་ཟེར་བ་དེ་དེ་སྤང་དགོས་རེད་ཟེར། འདི་རེད། དེ་སྤང་དགོས་རེད་ཟེར། ཉོན་མོངས་ལ་གཉེན་པོ་མ་བསྟེན་པར་དེའི་རྒྱུན་འཇོམས་པ་དང་། དགྲ་ལྟ་བུར་ཞེན་ཁོག་ཡུན་རིང་འཛིན་པའི་གཞུང་བཟང་པོ་མི་བསྟེན་པས་ཟེར་བ། གཞུང་བཟང་པོ་མི་བསྟེན་ཟེར་དེ་རེད། གཞུང་བཟང་པོ་མི་བསྟེན་ཟེར་དེ། རེད་པ། སྐྱོན་བརྗོད་དང་སུན་འབྱིན་གྱི་དེ་བྱ་ངན་མི་དགོས། འོ་ད་དེ་རེད། མི་ལ་དེ་ནས་ཁ་ཤ་བྱེད་པ་དང་མིའི་མཚང་འབྲུ་ཡ་དང་། ཤི་ཤི་མཚང་འབྲུ། དེ་ནས་ཟེར་ཡ་དང་ཤི་ཤི་མཚང་འབྲུ། དེ་ནས་མི་སྙན་པ་བརྗོད་པ་ལ་སོགས་པ། འོ་དེ་ཚོ་མི་བྱེད་པར་གཞན་ལ་གནོད་པ་བྱེད་པའི་དུས་སྐབས་སྒུག་སྟེ་ཟེར། ད་ཨ་ནི་འཕྲང་མི་སྒུག་ཟེར་ཡ་དེ་རེད། རྩ་བ་ནང་ལ་ཡ་བྱ་ངན་མི་དགོས་འཕྲང་མི་སྒུག་ཟེར་ཡ་དེ། ཨ་ནི་དེ་གི་དེ་ཡ་ཨ་ནི་མི་ལ་གནོད་པ་བྱེད་ཡ་གི། མི་གཅིག་གིས་ཡང་རང་ལ་ཅིག་མ་དགའ་བ་ཅིག་བྱུང་སོང་ན་ཁ་ཐུག་དེ་ལ་ཡང་སྐབས་དེ་ནས་ལ་ནི་ཁོ་ལ་ལན་འདྲ་མ་གོ་བ་བྱས། སོ་སོའི་ནུས་པའང་མེད། དེ་འདྲ་བྱེད་དུས་ག་ལ་ཨ་ནི་གོ་སྐབས་འཚོལ་ནས། འོ་ད་ཉི་མ་གཅིག་ལ་ངས་ཁོ་ཏག་ཏག་བཟོ་གི་ཡིན་ད། ཉི་མ་གཅིག་ལ་ཁོ་ད་ང་ལ་ནུས་པ་ཅིག་བྱུང་སོང་ན་བསམ་པ་བྱས་ནས་ཨ་ནི་སྒུག་བསྡད་དེ་རེད་བ། ད་སྒུག་བསྡད་དེ་སྒུག་ཚེ་རིང་ག་དེ་ལ་ད་སྡིག་པ་མང་པོ་ཞིག་བསགས་འགྲོ་གི་འདུག་སྡིག་པ་ད་ལོ་གཅིག་གཉིས་ཙམ་སྒུག་དགོས་བྱུང་ན་དེ་བར་ཚོ་ལ་སྡིག་པ་ཟེར་དུས་ག་ལ་ད་རིའི་རྒྱལ་པོ་རི་རབ་ལས་ཏོག་ཙམ་ཅིག་ཡར་བསགས། དེ་ནས་ཉིན་རྗེས་ལ་ཡང་ཕར་ལན་རྒྱག་ཡ་ཕར་ཚུར་བཞག་ནས་རང་ཉིད་སྡིག་པས་མར་མནན་ནས་དེ་ནས་ལང་ཡ་མེད་པ་ཆགས་འགྲོ་ཡ་དེ་ནི་ཉེན་ཁ་ཡོད། བྱས་ཙང་འཕྲང་མི་སྒུག་ཟེར་ད། གཞན་ལ་གནོད་བྱ་བའི་གི་དུས་སྐབས་སྒུག་པ་སྟེ་འཕྲང་མི་སྒུག་ཕ་རོལ་པོ་དེ་མང་ཚོགས་དབུས་སུ་དམའ་འབེབས་པ་བཏང་བ་ཟེར། སྐྱོན་མཚང་བཏོན་ཏེ་ཚར་བཅད་པ་ཟེར། ད་ཟིན་བྲིས་ནང་འདི་འདུག་བ། འཕྲང་མི་སྒུག་ཟེར་ཡ་དེ་ལ་ཕ་རོལ་པོ་དེ་མང་ཚོགས་ཀྱི་དབུས་སུ་དམའ་འབེབས་བཏང་བ་དང་། ཕ་རོལ་པོ་དེ་ལ་སོ་སོ་མ་དགའ་བའི་རྒྱུ་མཚན་ཞིག་མི་མང་པོ་དཀྱིལ་ལ་ཁོ་སྐྱོན་བརྗོད་ནས། ཁོ་གཅིག་གཅིག་ཡག་པོ་ཡོད་མ་རེད། ད་ཁོ་དཔེ་མི་སྲིད་སྡུག་ཅག་རེད། ཁོས་ཁ་ས་ལྟ་བ་ཅིག་གཅིག་བྱས་པ་ཟེར་གི་འདུག་ཨ། རྐུ་མ་རྒྱག་པ་ཟེར་ག་རེ་ཟེར། ཅིག་ཁབ་ལེན་བྱས་པ་ཟེར་གི་འདུག་ཨ། དེ་ཁོ་རེད་ད་ཟེར་ག་ཅིག་མི་མང་པོ་གིས་དམའ་འབེབས་བཏང་ཡ། འོ་ད་དེ་མི་བྱེད། ང་ཚོ་བློ་སྦྱོང་ཉམས་ལེན་བྱེད་མཁན་ཚོ། སྐྱོན་མཚང་བྲུས་པ་ལ་སོགས་པ་ཁོ་ལ་སྐྱོན་དེ་དང་འདི་ཡོད་རེད་ཟེར་ཡ་རེད་པ་ད། འོ་ད་དེ་འདྲ་གི་དེ་ནི། འོ་ད་ལྷ་འདྲེ་དྲག་སྔགས་ཀྱིས་གསོད་པ་སོགས་ནད་ལ་སྨན་པས་ཟེར་ན་མཐུ་རྒྱག་པ་ལ་སོགས་པ་དེ་འདྲ་ཡོད་རེད་པ་ད། ད་ངས་ཞེ་དྲག་གི་བྱེད་ཐུབ་ཀྱི་མི་འདུག་ད་དྲག་སྔགས་ཤིག་འདོན་ནས་ཁོ་ཏག་ཏག་ཅིག་བཟོ་ཨ་ཐུབ་བཏགས་པ་བསམ་པ་རེད་པ་བྱས་ནས་ཨ་ནི་ཨོཾ་ཧྲཱིཿ་དྲིལ་བུ་ཏྲ་ཏཱ་ལ་མ་རི་དྲིལ་བུ་ཏྲ་ཏཱ་ཟེར་བ་ཅིག་གིས་ཁོ་ལ་འཛུགས་འཛུགས་བྱས་ནས་ཨ་ནི་ཨ་ཟ་བྱས་མཚམས་མཚམས་ནས་ལྡོག་པ་ཁྱོད་ཀྱིས་མེད་པ་ཁྱོད་ཀྱིས་ཟེར་བ་བྱས་ཁོ་ལ་རྒྱག་པ་ཅིག་ཉེས་པ་ཆེན་པོ་ཞིག་བསགས་དགོས་པ་ད། འོ་འདི་རེད། འདི་ནི་རང་སྐྱོན་གཞན་འགེབས་པ་དང་། འདི་ནི་རང་སྐྱོན་གཞན་འགེབས་དང་རང་གི་ལས། ད་བློ་སྦྱོང་ཉམས་ལེན་བྱེད་ཡོད་དུས་ག་དངོས་གནས་དྲང་གནས་ཀྱི་ང་རང་ཚོ་སེམས་ལ་མཛུབ་འཛུགས་བྱེད་ཡོད་ད། ཏག་ཏག་མཛུབ་འཛུགས་བྱེད་ཡོད་པ་ད། ང་རང་ཚོ་ལ་སྐྱོན་དངོས་གནས་དྲང་གནས་ཀྱི་བློ་སྦྱོང་གི་བསླབ་བྱ་འདི་གིས་ང་རང་ཚོ་ལ་སྐྱོན་ལ་མཛུབ་འཛུགས་བྱེད་ཡོད་པ་ད། དེ་འོ་ད་སྐྱོན་ལྷ་འདྲེ་འོ་ད་བྱས་རང་སྐྱོན་གཞན་འགེབས་ཟེར་བ་དེ་རང་གི་སྐྱོན་དེ་ཕར་བཀབ་ནས་ཨ་ནི་གཞན་གྱི་སྐྱོན་ཡང་བརྗོད་ནས་དེ་གིས་རང་གི་སྐྱོན་དེ་ཕར་བཀབ་པའི་ཐབས་ཤེས་བྱེད་ཡ་ད། རང་གི་ཕྱོགས་ལ་སྐྱོན་ཡོད་པ་ཡིན་ན་དེ་ཕར་བཀབ་ཐབས་ཤེས་བྱས་ནས་མི་གཞན་གྱི་སྐྱོན་དེ་ཕར་བརྗོད་ནས་འོ་ད་དེ་འདྲ་ཡོད་ད། རང་གི་ལས་འགན་ཁག་ངན་སོགས་གཞན་ལ་གཡོལ་ཐབས་བྱེད་པ། འོ་ད་དེ་གའི་ཚང་མ་ལ་ཡ་ཨ་ནི་སོ་སོའི་འགན་ལ་འཁུར་གི་ཡོད་ན་ལམ་འགྲོ་རྒྱུག་ན་ངས་བྱས་པ་ཡིན་ཟེར་བ་ཅིག་གཟི་བརྗིད་ཆེ་བ་ཞིག་ དེ་ལ་ལྟོས་ཟེར་ལན་འགྲོ་མ་བྱུང་འདི་ང་མ་རེད་ཁོ་རེད་ད་ཟེར་མཁན་ཅིག་དེ་ཁོ་ལ་ཕར་སྐད་མཇལ་བྱོས་དང་། ད་ངས་གཡོ་ཐབས་བྱེད་པ་ངས་མི་འཛོལ་ཅིག་མཛོ་ཁར་གླང་ལ་མི་སྦྱོར་ཟེར། བློ་སྦྱོང་འདྲེ་གདོན་འདུལ་བ་དང་གནོད་པ་ཞི་བྱེད་དང་འོ་ད་དེ་ནི། མཛོ་གི་ཡོད་པ་མཛོ་སྲིན་ཤོར་བ་དེ་ལས་ཁ་ལས་ཡག་གི་མཛོ་ཁ་དེ་ཨ་ནི་གླང་གོག་སྒང་ལ་སྐད་ཆ་ཡོད་མ་རེད་ཅེས་པ་རེད། གླང་གོག་མཛོ་ཟེར་ཡག་གོ་བོར་བ་ཨ་ནི་མཛོ་ཟེར་ཡག་ད་བོད་ལ་ཡོད་དེ་བ་ད་མཛོ་ཡོད་མ་རེད་པ། ད་འོ་དེ་ལས་སྐད་ཡག་གི་ཁ་དེ་ཡོད་རེད་བ། མཛོ་སྲིན་ཤུགས་ཆེན་པོ་ཡོད། འོ་དེ་གླང་གོག་སྒང་ལ་སྐད་ཆ་དེ་འགྲིག་མ་རེད་བ། འདི་མཛོ་གི་སྐད་མ་ཐུབ་ན་གླང་གོག་གི་སྐད་ཐུབ་མ་རེད་བ། ད་བྱས་ན་འདི་འདྲ་ཡིན་ཙང་ཨ་ནི་དེ་འོ་དེ་དེ་སོགས་ལ་ཆགས་ཀྱི་ཡོད་རེད། བློ་སྦྱོང་འདྲེ་གདོན་འདུལ་བ་དང་གནོད་པ་ཞི་བྱེད། གྲོང་ཆོག་སོགས་ཀྱི་ཆེད་དགོན་པ་དེ་ནས་གཏོར་ཆུ་ལོག་པར་མི་བྱ་ཟེར། དེ་ནས་འོ་དེ། འོ་ད་དེ་ཚོ་བློ་སྦྱོང་གི་བེད་སྤྱོད་ལོག་པ་བཏང་རྒྱུ་ཡོད་མ་རེད། བློ་སྦྱོང་ཡ་དེ། དེ་ནས་ཕ་རོལ་པོ་ལ་གནོད་པ་བྱེད་ཡ་དང་འོ་དེ་འདྲ་གི་དེ་ནས་ལོག་པ་དེ་འདྲ་ལ་དེ་ནས་བེད་སྤྱོད་བྱེད་རྒྱུ་ཡོད་མ་རེད། ཨ་ནི་ཁ་སང་དང་། དེ་ནས་ངོ་སོ་ལ་སོགས་གང་མགྱོགས་ཀྱི་ཧབ་ཐོབ་བྱེད་པའི་མགྱོགས་རྩིས། མགྱོགས་ཀྱི་རྩིས་མི་སྟོན་ཟེར་ཏེ། བློ་སྦྱོང་དེ་ནི་བདག་གཅེས་འཛིན་གྱི་གཉེན་པོ་མ་སོང་བར་གྲོགས་སུ་བཟུང་བ་ལྟ་བུ། འོ་ད་བདག་ནི་དུ་ནི་ལྷ་དེ་ནི་བདུད་ཟེར་འདི་ལ་ཞབས་ཀྱུ་ཁྱེར་བ་བདུད་རེད་པ། དེ་མ་རེད། དེ་ན་ནི་འདི་རེད་འདུག་ལྷ་བདུད་དུ་མི་འབབ་ཟེར་དེ་ངས་ཁ་སང་ཁ་ཉིན་ཞུས་དེ་ལྟར་ལྷ་བདུད་དུ་མི་འབབ་ཟེར་ནས་ཆོས་དུག་ཏུ་མི་འགྱུར་བ་ཅིག་དགོས་ཀྱི་ཡོད་རེད། ལྷ་བདུད་དུ་མི་འབབ་ཅིག་དགོས་ཀྱི་ཡོད་རེད། ལྷ་ཟེར་མཁན་དེ་བབས་དུས་གང་ལ་ལྷ་རང་བབས་དགོས་ཀྱི་རེད། བབས་པ་ཅིག་དགོས་ཀྱི་ཡོད་རེད། ལྷ་དེ་ལྷ་མ་བབས་ཅིག་ལྷ་བདུད་ལ་བབས་སོང་ན་འོ་ད་མགོ་ལོག་ལུང་པ་གི་ཚེ་ད། བདུད་ཀྱི་ག་རེ་ཡོད་རེད་ཟེར་ན་འདི་ནི་བསྟན་པ་བཤིག་ཡ། དེ་ནས་འགྲོ་བ་མི་བདེ་བ་བཟོ་ཡ་དང་བསྟན་པ་བཤིག་པ་ལ་སོགས་པ་བསྟན་པ་འཇིག་པ་ལ་སོགས་པ་དེ་ཚོ་གི་བདུད་ཁོ་རང་གི་ལས་ངན་དེ་འདྲ་ཞིག་ཡོད་རེད་བ། བྱས་ཙང་ཨ་ནི་འདི་བྱེད་དགོས་འདུག་གཉིས་བྱེད་དགོས་འདུག་ཟེར་ནས་འདི་ནི་འོ་ན་དེ་ནས་མི་འཇུག་སྐོར་ལ་རྐྱང་རྐྱང་རྒྱག་པ་རེད་ཟེར། ལུང་བསྟན་ཡང་དེ་ནི་རྫུན་མ་རྒྱག་དེ་བདུད་ལ་བབས་སོང་རེད་བ་ལྷ་དེ། དེ་ཡིན་ཙང་ལྷ་བདུད་དུ་མི་འབབ་ཟེར་དེ་རེད། ཆོས་དེ་སེམས་འདུལ་ནས་ཆོས་དེ་ཡར་བྱང་ཆུབ་ལ་འགྲོ་ཡག་གི་བདུད་རྩི་དང་པོ་རེད། ཆོས་དེ་དུག་ཏུ་གྱུར་སོང་ན་ཨ་ནི་མི་ཤི་ཡ་དང་འོ་དེ་ནི་ཉེན་ཁ་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ཆོས་དེ་དུག་ཏུ་མ་སོང་བ་ཆོས་དེ་བདུད་རྩི་དེ་བདུད་རྩི་ལ་འགྲོ་ཐུབ་ཡ། འོ་དེ་ཡིན་ཙང་ལྷ་བདུད་དུ་མ་བབས་པ་རང་སྐྱིད་པའི་དོན་དུ་གཞན་སྡུག་བསྔལ་ལ་སྦྱོར་བ་དང་། ད་འདི་ང་རང་ཚོ་ཉེན་ཁ་ཆེན་པོ་ཡོད་རེད་ད། དེ་ན་ང་དང་ང་ལྟ་བུ་ཅིག་ལ་ཡིན་ན་ད་ཞེ་དྲག་གི་ངོ་འཕྲོད་དགོས་ཡ་ཅིག་འདུག་བ། རང་སྐྱིད་པའི་དོན་དུ་གཞན་སྡུག་བསྔལ་ལ་སྦྱོར་བ། སོ་སོ་སྐྱིད་པོ་ཡོང་ཡ་དང་སོ་སོའི་བདེ་པོ་ཡོང་ཡ་དང་རང་ལ་ཁེ་བཟང་ཡོང་ཡའི་ཆེད་དུ་ཕ་རོལ་པོ་ལ་སྡུག་སྦྱོང་སྤྲད་ཡ་དེ་རེད། ད་གྱོང་སྤྲད་ཡ། འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། གཞན་ལ་སྡུག་བསྔལ་འབྱུང་དུས་རེ་བ་ལྟ་བུ། ད་ཁོ་ལ་སྡུག་པ་ཅིག་ཡོང་རོགས་བྱེད་ན་ཟེར། ང་ཁོ་ལ་དགའ་གི་མེད་ཟེར། ཁོ་སྡུག་པ་ཅིག་ཡོང་རོགས་བྱེད་ན། ལམ་འགྲོ་མ་རྒྱུག་པ་ཅིག་ཡོང་རོགས་བྱེད་ན་ཟེར་སྒུག་བསྡད་དེ་རེད། སྐད་ཆ་སྙན་པོ་ཅིག་གོ་རྒྱུ་ཡིན་འདུག་སྟེ། ཉི་མ་གཅིག་ཁ་ཤས་ཅིག་ཁོ་གཅིག་རེད་འདུག་ཟེར་སོང་ད་དགའ་ཐག་ཆོད་ཡ་བྱས་པ་དང་འོ་དེ་མི་བྱེད། སྐྱིད་ཀྱི་ཡན་ལག་ཏུ་སྡུག་མི་བཟོ། བདུན་པ་བློ་སྦྱོང་གི་བསླབ་བྱ་22་བསྟན་པ་ནི། བདག་གཞན་ཀུན་འགྲོ་འདུག་སོ་སོ་བྱང་ཀུན་ཏུ་རྣལ་འབྱོར་ཐམས་ཅད་བློ་སྦྱོང་གི་ཉམས་ལེན་འདི་ཉིད་ཁོ་ནའི་རྒྱས་འདེབས་པར་བྱ་སྟེ་གཅིག་གིས། འོ་ད་དེ་རྣལ་འབྱོར་ཐམས་ཅད་གཅིག་གིས་བྱ་ཟེར། རྐྱེན་བཟང་ངན་དང་ཉོན་མོངས་སོགས་གང་བྱུང་ཡང་རྐྱེན་ངན་གཉེན་པོ་བློ་སྦྱོང་ཁོ་ནའི་གཅིག་ཆོག་བྱེད། འོ་ཀྱང་ལོག་གནོན་དང་བཅས་ཀྱི་དགེ་བྱ་དགེ་སྦྱོར་གང་བྱེད་ཀྱང་ཐོག་མར་སེམས་བསྐྱེད་དང་མཐར་བྱང་ཆུབ་ཏུ་བསྔོ་དགོས་པས་ན་དེ་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར། ད་བཀའ་སྩལ་ཞུས་སོང་བ། ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་ཡ་དེ་ང་རང་ཚོ་བཀའ་གདམས་པ་དགེ་བའི་བཤེས་གཉེན་ཚོ་དེ་ནས་ཉམས་ལེན་གྱི་དེ་ནས་གནད་འགག་ཞེ་པོ་ཅིག་རེད་འདུག་ག་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་དེ་ཞེ་དྲག་གི་གལ་ཆེན་པོ། ཐོག་མར་ང་རང་ཚོ་ཀུན་སློང་དེ་འཁྱུག་སོང་ན་ཀུན་སློང་ནས་མ་བྱུང་བ་ཡིན་ན་དེ་མ་དག་གི་ཉམས་ལེན་ཡོངས་རྫོགས་འཁྱུག་འགྲོ་གི་རེད། ཡོངས་རྫོགས་འཁྱུག་འགྲོ་གི་ཡོད། བྱས་ཙང་ཀུན་སློང་དེ་ཞེ་དྲག་གི་བས། དགེ་བའི་དམིགས་པ་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་ཞིག་ཀུན་སློང་བཟང་པོ་ཞིག་དགོས་ཡ་དེ་གལ་ཆེན་པོ་ཅིག་གཅིག་བྱས། ཨ་ནི་གཞུག་དེ་ལ་ཡང་བསྔོ་བ་བྱེད་ཡ་དེ་ང་རང་ཚོ་དགེ་རྩ་གང་བསགས་པ་དེ་བས་འཕྲལ་འཕྲལ་ལ་ཡང་ཁ་ཐུག་ཁ་ཐུག་ལ་བས་བསྔོ་བ་མ་བྱས་པ་ཡིན་ན་དགེ་རྩ་དེ་ཁོང་ཁྲོ་ལ་སོགས་པ་དེ་འདྲ་གི་ཉོན་མོངས་ཀྱིས་འཇོམས་འགྲོ་གི་ཡོད་རེད། བསགས་པ་སྐད་ཅིག་ཀུན་ཏུ་འདི་ཡིས་ཅི། མི་བཟད་རིགས་ཀྱི་སྡིག་པ་ཡོད་མ་ཡིན་གསུངས་པ་ནང་ལྟར་གྱི་དེ་ནས་རེད་དེ་སྐད་ཅིག་གིས་བས་འཇོམས་ནས་བས་དེ་ནས་ཁོང་ཁྲོ་བས་དེ་འཇོམས་འགྲོ་ཡིན་ཙང་དེ་ནས་དགེ་རྩ་དེ་ང་རང་ཚོ་གིས་དེ་ནས་བས་བདག་པོ་རྒྱབ་ཐུབ་ཀྱི་མ་རེད། ཟད་འགྲོ་གི་ཡོད། བྱས་ཙང་བསྔོ་བ་དེ་བྱེད་དགོས་རེད། བསྔོ་བ་གིས་དེ་ནས་དགེ་རྩ་ཡར་རྫོགས་པའི་སངས་རྒྱས་ཀྱི་དེ་ནས་དགེ་རྩ་ལ་ཡར་སྤྱོད་པའི་བཟོ་ཞིག་རེད། དེ་འདྲ་ཡིན་ཙང་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་ད་བློ་སྦྱོང་གི་བསླབ་བྱ་གི་ནང་ལོགས་ལས། སྐྱིད་སྡུག་གཉིས་པོ་གང་བྱུང་བ་དེ་ནི་བློ་སྦྱོང་གི་ཉམས་ལེན་མ་ཤོར་བར་བཟོད་པ་བྱ། སྐྱིད་ན་བློ་སྦྱོང་གི་ཉམས་ལེན་བྱེད། སྡུག་ན་བློ་སྦྱོང་གི་ཉམས་ལེན་མ་ཤོར་བ་བྱེད། ཆོས་སྤྱི་ཡི་དམ་ཚིག་བློ་སྦྱོང་གི་དམ་ཚིག་18། གཉེན་པོ་སོགས་དང་དུ་མ་སོང་། ཐོག་མར་ཉོན་མོངས་ཀྱི་གཉེན་པོ་དྲན་དཀའ། བར་དུ་ཉོན་མོངས་སྐྱེ་བའི་བར་ཟློག་དཀའ། མཐར་ཉོན་མོངས་གཅོད་དཀའ་བ་སྟེ། དཀའ་བ་གསུམ་ལ་བསླབ་པར་བྱ་ཟེར། འོ་ད་དེ་ནི་ཁག་པོ་ཡོད་རེད། དེ་ཡིན་ན་ཡང་ཁག་པོ་དེ་ལ་བསླབ་དགོས་རེད་ཟེར། ད་ཁག་པོ་འདུག་དཀའ་ལས་འདུག་ཟེར་གཡུག་མ་བཞག་པ་བྱས་ནས། བླ་མ་བཟང་པོ་དང་མཇལ་བ། བློ་ལས་སུ་རུང་བ། ཟས་གོས་མཐུན་རྐྱེན་ཚང་བ་སྟེ་རྒྱུ་ཡི་གཙོ་བོ་རྣམ་གསུམ། འོ་ལ་དེ་ནས་བླང་བྱས་པས། དེ་ནས་བླ་མར་མོས་གུས་བློ་སྦྱོང་ལ་སྤྲོ་བ་སྒོ་གསུམ་བག་ཡོད་ཀྱིས་མི་ཉམས་པར་བྱ་སྟེ། ཉམས་པ་མེད་པ་རྣམ་གསུམ་བསྒོམ་ཟེར་ཏེ་རྩ་བ་དེ་རེད། ཉམས་པ་མེད་པ་རྣམ་གསུམ་བསྒོམ་ཟེར་བ་དེ་བླ་མ་ལ་གུས་པ་མི་ཉམས་པ། བློ་སྦྱོང་གི་ལ་དེ་ནས་སྤྲོ་བ་མི་ཉམས་པ། སྒོ་གསུམ་བག་ཡོད་བྱས་ནས་འོ་ད་དེ་འདྲ་གི་བག་ཡོད་ཀྱིས་མི་ཉམས་པ་དེ་གསུམ་ལ་བསྒོམ་དགོས་རེད། ལུས་ཕྱག་སྐོར་སོགས་དང་ངག་གསོལ་འདེབས་དང་བཟླས་བརྗོད་དང་ཡིད་སེམས་ཡིད་དང་མི་འབྲལ་བར་བྱ། འབྲལ་མེད་གསུམ་དང་ལྡན་པར་བྱ་ཟེར་དེ་རེད། ད་བློ་སྦྱོང་གི་ཡུལ་ལ་དགྲ་གཉེན་གསུམ་ཟེར་ཀུན་ལ་ཕྱོགས་མེད་རྟག་ཏུ་སྦྱང་ཟེར། ད་བློ་སྦྱོང་བྱེད་ཡོང་དུས་གང་ལ་དགྲ་གཉེན་བར་གསུམ་ཚང་མ་བློ་ལ་དེ་ནི་དབྱེ་བ་མེད་པ་བྱས་ནས་བཏང་སྙོམས་ཀྱི་བློ་དེ་སྐྱེ་དགོས་རེད་མ་གཏོགས། དེ་ནས་དགྲ་ཡི་ཕྱོགས་ལ་སྡང་བ་དང་གཉེན་གྱི་ཕྱོགས་ལ་ཆགས་པ་དང་བར་མེད་ཀྱི་ཕྱོགས་ལ་དེ་ནི་སྣང་མེད་བཏང་ནས་གཡུག་བཞག་ན་ག་ནས་འགྲིག་དེ་ཐམས་ཅད་དེ་ནི་བས་ཡ་སེམས་ཅན་ཡིན་པ་འདྲ་འདྲ་རེད། རང་ལ་བཀའ་དྲིན་ཆེ་བ་འདྲ་འདྲ་རེད་སྙམ་པ་ཞིག་གིས་བྱང་ཆུབ་སྒྲུབ་པའི་གི་དེ་ནི་བས་མཐུན་རྐྱེན་དགེ་བའི་བཤེས་གཉེན་ཡོད་ན་མེད་ན་དེ་དག་སེམས་ཅན་བདེ་སྐྱིད་དེ་རེད་བསམ་པ་བྱས་ནས། འོ་ད་སེམས་ཅན་ལ་དབྱེ་བ་མི་ཕྱེད་པ་བྱས་ནས་བཏང་སྙོམས་ཀྱི་བློ་དེ་ཧ་ཅང་གི་དེ་ནི་གལ་ཆེན་པོ་ཡིན་པ་རེད། འོ་དེ་ཡིན་ཙང་འབྲལ་མེད་གསུམ་ལ་ལྡན་པར་བྱ་ཟེར། འོ་ད་དེ་ནི་ཕྱོགས་མེད་རྟག་ཏུ་སྦྱང་ཟེར་ཏེ་ད། ཕྱོགས་མེད་རྟག་ཏུ་སྦྱང་། དེ་དེ་ཡིན་པ་རེད། ད་དེ་ནི་བློ་སྦྱོང་གི་ཉམས་ལེན་ཡོད་པ་ཐམས་ཅད་དང་སྦྱང་བ་ཐམས་ཅད་ལ་ཁྱབ་པ་དང་ཉམས་ལེན་ཁ་ཙམ་མིན་པ་རྟེན་འབྱུང་ཀུན་ལ་གཅེས་ཟེར་ཏེ། འོ་ད་དེ་ནི་རྟེན་འབྱུང་ཀུན་ལ་གཅེས། བསྐོར་བ་རང་གི་ནང་མེད། བསྐོར་བ། རྟེན་འབྱུང་ཀུན་ལ་ད་བསྐོར་བ་ཟེར་དེ་རང་གི་ནང་མེད་དགྲ་དང་དགྲ་དང་ད་དེ་ནས་ཕན་བཏགས་ཀྱང་ཚུར་གནོད་པ་ཟེར། ད་ཕར་ཡང་ཕན་བཏགས་ཀྱང་ཚུར་གནོད་པ་དང་ལས་དབང་གིས་རང་གར་དུ་མི་འདོད་པ་ཕ་མ་སོགས་ཡིན་པའི་རིགས་ཅན་ལྔ་པོ་དེ་ལ་བློ་སྦྱོང་དཀའ་བས་ཟེར། བློ་སྦྱོང་དཀའ་བས་ཟུར་དུ་དམིགས་ཀྱིས་བསྐོར་ཏེ་ཟེར། བསྐོར་བ་ཟེར་རྟེན་འབྱུང་ཀུན་ལ་གཅེས། བསྐོར་བ་ཟེར་ཡ་དེ་གི་རང་གི་ནང་མི། གཅིག་བྱས། དགྲ་དང་ད་དགྲ་ཟླ་ཟེར་དོ་བྱས། དེ་ནས་ཕར་ཕན་བཏགས་ཀྱང་ཚུར་གནོད་བྱེད་མཁན་གཅིག་བྱས། ཨ་ནི་ལས་དབང་གིས་རང་རང་གར་མི་འདོད་པ་ཟེར་བ་དང་། ལས་དབང་གིས་འོ་རེད་རང་གར་མཐོང་མི་འདོད་པ། ལས་ཀྱི་དབང་གིས་རང་གར་མཐོང་མི་འདོད་པའི་ཕ་མ་སོགས་ཡུལ་གཉེན་པའི་རིགས་ད་དེ་ཚོ་ལ་ཞེ་དྲག་གི་བློ་སྦྱང་ཁག་པོ་ཡོད་རེད། རིགས་དེ་འདྲ་ཡོད་རེད། ད་སོ་སོ་མ་དགའ་ས་དང་ཞེ་པོ་གཅིག་གི་སོ་སོ་མ་དགའ་ཡོད་བསྡད་པ་གཅིག་འོ་ད་རེད་བ། ཨ་ནི་སོ་སོ་དང་མཉམ་དུ་རྐྱང་ན་དུས་རྒྱུན་གཤིབ་བསྡད་མཁན་གྱི་ཅིག་དང་མཉམ་དུ་བསྡད་བསྡད་མཁན་དེ་ལ་ཨ་ནི་ཕན་ཚུན་གཤིབ་ནས་པའི་ཞེ་པོ་གཅིག་ཡོད་ཙང་དེ་གཤིབ་པ་དེ་ལམ་འགྲོ་ཡག་པོ་རྒྱུག་ནས་ནི་ད་ཕན་ཚུན་བྲལ་མི་ཐུབ་པ་གི་དཔེར་ན་མཐུན་འབྲེལ་ཟེར་བ་ད་འཆམ་མཐུན་ཟེར་བ་ལ་ག་ལ་ཚེ་ཡོང་གི་ཡོད་རེད། ལམ་འགྲོ་མ་རྒྱུག་ན་ནི་ཁོ་གཉིས་པའི་དགྲ་དགྲ་ཟླ་ཆགས་ཡ་ཉེན་ཁ་ཡོད་རེད། གཅིག་གི་སྐྱོན་དེ་གཅིག་གིས་མཐོང་། གཅིག་གི་སྐྱོན་གྱིས་གཅིག་གིས་མཐོང་བྱས་ནས་ཕྲག་དོག་དང་འགྲན་སེམས་དང་ང་རྒྱལ་གང་ག་ཡོང་གི་ཡོད་རེད། ནང་མི་ཡིན་པ་ཡིན་ན་ཡང་། འོ་དེ་ལས་དེ་ནས་བློ་སྦྱོང་སྒོམ་དགོས་ཟེར་ན་ཧ་ཅང་གི་ཁག་པོ་ཡོད་རེད། ཨ་ནི་དགྲ་འདྲ་བོ་གཅིག་ལ་ཡང་བློ་སྦྱོང་སྒོམ་དགོས་ཟེར་ན་དེ་ཡང་དེ་ནི་ཞེ་དྲག་ཁག་པོ་ཡོད་རེད། སོ་སོ་ཡང་ན་རིགས་ཁ་ཤས་ཕ་མ་ལ་དགྲ་བཏགས་ནས་རེད་པ། ད་ཕ་མ་ལ་དགྲ་དང་ཕ་མའི་དེ་ཕྲུ་གུ་ལ་དགྲ་བཏགས་དེ་གི་དེ་འདྲ་ཡང་འཛམ་བུ་གླིང་ནང་ལ་དེ་འདྲ་མང་པོ་ཡོད་རེད། པ་དང་། མིག་གིས་མཐོང་བ་ད་ག་ནས་དཔེར་ན་དེ་ནི་དགྲ་འདྲ་བོ་ཅིག་མཐོང་བསྡད་ཡག་གི་དེ་འདྲ་མང་པོ་ཡོད་རེད། དེ་ཀོ་ལས་དབང་གི་རེད་ཅེས་པའི་ལས་ཀ་དབང་གི། འོ་ད་དེ་འདྲའི་ལ་ཡང་ཐོབ་རྒྱག་གོ་རྒྱག་བྱས་ནས་ཀོ་བློ་སྦྱོང་སྒོམ་ནས་པས་ཀུན་ལ་བཀའ་དྲིན་ཆེ་བ་ཅིག་སྒོམ་དགོས་བྱུང་ན་ཧ་ཅང་གི་ཁག་པོ་ཡོད་རེད། འདི་རེད། རེད་བ། དེ་འདྲ་ཡིན་ཙང་དཀའ་བའི་ཟུར་དུ་དམིགས་ཀྱིས་བཀར་བ་སྐོར་དེ་ཟེར། ད་དེ་གའི་ལ་པས་དམིགས་ཀྱིས་བཀར་ནས། འོ་ད་སྒོམ་དགོས་རེད་བསམ། སྦྱང་དགོས་རེད་ཟེར་བ་ད། དེ་རྣམས་ལ་རྟག་ཏུ་བློ་སྦྱོང་སྒོམ་ཟེར། ཟས་སྐོམ་མཐུན་རྐྱེན་སོགས་འཛོམས་མ་འཛོམས་དང་རྐྱེན་གཞན་དག་ལ་ཡང་ལྟོས་ཏེ་བློ་སྦྱོང་དོར་མི་བྱ། འོ་ད་དེ་ནི་བློ་སྦྱོང་ཟེར་ཡ་དེ་རྐྱེན་ངན་ག་འདྲ་ཅིག་བྱུང་ནའང་བློ་སྦྱོང་མ་དོར་བ་ཅིག་དགོས་རེད་ད། ད་དེ་རིང་ང་ཁ་ལག་ཅིག་ཟ་ཡ་རག་གི་མི་འདུག་དེ་མ་རག་ནས་གྲོད་ཁོག་ལྟོགས་ཡོང་གི་ད། ཁ་ལག་ཟ་ག་ཅིག་ཕྱིན་ནས་བློ་སྦྱོང་བྱེད་ཡ་དེ་བློ་སྒོམ་ཡ་དེ་དེ་གཡུག་ཤོག་བསམ་པ་འདྲ་བོ་དེ་འདྲའི་མི་བྱེད་པ་བྱས་ནས། འོ་ད་སྙིང་སྟོབས་དགོས་རེད། བློ་སྟོབས། དེ་འདྲ་ཡིན་ཙང་རྐྱེན་དག་ལ་ལྟོས་བློ་མི་སྦྱོང་བ། ཚེ་འདི་ལས་ཕྱི་མ་གལ་ཆེ། ཉམས་ལེན་ཅན་ལས་བློ་སྦྱོང་གལ་ཆེ། ད་ལྟའི་གཙོ་བོ་ཉམས་སུ་བླང་བྱེད། ད་ཆོས་ལ་ཡང་དཀའ་སྤྱད་མི་བཟོད། འཇིག་རྟེན་ལ་ཡང་དཀའ་སྤྱད་མི་བཟོད་པ་གོ་ལོག་ད་ནི་གོ་ལོག་གསུམ་ལ་བསླབ་ཟེར་ཆོག་ལ་ཡང་། ཆོས་ལ་དཀའ་སྤྱད་མི་བཟོད། འཇིག་རྟེན་ལ་དཀའ་སྤྱད་བྱེད་ཡ་ཆོག་ལ་དེ་བཟོད་པ་གོ་ལོག་ཟེར། བཟོད་པ་གོ་ལོག་ཟེར་དུས་ག་ན། སོང་ཡིན་པ་རེད། སྔ་མ་དེ་ནས་ལྷ་ས་དུ་བ་གཅིག་ནས་སེ་ར་ཆུ་དུ་བ་གཅིག་ནས་ བློ་མཐུན་བླ་མ་རིན་པོ་ཆེ་གིས་མ་འདང་ཅིག་ད་སྒལ་པ་ལ་འཁྱེར་ནས་ཡར་ཕེབས་ཀྱི་ཡོད་འདུག་ཨ། ཁོང་དེ་ནས་བསམ་གྱིས་མི་ཁྱབ་པ་ཞིག་རེད། འདུག་སེ་ཕེབས་འགྲོ་ད་མ་འདང་ལྗིད་ཁོག་ཡིན་ཙང་དེ་ནས་ཕར་སྔོན་ལ་བརྒྱབ་ནས་དེ་ནས་འདུག་སེ་བྱས་འགྲོ་གི་ཡོད་པ་འདྲ། ཡར་ཕེབས་འགྲོ་དུས་ཡང་ནས་གཉིས་བྱས་དུས་ད་ཨ་མ་གཅིག་དེ་ནས་ཡར་ལམ་ཁ་དེ་ནས་ཡར་འགྲོ་གི་འདུག་ད་མཐོང་བ་རེད། མཐོང་དུས་སྒང་ལ་ཨ་མ་དེ་བསམ་ན་ད་གྲྭ་པ་དེ་དཀའ་ལས་ཞེ་པོ་དེ་འདྲས་ཅིག་བརྒྱབ་འདུག་བསམ་ནས་པས་ཁོ་རང་གཅིག་སེམས་ནང་ལ་དེ་འདྲས་བསམ་འདུག་བ། ཨ་ཁ་སྐུ་ཞབས་ད་སྙིང་རྗེ་ད་དཀའ་ལས་དེ་འདྲས་བརྒྱབ་ཟེར་ལབ་འདུག་བ། དེ་འདྲས་ལབ་པ་རེད་ཟེར་ཏེ། བློ་མཐུན་བླ་མ་ཞིག་གིས་དེ་ཨ་མ་ཁྱེད་རང་སྙིང་རྗེ་ན་ཨ་མ་ཁྱེད་རང་སྙིང་རྗེ་ཟེར་གི་རེད། དེ་འདི་སྙིང་རྗེ་གོ་ལོག་ཟེར་གྱི་རེད། འདི་སོགས་འདྲ་པོ་རེད། དཔེར་ན་འཇིག་རྟེན་གྱི་རེད་པ་ད་འདི་གསུངས་འདུག་བ། དེ་ན་ག་རེ་ཟེར་ན། བཟོད་པ་གོ་ལོག་ཟེར་ག་རེ། འདི་ནས་ཆོས་ལ་དཀའ་སྤྱད་མི་བཟོད་པ་བྱེད། འོ་ད་དེ་ནི་དཀའ་སྤྱད་འདི་ནས་འཇིག་རྟེན་ལ་འདི་ནས་དཀའ་སྤྱད་བཟོད་པའི་དེ་བཟོད་པ་གོ་ལོག་ཟེར་ནས། ང་རང་ཚོ་ཆོས་བྱེད་དུས་སྒང་ནས་ཏོག་ཙམ་དཀའ་ལས་ཁག་ཡོང་དུས་གཡུག་ཆོག་ཆོག་རེད་པ་ད། ཏོག་ཙམ་གྲོད་ཁོག་ལྟོགས་ཡོང་དུས་སྒང་ནས་གཡུག་ཆོག་ཆོག་རེད་པ་ད། རྐྱེན་ཆུང་ཆུང་ཞིག་བྱུང་ན་ཆོས་ཉམས་ལེན་དེ་གཡུག་ཆོག་ཆོག་རེད། ཁ་འདོན་དགེ་སྦྱོར་དེ་གཡུག་ཆོག་ཆོག་ཆགས་དང་། ད་ཡང་སོ་སོའི་བི་གའི་ཅིག་འཇིག་རྟེན་གྱི་བྱ་བ་གི་ཆེད་དུ་ལ་དཀའ་ལས་རྒྱབ་བྱས་པ་ནས་ཁ་ལག་ཟ་ལོང་མེད་པ་ལྟོ་ཟ་ལོང་མེད་པ་གཉིད་ཁུག་ལོང་མེད་པ་བྱས་ནས་དཀའ་ལས་རྒྱབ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 ་བྱས་ནས་བསྡད་བྱས་ནས་ཁོ་བཟོད་པ་ཞེ་པོ་ཅིག་བཟོད་པ་རེད་ཟེར་གྱི་རེད་མི་ཡོད། ཨོ་ཁོ་དཔེ་མི་སྲིད་པའི་བཟོད་ཐུབ་ཀྱི་འདུག་ཨ་ཟེར་བ་བྱས་ནས་ཨོ་དེ་བཟོད་པ་གོ་ལོག་རེད། བཟོད་པ་དངོས་གནས་དེ་མ་རེད་དེ། སྡུག་རུས་རེད་མ་གཏོགས་བརྩོན་འགྲུས་མ་རེད། བརྩོན་འགྲུས་ཡིན་ན་བརྩོན་མཁན་དགེ་ལ་སྤྲོ་བ་དགོས་ཟེར་དུས་དེ་ནས་དགེ་བའི་ཕྱོགས་ལ་སྤྲོ་བ་ཅིག་དགོས་རེད་སྤྲོ་ཞིག་དེ་ཡིན་ནི་སྡུག་རུས་འདྲ་བོ་བྱེད་རེད་བ། ད་བཟོད་པ་གོ་ལོག་བྱེད། ཆོས་ཀྱི་རོ་མི་མྱང་བ་འཇིག་རྟེན་གྱི་རོ་མྱང་བ་དེ་རོ་མྱང་གོ་ལོག་ཟེར། སྡིག་ཅན་ལ་སྙིང་རྗེ། སྡིག་ཅན་ལ་སྙིང་མི་རྗེ་བ་སྤྱོད་པ་ལ་སྙིང་རྗེ་བ་ཟེར་ད་ད་ལྟ་དེ་ཚོར་བ་རེད། སྡིག་པ་རྐྱང་རྐྱང་བྱེད་བསྡད་མཁན་བྱེད་པ་དང་སྡིག་པ་རྐྱང་རྐྱང་བྱེད་བྱེད་མཁན་དེ་ཚོ་དེ་ཧོབ་ཏེ་ག་བལྟས་པ་ཡིན་ན་ལམ་འགྲོ་རྒྱུག་བསྡད་པ་བཟོ་འདྲ་ཅིག་ཡོད་རེད་ད། དེ་བྱེད་དུས་ག་ན། འདི་ནི་ང་རང་ཚོ་གི་ཡིད་སྨོན་སྐྱེ་ཡག་གི་ཡོད་ཙག་ཙག་ཡོང་གི་འདུག་བ། སྡིག་པ་རྐྱང་རྐྱང་བྱེད་བསྡད་དུས་ག་ན་ཁོ་ལམ་འགྲོ་རྒྱུག་བསྡད་ཁོ་དེ་དཔལ་འབྱོར་ཆེན་པོ་དེ་ཤུགས་ཆེན་པོ་ཆགས་ནས་བྱེད་དུས་ག་ད་ཁོ་ལ་དཔལ་འབྱོར་འདུག་ཨ། ད་ཁོ་དཔེ་འཇོན་པོ་འདུག་ཨ་ཟེར་བ་བྱས་དེ་ལ་སྙིང་རྗེ་མ་སྐྱེ་བ་བྱས། རེད་པ་དང་དེ་ཡིན་ཙང་སྡིག་ཅན་ལ་སྙིང་མི་རྗེ་སྤྱོད་པ་ལ་སྙིང་རྗེ་ཟེར་ད་སྤྱོད་པ་ད་ལྟ་དེ་སོགས་ལ་དེ་འདྲ་ཆོས་ཉམས་ལེན་བྱས་ནས་དཀའ་ལས་བརྒྱབ་ནས་པའི་ཉམས་ལེན་ཧུར་ཐག་པ་དེ་བྱས་ནས་སྙིང་རྗེ་ད་ཁོ་ལ་གཅིག་སྤྲོད་དང་ཟེར་བ་བྱས་ཡར་དང་སྙིང་རྗེ་ཟེར་བ་བྱས་ད་སྙིང་རྗེ་གོ་ལོག་བྱས་ནས་ཨ་ནི་སྡིག་ཅན་དེ་གས་དེ་ད་ནི་རེད་པ་ད་ལམ་འགྲོ་ཞེ་པོ་ཅིག་རྒྱུག་ནས་པའི་གས་ད་ཨོ་ད་མི་ལ་གནོད་སྐྱོན་བྱས་སོགས་བྱས་ད་དེ་ནས་ཞེ་པོ་བྱས་དེ་ཉིན་ཚོད་དུ་ཞེ་པོ་ཅིག་པའི་གས་འབར་ཡོང་གི་ཡོད་སོ་ད་ཨོ་ད་དེ་དེ་ལ་ང་ཚོས་དེ་ནས། སྙིང་རྗེ་མི་བྱེད་པ་ཅིག་དེ་ལ་ཡིད་སྨོན་སྐྱེ་ཡག་ད་ཡིད་སྨོན་གོ་ལོག་རེད་པ། ད་ཡིད་སྨོན་སྐྱེ་འདི་འདྲ་ཡོད་རེད་ན་འདི་འདྲ་ཡོད་རེད། འོ་ད་སྡིག་ཅན་དམྱལ་བར་འགྲོ་བ་བསོད་ནམས་ཉིད་དང་འབར་བའི་ཟེར་འགྲོ་བ་དེ་ལ་སྡིག་པ་ཆེན་པོ་ཞིག་དེ་ཉིད་དེ་ཚོ་དེ་ནི་འགྲོ་བ་དེ་ལ་བསོད་ནམས་རང་དང་མ་རེད་དེ་ཁོ་ད་ལམ་འགྲོ་མེ་དང་འབར་བ་ཅིག་ཡོང་གི་ཡོད་རེད། ད་འདི་སོགས་ཅིག་ཡོད་རེད། དར་གྱི་སྦྲུལ་སོགས་རང་ལ་ལྟོས་པ་རྣམས་ཆོས་ལ་མི་སྦྱོར་བ་ཚེ་འདི་པ་སྦྱོར་བའི་གཉིས་དེ་ནས་གཉེན་སེམས་གོ་ལོག་དགེ་ཕྲུག་འདྲ་བོ་དང་རང་གི་སློབ་མ་འདྲ་བོ་འདི་ཚོ་ལ་ཤ་ཚ་སྙིང་རྗེ་ཡོད་མདོག་མདོག་འདྲ་བོ་ཞེ་པོ་ཅིག་བྱས་ནས་ཁོ་ལ་ཕན་སེམས་བྱས་ནས་ཆོས་ལ་ཕར་མི་སྦྱོར་བ་བྱས། འཇིག་རྟེན་གྱི་བྱ་བ་ལ་ཕར་འོ་ད་སྦྱར་བཅུག་ནས་ཁོ་ལ་ཕར་འཇོན་པོ་མདོག་ཟེར་བྱས་ནས་བསྟོད་ར་བཏང་། འོ་དེ་བྱས་སོང་དེ་གཉེན་སེམས་གོ་ལོག་ཟེར་བ་དང་། ཁོ་ལ་ཕན་ཐོགས་ཡང་ཅིག་བྱེད་ཀྱི་ཡོད་ཟེར་བྱས་ནས་ཨ་ད་ཁྱོད་ད་བ་ཚོ་ཡང་ཆོས་བྱེད་མ་བཅུག་པ་བྱས། དགེ་རྒན་དེ་ལ་དཔེ་རུ་བཞག་པ་ཡིན་ན་དེ་འདྲའི་ཡོད་ད་སྲིད་ཀྱི་མ་རེད། དགེ་རྒན་ཡིན་ན་དགེ་རྒན་གྱིས་དགེ་ཕྲུག་དེར་ད་ཆོས་ཡག་པོ་བློ་ལ་ཡག་པོ་ཟིན་ཤོག་ཨ། དཔེ་ཆ་ཡག་པོ་ལྟ་ཤོག་ཨ། ཉམས་ལེན་ཡག་པོ་བྱེད་ཤོག་ཨ། སེམས་བཟང་པོ་ཡག་པོ་བྱེད་ཨ། སྤྱོད་པ་བཟང་པོ་བྱེད་ཨ་ཟེར་ད་བཞག་ན་ད་ཁོ་དངོས་གནས་དྲང་གནས་ཀྱི་ཡག་པོ་ཡོང་གི་རེད་བ། དེ་མ་བྱས་པ་ཞིག་ཨ་དེ་རིང་ཁྱོད་རང་ག་གེ་ཅིག་སོང་ཅིག་ཅིག་ཅིག་ལས་ཀ་ཅིག་བྱེད་ཤོག་ཨ། དེ་རྗེས་མ་ཁྱོད་རང་ལ་ཕན་གྱི་རེད་ད། མ་འོངས་པ་ཆུ་འཚོ་བ་སྐྱེལ་སྟངས་ལ་ཕན་གྱི་རེད་ད་ཟེར་བ་ཞིག་ཅིག་བཏང་བརྙན་བཏང་ཨོ་དེ་བ་ཅིག་སོང་ཚེ་དཔེ་ཆ་བལྟས་སུ་བལྟ་ཐུབ་ཀྱི་རེད། ཨོ་དེ་བས་ཅིག་ཨ་ཤི་ལྟོས་དང་མི་ཚོ་ག་འདྲའི་འཇོན་པོ་འདུག་ཟེར་བ་ཞིག་ཁོ་དེ་འགྲོ་བ་ཞིག་ཨོ་དེ་ཁོ་ལ་སེམས་པའི་སྐད་ཆ་རེད། ཨོ་དེ་གཉེན་སེམས་གོ་ལོག་ཨོ་དེ་གཉེན་སེམས་གོ་ལོག་ཆོས་ལ་མི་འདུན་འཇིག་རྟེན་ལ་འདུན་པའི་འདུན་པ་གོ་ལོག་དགེ་བ་ཡི་རང་མི་བྱེད་ཟེར་ད་ངས་ད་གིན་ཞུ་བ་དེ་རེད། དགེ་བ་ལ་ཡི་རང་མི་བྱེད་པ་ཞིག་སྡིག་པ་ལ་ཡི་རང་བྱེད་པ་ཡི་རང་གོ་ལོག་ཟེར་ད་དེ་རེད། དངོས་གནས་དྲང་གནས་འོ་ད་དེ་གི་དེ་ད་བློ་སྦྱོང་བྱེད་ཡོང་དུས་གང་ལ་དེ་ནི་ཉམས་ལེན་བྱེད་དགོས་ཡོད་ད། འོ་ད་གོ་ལོག་དེ་ཚོ་ངོ་འཕྲོད་དགོས་པ་དེ་ཚོ་ད་ག་རེ་ཟེར་རེད། འོ་དེ་དེ་ནས་སྐྱོན་ལ་མཛུབ་འཛུགས་བྱེད་པ་མཛུབ་མོ་བཙུགས་ཡོད་ཁ་ཐུག་ཁ་ཐུག་ལ་ཡ་བློ་སྦྱོང་ཟེར་མཁན་དེ་འོ་དེ་རེད། དམར་རྗེན་བྱས་ནས་བི་གེ་ད་མཛུབ་འཛུགས་བྱེད་དགོས་པ་ད་དེ་ངོ་འཕྲོད་དགོས་རེད། ད་གོ་ལོག་དྲུག་མི་བྱ་ཟེར་ད་ལྟ་གོ་ལོག་དྲུག་དེ་མི་བྱ། ཉམས་ལེན་ལ་ཐང་ལྷོད་དེ་ཡིན་འཇོག་མི་བྱ་བ། སྡུག་རུས་ཐུབ་པ། འོ་ད་དེ་ནས་རྡོ་ཆོས་རྡོ་སྦྱང་རྟོག་དཔྱོད་གཉིས་ཀྱིས་བརྟག་དཔྱད་བྱེད་པ་འཇུག་པ་དང་། ཇི་ལྟར་དམ་བཅས་དང་ཐར་པར་བྱ། སེམས་ཅན་གྱི་དོན་ཁས་བླངས་ཟིན་པའི་བློ་སྦྱོང་བ་བྱེད་པ་དང་གཞན་ལ་ཕན་བཏགས་པ་ཡོད། འོ་ད་ནི་གཞན་ཕན་བཏགས་པ་ཡོད་མ་གོམས་གཞན་གྱི་གནོད་པ་ཕྲ་མོ་གོམས། ད་འདིར་གཞན་ལ་ཕན་བཏགས་པ་དེ་ལ་ཡོད་མ་གོམས་ཟེར། ཡོད། ང་རང་ཚོ་ལ་ཡོད་ཅིག་གོམས་ཡོད་དང་། གཞན་ལ་ཅིག་སྦྱིན་པ་རེ་ཞིག་བཏང་ཤེས་པ་རེད་ད། ཅིག་བྱས་པ་ཡིན་ན་ཡོད་རེ་ཞིག་ད་ཁོ་ངས་ཁྱེད་ལ་སྦྱིན་པ་ཅིག་བཏང་ཡིན་པ་ཟེར་མཁན་སོགས་འདྲ་བོ་ཅིག་ཁ་ནས་ད་མ་ལབ་ན། ད་ཁོ་དེང་སང་ཏོག་ཙམ་ཅིག་འདུག་ད་ངས་སྔོན་མ་ཁོ་ལ་སྦྱིན་པ་ཞིག་བཏང་མྱོང་སྟེ་དེ་ཁོ་ཏོག་ཙམ་དྲན་མི་འདུག་བ་བསམ་ཚུལ་སོ་སོ་ཡོད་ཤེས། ཡང་ཅིག་ཡོད་ད། ངས་ག་ཚོད་ཁྱོད་ལ་སྦྱིན་པ་བཏང་ཡིན་པ་དེ་རིང་ཁྱེད་རང་ང་ལས་ཀ་དེ་ལས་འོར་ད་མདོག་མདོག་བཤད། དེ་བྱས་ཡོང་དུས་ཡོད་མ་གོམས། སྦྱིན་པ་བཏང་ཡོང་དུས་སོ་སོ་བསོད་ནམས་ཆ་བསགས་ཡོད་ཆེད་དུ་ཕར་ཕྱིན། སྦྱིན་པ་བྱེད་བྱ་འབྲས་བུ་ག་ཚ་ལེན་པོ་གཏོང་པོས་སྟོང་ཟེར་བ་ཞིག་ལས། སྦྱིན་པའི་འབྲས་བུ་དེ་བྱེད་པ་གང་ག་ཕར་གཏོང་རུང་མ་གཏོགས་སྦྱིན་པ་ཕར་བཏང་ནས་སྦྱིན་པའི་འབྲས་བུ་ང་རང་ལ་ཡོང་རོགས་བྱེད་དུ་བསམ་པ་བྱས་ན་སྦྱིན་པ་རེད་ཡོད་མ་རེད། རྣམ་དག་ཅིག་རེད་ཡོད་མ་རེད་བ། ང་རང་ཚོ་སྦྱིན་པའི་འབྲས་བུ་དེ་བྱེད་པ་ཕར་གཏོང་སའི་དཔེ་ནས་གཏོང་ཚར་དུས་གང་ལ་ཨ་ནི་རང་ལ་དེའི་ཐོབ་ཐང་དེ་ཡོད་མ་རེད། ཚང་མ་ཀུན་གྱི་དེ་ཕ་རོལ་པོ་ལ་རེད་ཚར་བ་རེད། བྱས་ཙང་ཆོས་ཀྱི་སྦྱིན་པ་ཡིན་ན་འདྲ། ཟང་ཟིང་གི་སྦྱིན་པ་ཡིན་ན་འདྲ། འོ་ད་དེ་ཡིན་ན་སྦྱིན་པ་ཕར་བཏང་ནས་འོ་འབྲས་བུ་ཚུར་ཅིག་ཡོང་རྒྱུ་བྱས་ན་བསམ་བློ་གཏོང་ན་སྦྱིན་པ་རྣམ་དག་དེ་རེད་ཡོད་མ་རེད། བྱས་ཙང་འདི་དེ་འདྲ་ཡིན་པ་ཡིན་ཙང་གཞན་ལ་ཕན་བཏགས་པ་ཟེར་ཏེ་ད་སྦྱིན་པ་བཏང་ན་འདྲ། འོ་ད་ག་ནང་བཞིན་མི་ལ་རོགས་བྱས་པ་ཡིན་ན་འདྲ། འོ་དེ་ལ་དེ་ནི་ཡོད་མ་བྱས། ཕན་སེམས་ལ་དེ་ནི་ཡོད་མ་བྱས་ཟེར་དེ་རེད། ཡོད་ཟེར་ད་དགོས་ར་འདུག་ཡོད་ཅེས་བརྗོད་དང་། ཡོད་ཟེར་དེ་ད་ག་རེ་མཁྱེན་གྱི་རེད་བསམ་གྱི་འདུག་ཨོ་དེ། གཞན་གྱི་གནོད་པ་ཕྲ་མོ་ཁོང་ཁྲོ་སོགས་ནི་ཀུན་སློང་མི་གཏོང་། ཡང་དགའ་ཆོག་ཆོག་དང་དགའ་ཆོག་སྡུག་ཆོག་གཡའ་ནམ་ལྟ་བུ་དང་ཉམས་ལེན་ནས་འདོར་ཆོག་ཆོག་ཡུན་ཙམ་མ་མི་བྱ་བ་ཟེར། དགའ་ཆོག་ཆོག་དང་སྡུག་ཆོག་ཆོག་དེ་དབྱར་ཁ་གི་གནམ་སོགས་ལ་དེ་རེད། མ་བྱེད་ཟེར་བ་ད། དེ་ནས་ཉམས་ལེན་དེ་ཚོ་ནས་མཚམས་མཚམས་ལ་ཞེ་པོ་ཞེ་པོ་བྱས་ནས་ཧོ་ཐག་བ་ཐག་བྱས། ཨོ་དེ་དེ་ནས་ཡང་གཡུག་བཞག་འོ་དེ་དེ་འདྲ་བྱས་ན་ནི་བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཐུབ་ཀྱི་ཡོད་མ་རེད། འོ་དེ་གསུང་གི་ཡོད་ད། ཉམས་ལེན་འདོར་ཆོག་ཆོག་ཡུན་ཙམ་མི་བྱ་བ་དང་ཉམས་ལེན་འདི་ནི་ངོ་སོ་དང་སྐད་གྲགས་སོགས་དོན་གཉེར་མི་བྱེད་དེ་འོ་ཆེ་མི་བྱེད་དོ་ཟེར། དེ་ནི་ཉམས་ལེན་ལ་བྱས་ནས་འོ་ད་དེ་ནི་སྐད་གྲགས་ཅིག་ཡོང་བསམ་པ་རེད་བ་ད། ངོ་སོ་ཅིག་རེད་ཨ་ཡོང་བསམ་པ་རེད་བ་ད། འོ་ད་ཅིག་འོ་ད་དེ་འདྲའི་གི་བསམ་བློ་བཏང་པ་ཡིན་ན་ནི་འཇིག་རྟེན་ཆོས་བརྒྱད་བློས་མ་བཏང་བ་རེད་བ་ད། འོ་ད་དེ་འཇིག་རྟེན་ཆོས་བརྒྱད་ཟེར་ཡ་དེ་ང་རང་ཚོ་ད་ཆོས་བྱེད་མ་བཅུག་པ་བྱས་ནས་ག་འཁོར་བ་དང་ངན་སོང་ལ་ཁྲིད་འགྲོ་མཁན་དེ་འཇིག་རྟེན་ཆོས་བརྒྱད་དེ་རེད་དོ། དེ་ནས་ཚེ་འདི་བློས་བཏང་དགོས་རེད་ཟེར་དེ་ཡང་དེ་བློས་བཏང་ཡ་དེ་འཇིག་རྟེན་ཆོས་བརྒྱད་དེ་རེད་དེ་མ་གཏོགས་གཞན་ང་རང་ཚོ་པས་ལྟོ་ཟ་ཡ་དེ་གོས་གོན་ཡ་དེ་ཡོངས་རྫོགས་པ་བློས་བཏང་ནས་གཡུག་ཤོག་ཟེར་གྱི་མེད་རེད་མི་འདུག་ང་། འཇིག་རྟེན་ཆོས་བརྒྱད་ཟེར་མཁན་དེ་རེད་ད། འདི་ནས་འཁོར་བ་རྣམ་རྟོག་གི་གྲོང་ཁྱེར་ན་འཇིག་རྟེན་ཆོས་བརྒྱད་ཀྱི་རོ་ལངས་རྒྱུ། དུར་ཁྲོད་འཇིགས་སུ་རུང་བ་ཞིག་དེ་ན་གདའ། བླ་མ་རོ་སྙོམས་སེམས་དེ་ན་དེ་ན་མཛོད་ཟེར་ནས་འགྲོ་མགོན་གཙང་པ་རྒྱ་རས་གསུངས་འདུག་བ། འོ་ན་དྲང་གནས་ཀྱི་བས་ད་འཇིག་རྟེན་ཆོས་བརྒྱད་ཟེར་མཁན་དེ་ང་རང་ཚོ་ད་ཆོས་བྱེད་མི་བཅུག་མཁན་གྱི་ད་བློས་བཏང་མ་ཐུབ་པ་གི་བཏང་ཁག་པོ་གི་ཧ་ཅང་གི་ད་ཁག་པ་དེ་དེ་རེད་འདུག་བ། འོ་དེ་ད་ལྡོག་དགོས་ཀྱི་ཡོད་པ་རེད། དེ་ལྡོག་དགོས་ཀྱི་ཡོད། འོ་ད་དེ་འདྲ་ཡིན་པ་ཡིན་ཙང་། འོ་དེ་ནས་འོ་ཆེར་མི་འདོད། དགེ་བཤེས་འཆད་ཁ་བ་ཆེན་པོས་བྱང་ཆུབ་སེམས་ལ་གདེང་ཐོབ་པའི་གསུང་གི་མཇུག་བསྡུ་བ། རང་གི་འོས་པ་མང་བའི་རྒྱུ། སྡུག་བསྔལ་གཏམ་ངན་ཁྱད་བསད་ནས། བདག་འཛིན་བདུད་ཡི་གདམས་ངག་ཞུ། ཟེར་ད། ད་ནི་གཞན་ཡང་མི་འགྱུར་ཏོ། ཟེར་ད་དགེ་བཤེས་འཆད་ཁ་བ་ཆེན་པོ་དེ་ད་དངོས་གནས་དྲང་གནས་ཀྱི་བས་ཀྱི་ད་བསམ་གྱིས་མི་ཁྱབ་པའི་ཕྱིར་ནས་བྱང་ཆུབ་སེམས་ཀྱི་དེ་ནི་གདེང་ཐོབ་བསྡད་པ། བློ་སྦྱོང་གི་དེ་ནི་ཉམས་ལེན་བྱས་ནས་བློ་སྦྱོང་གི་ཉམས་ལེན་གྱི་གདེང་ཐོབ་བསྡད་པ་ད། འོ་ད་དེ་འདྲའི་གི་དེ་ནི་རྟོགས་པ་ཆེན་པོ་ཡར་ཕེབས་ནས་ཡིན་དུས་གང་ན་ཨ་ནི་གོང་གི་དེ་གསུངས་པ་རེད་ད། སྡུག་བསྔལ་འོ་ད་རང་གི་འོས་པ་མང་བའི་རྒྱུ། སྡུག་བསྔལ་གཏམ་ངན་ཁྱད་བསད་ནས། སྡུག་བསྔལ་དང་གཏམ་ངན་ཡོངས་སུ་རྫོགས་པ་ཁྱད་བསད་ནས། བདག་འཛིན་འདུལ་བའི་གདམས་ངག་ཞུས། ད་ནི་གཞན་ཡང་མི་འགྱུར་ཟེར། གློ་བུར་ཆུ་ལ་དེ་ཆུ་བུར་སྐྲངས་ནས་དེ་སྐྲངས་བུ། དེ་ནས་གྲོད་པ་སྐམ་པོ་ལ་བལྟས་ནས་ལྟེ་བ་གསུམ་དང་འོ་ད་དེ་ནས་བུས་པ་གསུམ་ལ་སོགས་པ་མི་འབྲལ་ནས་བུས་ཁྱི་འབྲལ་ནས་སྙིགས་བླ་བྲལ་ཐུབ། བྱས་པ་རེད་ད་ཁོང་། དེ་ཡིན་ད་ཡིན་ཙང་ད་ཤི་ཡང་འགྱོད་པ་མེད་ཟེར་ད། རེད་པ་ད། ཤི་ཡང་འགྱོད་པ་མེད། འོ་ད་དེ་འདྲ་ཡིན་པ་རེད། དེ་ནས་དེ་ནི་དེ་ལྟར་བློ་སྦྱོང་དོན་བདུན་མའི་རྩ་ཚིག་དང་འགྲེལ་པ་སོགས་བཀའ་གདམས་པ་གསར་རྙིང་གི་གསུང་གི་ཁྲོད་དུ་ཤིན་ཏུ་མང་། ཞུ་ཀྱང་ཕལ་ཆེར་གཞུང་གི་ཚིག་དོན་གོང་དུ་ཟིན་ན་མང་དུ་མང་ཉུང་འདྲ་མིན་ཤིན་ཏུ་མང་ཞིང་། འགའ་ཞིག་གིས་ཁྲིད་སྐབས་ཀྱི་ས་བཅད་ལ་སྦྱར་མ་བདེ་བ་ཡང་ཅི་རིགས། འགའ་ཞིག་གིས་ཡོངས་གྲགས་མིན་པའི་རྩ་ཚིག་ཀྱང་དེ་ནི་སྣ་ཚོགས་སྣང་བ་བཅས་ལ་བརྟེན་ནས་རང་ལུགས་འཇམ་མགོན་ཙོང་ཁ་པ་ཆེན་པོའི་ གསུང་རྒྱུན་མཐའ་ལས་རྒྱལ་བའི་བློ་གྲོས་ཉི་མའི་འོད་ཟེར། དེ་ནས་བློ་བཟང་དགོངས་རྒྱན་བདུད་རྩིའི་སྙིང་པོ། རྣམ་རྒྱལ་དེ་ནས་དགོངས་དོན་ཀུན་འདྲིལ་བའི་རྩ་ཚིག་ཅེས་ཅུང་ཅེས་སྨྲ་རོ་སྙམ། རིང་ཉིད་སེམས་མུར་སོང་ད། དེ་ནས་ཤིང་ཕག་ལོར་ཆབ་མདོ་དགེ་ལྡན་བྱམས་པ་གླིང་དུ་བྱང་ཆུབ་ལམ་རིམ་ཆེན་མོ་འཆད་སྐབས། གཅིག་ཏུ་སྒྲུབ་པ། གཅིག་ཏུ་སྒྲུབ་པ་ཉམས་ལེན། སྒྲུབ་པ་ཉམས་ལེན། སྒྲུབ་པ་ལྷུར་ལེན། ལམ་རིམ་པ་ཕུན་ཚོགས་དཔལ་ལྡན་ནས་བསྟན་བྱེད་ཇི་ལྟར་བསྐུལ་བ་བཞིན་རྩ་འགྲེལ་མང་པོར་ཞིབ་བརྟག་གིས་རྩ་ཚིག་ཕྱོགས་བསྒྲིགས་ཐོག་ས་བཅད་ཀྱིས་བརྒྱན་ཏེ་ཕྱོགས་གཅིག་ཏུ་ཕ་བོང་གིས་དཀྲུགས་མིན་པའི་བྲིས་པ་འགྲོ་དོན་འཕེལ་བར་གྱུར་ཅིག་ཟེར། འོ་ད་གོང་ས་གིས་དེ་ནས་བློ་སྦྱོང་དོན་བདུན་མའི་རྩ་གཞུང་ལ་ཟེར། བདག་གི་དྲིན་ཅན་རྩ་བའི་བླ་མ་བླ་མ་སེམས་དཔའ་ཆེན་པོ་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་ཆེན་པོ་རྗེ་བཙུན་བློ་བཟང་བསྟན་འཛིན་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་དཔལ་བཟང་པོ་མཆོག་གིས་རྨོངས་རྟུལ་དུག་གསུམ་པ་དཔལ་ལྡན་བདག་ལ་ཉམས་ལེན་གོ་བདེའི་ཆེད་དུ་དགྱེས་བརྩེ་བཀའ་དྲིན་བླ་མེད་ཀྱི་མཆན་འགྲེལ་ཕྱག་བསྟར་མ་སྩལ་བ་བྱིན་རླབས་བདུད་རྩིའི་རྒྱུན་བཟང་བདག་གཞན་འགྲོ་བ་ཀུན་ལ་ཕན་པར་གྱུར་ཅིག་གོ་ཟེར། འོ་ད་དེ་རེད། ད་དེ་ནས་འདི་རྩ་བ་དེ་བློ་སྦྱོང་བྱེད་དཀའ་བའི་གི་རྩ་བ་དེ་རེད་ཤག་ད་དེ་ཡིན་གཅིག་གི་ངས་ཐོབ་པ་དེ་ད་ལྟ་དེ་བློ་སྦྱོང་གི་དེ་ནས་རྗེ་བདེ་ཆེན་སྙིང་པོའི་གསུང་གི་དེ་ནས་བློ་སྦྱོང་གི་རྩ་བ་དེ་སྐྱབས་རྗེ་བྱང་རྡོ་རྗེ་འཆང་གི་དེ་ནས་ཟིན་བྲིས་བཏབ་ནས་ས་བཅད་དེ་བྱས་ནས་པར་སྐྲུན་བྱས་པ་གི་འོ་ད་གསུང་གི་སྙིང་པོ་འོ་ད་དེ་འདྲ་གི་ད་བྱིན་རླབས་ཚན་ཁ་མ་ཤོར་བའི་ད་འདི་གི་དེ་ནས་བཤད་ལུང་ཙམ་ཞིག་པའི་མདོར་བསྡུས་བྱས་ནས་དེ་ནས། ཕུལ་ཟིན་པ་ཞིག་དེ་འདྲ་ཡིན། ད་དེ་ངས་དེ་ཞུ་ས་དེ་ནི། འོ་དེ་ནི་སྐྱབས་རྗེ་འདན་མ་རྒྱལ་སྲས་རིན་པོ་ཆེ་སྐུ་མདུན་ནས་ད་དེ་གི་དེ་ནི་མན་ངག་ཞུས་ནས་དེ་འདྲ་གི་སྐལ་བ་བཟང་པོ་ཡིན། ད་ད་རིང་བའི་ས་བཅད་མ་གཏོང་བ་ཚིག་གི་དེ་འདྲ་ཞུས་པ་ཡིན། ད་དེ་གི་གཙོ་བོ་ང་རང་ཚོ་བློ་སྦྱོང་དང་མི་སྦྱོང་ཟེར་ཡ་དེ། འོ་ད་འདི་གསུངས་འདུག་བློ་སྦྱོང་མི་སྦྱོང་ཟེར་ཡ་དེ་རང་གི་སེམས་དེ་སྦྱོང་མི་ཐུབ། འོ་དེ་བྱུང་བ་དང་ཚང་མ་ལ་ང་རང་ཚོ་རང་གི་སེམས་དེ་རང་སེམས་འདུལ་ཡ་དེ་ད་རང་སེམས་འདུལ་ནས་འོ་ད་འདུལ་སྟངས་དེ་ག་འདྲ་ཅིག་རེད་ཟེར་ན། རང་གི་སེམས་དེ་ད་ལྟ་བར་དུ་དེ་ནས་རང་གཅེས་འཛིན་དེ་ནས་གློ་བུར་ལ་བཞག་ནས་གཞན་གཅེས་འཛིན་དེ་ཡལ་བར་དོར་ཏེ་དེ་འདྲ་གི་ཐོག་ནས་ད་དེ་བྱེད་པ་ལ་བརྟེན་ནས་ད་ལྟ་བར་དུ་ང་རང་ཚོ་འཁོར་བ་དང་ངན་སོང་རྐྱང་རྐྱང་ལ་སྐོར་ར་བརྒྱབ་ནས་ད་ལས་བསྡད་པ་དེ་འདི་རེད་འདུག་ཨ། དེ་རེད་དོ། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་ནང་ལྟར་ད་ཤེས་མ་ཤེས་ཡོད་མ་རེད། རྒྱ་གར་དེ་ནས་སངས་རྒྱས་ཀྱི་དེ་ནས་སངས་རྒྱས་དེ་ནས་ད་ལྟ་བའི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་དེ་དང་སེམས་ཅན་ང་རང་ཚོ་ད་ལྟ་ལས་བསྡད་པ་གཉིས་པོ་དེ་ཐོག་མར་དེ་ནས་ཐ་མལ་པ་གཅིག་གི་ཉོན་མོངས་དུག་གསུམ་ཡོད་བསྡད་པའི་གི་ཐ་མལ་པ་གཅིག་གི་དེ་ནས་ཉམས་ལེན་རིམ་པ་བྱས་ནས་གཅིག་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད། གཅིག་ནས་ད་ལྟ་དེ་ལས་བསྡད་པ་རེད་སོ། དེ་གཉིས་ཀྱི་ཁྱད་པར་ལྟོས་གསུངས་འདུག་ཨ། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ད་ལྟ་དེ་ནས་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་མནར་ནས། ད་ངན་སོང་གི་སྡུག་བསྔལ་ཟེར་དུས་ང་རང་ཚོ་བརྗེད་ཚར་རེད། དཔེ་ཆ་ནས་ཡོད་བསྡད་པ་གི་ངན་སོང་གི་སྡུག་བསྔལ་དེ་ཚོ་འཇིགས་སུ་རུང་བ་དེ་ཚོ་ཡང་གོ་ཡོང་དུས་གང་ནས་ཅིག་འཇིགས་ཞུམ་ཞུམ་འདྲ་པ་ཅིག་ཡོད་པ་དེ་ང་རང་ཚོ་གི་དེ་ནས་མང་ཆེ་བ་ཅིག་བརྗེད་ཚར་བ་རེད། ཡིན་ན་ཡང་འཁོར་བའི་སྡུག་བསྔལ་འདི་ང་རང་ཚོ་ད་ལྟ་མྱངས་དང་མྱང་བཞིན་པ། རང་སྟེང་དུ་ཡོད་དང་ཡོད་བཞིན་པ། འཁོར་བའི་སྡུག་བསྔལ་ཕར་ཙམ་བཞག་ནས་འཁོར་བ་ནང་གི་བདེ་བ་ཕྲ་མོ་ཙམ་ཡང་ནི་སྡུག་བསྔལ་གྱི་རང་བཞིན་ལ་ཕར་འགྱུར་དང་འགྱུར་བཞིན་པ་དེ་འདྲ་གི་ཨ་ནི་རང་གི་སྣང་ཚུལ་དེ་མཐོང་བ་ནི། ད་འདི་ག་རེ་བྱས་ནས་ཨ་ནི་དེ་འདྲ་གི་ད་འཁོར་བ་ནང་གནས་བསྡད་པའི་སྡུག་བསྔལ་མྱོང་དགོས་ཡ་བསམ་བློ་བཏང་ཡོང་དུས་འཁོར་བའི་རྩ་བ་མ་རིག་པ་དེ་གིས་བྱེད་ཀྱི་ཡོད་པ། དེ་ཡང་དེ་ནི་ངར་འཛིན་མ་རིག་པ་ཟེར་ཡ་དེ་རང་གཅེས་འཛིན་དེ། འོ་ད་དེ་ནི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་དང་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཞེས་གསུངས་འདུག་པ། འོ་དེ་ད་ད་རེས་བརྗེ་པོ་ལོག་ནས་འོ་ད་མ་དང་དེ་ནི་གཅེས་འཛིན་བྱས། འོ་དེ་ནི་ཡོན་ཏན་ཀུན་གྱི་གཞི་ཡིན་པ་དང་ཡོན་ཏན་ཐམས་ཅད་འབྱུང་བའི་སྒོ་ཡིན་པ་དེ་ཤེས་སོང་ན། འོ་ད་ད་རེས་ཡང་ནི་བློ་གཉིས་པོ་དེ་བརྗེ་པོ་ལོག་ནས། འོ་དེ་ད་རང་ཉིད་ཡལ་བར་དོར་གཞན་གཅེས་པར་འཛིན་པའི་བློ་དེ་བརྗེ་པོ་ལོག་གི་ཡིན་བསམ་པ་བྱས་ནས། འོ་ད་མཐའ་འཁོར་རི་བོ་བྱས་ནས་ནི་བློ་སྦྱོང་ཡས་དེ་འོ་ད་དེ་རེད། དེ་ནས་བློ་སྦྱོང་བའི་ཚེ་དེ་ལ་ཨ་ནི་ག་རེ་རེད་ཟེར་ན། གཞན་གཅེས་འཛིན་ཡོད་དེ་ནི་བློ་དེ་གོང་འཕེལ་དེ་ཕྱིན། རང་གཅེས་འཛིན་དེ་ཉུང་རུ་འགྲོ་གི་འདུག་ན། ཉུང་རུ་ཕྱིན་འདུག་ན་བློ་སྦྱོང་བའི་ཚད་ཡིན་གསུངས་རེད། ཉོན་མོངས་ཤུགས་ཆུང་རུ་འགྲོ་གི་ན་བློ་སྦྱོང་བའི་ཚད་ཡིན། བདག་གཅེས་འཛིན་ལ་གཉེན་པོ་བསྟེན་ཐུབ་ཀྱི་འདུག་ན་འོ་བློ་སྦྱོང་བའི་ཚད་ཡིན། དེ་ཡང་ཆོས་རྣམ་པར་དག་པ་ཉམས་སུ་ལེན་པའི་ཉམས་ལེན་རུ་དེ་ནས་མ་འཁྱུག་པ་སོང་བའི་ཚད་ཡིན་གསུང་ཡ་གི། འོ་ད་དེ་འདྲ་གི་ཡིན་པ་ཡིན་ཙང་དེ་ལྟ་བུ་དེ་ནི་བློ་སྦྱོང་ལ་དེ་ནས་ཉམས་ལེན་ཡག་པོ་ཡོང་ཡ་གི་སོ་སོའི་དེ་ནི་འོ་ད་དེ་ལ་འབད་དགོས་པ་དང་སྨོན་ལམ་ཚུལ་བྱས་ནས་ཡང་དེ་ནི་ག་དུས་ཡིན་ནའང་དེ་ནི་འོ་འདུག་སེ་དགོས་ཡ་དེ། འོ་ད་དེ་ཡིན་གཅིག་གི་དེ་ནི་བློ་སྦྱོང་དོན་བདུན་མའི་རྩ་འགྲེལ་སྙིང་པོ་དེ་གྲུབ་པ་བྱེད། འོ་ད་དེ། འོ་དེ་དེ་བྱེད། ད་དེ་ཞུ་དེ་ལ་ཁ་སང་རྟེན་འབྲེལ་བསྟོད་པ་ལོངས་སྤྱད་དེ་དང་། དེ་ནས་ད་ལྟ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་། དེ་ནས་ནང་གི་ཁུངས་འདྲེན་བསྟོད་པ་ཟེར་དེ་གི་བློ་སྦྱོང་བསྡུས་བསྡུས་ཤིག་འོ་ད་དེ་ལུང་བྱེད་ཡ་ཡིན། ད་འདི་བ་ཚ་ལགས་ལ་ནི་སྐུ་བསང་ཕེབས་ན།